ལུས་དབེན་གྱི་ཁ་ཐུག་དེ་ལ། དེ་ནས་ད། མཉམ་བཞག་དང་རྗེས་ཐོབ། ད་དེ་གའི་དེ་བརྩི་ཡ་དེ་བྱས། དེ་ནས་གཙོ་བོ་དེ་ད་ཁུ། ལུས་དབེན་གྱི་ཉམས་ལེན་གཙོ་བོ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད། ད་དེ་ག་རང་རེད། ད་འདི་ནས་ཡར་རྫོགས་རིམ་གྱི་འོ་ལགས་སོ་རྟོགས་པ་ག་འདྲ་ཅིག་ཡིན་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྐྱང་རྐྱང་རེད་མང་ཆེ་བ། ཨ་ནི་དེ་དག་བྱ་གི་ཐུན་མོང་མ་ཡིན་པའི་དེ་ནི་དྲི་མ་དེ་ལུས་ཀྱི་ཐ་མལ་པའི་སྣང་ཞེན་དེ་ཡིན་ཟེར། དེ་རེད། ད་ལུས་ཀྱི་ཐ་མལ་པའི་སྣང་ཞེན་དེ་ཡང་དེ་ནི། འོ་ལགས་སོ། རྩ་བ་ཉིད་ནས་ཕར་དྲུངས་འབྱིན་པ་ཟེར་དགོས་རེད་བ། ད་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤང་ཡག་གི་དེ་འདྲ་གི་གཉེན་པོ་ཡོད་མ་རེད་བ། བར་ཆད་མེད་ལམ་ཐོབ་ཡོད་མ་རེད་བ། ད་ད་ཡིན་ནའང་དཔེར་ན་ང་རང་ཚོ་སྦྱོར་ལམ་གྱི་གནས་སྐབས་སུ་ནི་གཟུང་རྟོག་དང་འཛིན་རྟོག་དེ་ཚོ་མངོན་གྱུར་མགོ་གནོན་པ་དེ་འདྲ་ཡོད་རེད་བ། འོ་ད་དེ་བཟོ་འདྲ་ཡིན་ས་རེད། ལུས་ཀྱི་ཐ་མལ་པའི་སྣང་ཞེན་མངོན་གྱུར་མགོ་གནོན་པ་དང་། སྤྱིར་བཏང་ད་བསྐྱེད་རིམ་གྱི་ཡང་གང་ལ་གང་འཚམ་གྱི་མགོ་གནོན་འོང་དགོས་རེད་བ། འོ་དེ་ནང་ནས་དེ་ནི་གཙོ་བོ་ད་རྫོགས་རིམ་སྒོམ་འོང་དུས་མངོན་གྱུར་མགོ་གནོན་པ་དེ་རེད། འོ་ད་དེ་འདྲ་བྱེད་བྱེད། ད་ཕལ་ཆེར་དེ་འདྲ་ཅིག་མ་གཏོགས་ད་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་དེ་ནི་མཉམ་བཞག་གི་གནས་སྐབས་སུ་དགའ་བ་བཞིའི་ལུགས་འབྱུང་ལུགས་ལྡོག་གི་ཉམས་ལེན་བྱེད་ཡོད་རེད་བ། འོ་ད་དེ་མཉམ་བཞག་སྟོང་ཉིད་ལ་མཉམ་པར་བཞག་བཞིན་དུ་དགའ་བཞིའི་ལུགས་འབྱུང་ལུགས་ལྡོག་ཏུ་དྲང་ཡ་དེ་ཚོ་རེད། ད་དེ་ཚོ་ཡང་གཙོ་བོ་དེ་ནི་ག་རེ་ཟེར་ན་སྟོང་ཉིད་ལ་དམིགས་པའི་མཉམ་བཞག་ཡེ་ཤེས་རྐྱང་རྐྱང་རེད་བ། འོ་ཡ། ད་དེ་འདྲ་ཅིག་བྱས་ད་གཞན་དག་མང་པོ་ཞུ་དགོས་མ་རེད། དེ་ནས་དེའི་བར་ལ་ད་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་དང་ཐུན་མོང་བའི་ལམ་ནི་མང་པོ་ཡོད་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ད་དེ་ཚོ་ཡོད་མ་རེད་བ། འོ་ལགས་སོ། དེ་ནས་ད་ལྔ་པ། སྤྱིར་ལུས་དབེན་ལ་བསྐྱེད་རྫོགས་ཀྱི་ཆ་གཉིས་ཀ་ཡོད་དོ། ལམ་གོང་མར་འཕོ་ཚུལ་ལ་ལྔ་ལས། དང་པོ་ལུས་དབེན་ནས་ངག་དབེན་དུ་འཕོ་ཚུལ་ཡོད་དེ། འོ་རེད། ད་འདི་ནས་མ་ད། འོ་ལགས་སོ། ད་ལུས་ལ་གནད་དུ་བསྣུན་ཟེར་གྱི་འདུག་ལུས་ལ་གནད་དུ་བསྣུན་ཟེར་ཡ་དེ་གི་གོ་དོན་འདྲ་བོ་དེ་ག་རེ་ཟེར་ན། ལུས་ཟེར་ཡ་དེ་ཁ་སང་དེ་ནས་ངས་དབུ་མ་ལ་རླུང་དབུ་མ་འཇུག་པའི་སྒོ་བརྒྱད་ཅེས་པ། རླུང་དབུ་མ་འཛུད་པའི་དེ་ནས་སྒོ་བརྒྱད། འོ་སྒོ་བརྒྱད་དེ་གི་གནས་གང་ཡང་རུང་བ་གཅིག་ལ་ཨ་ནི་དམིགས་རྟེན་ཐིག་ལེ་ལ་སོགས་པ་བཞག་ནས། ཨ་ནི་གནད་དུ་བསྣུན་པ་ཟེར་ཡོང་དུས་ད་གང་ཅི། འོ་ལགས་སོ། ད་དཔེ་ཅིག་གནད་ཟེར་ཡ་དེ་དེ་རེད། ད་རླུང་དབུ་མ་འཇུག་ས་གི་གནད་འགག་ཡོད་ས་དེ་ལ། བསྣུན་པ་ཟེར་ཡ་དེ་གི་ཨ་ནི་དམིགས་པ་དེ་དེ་ལ་ཕར་སེམས་དེ་དེ་ལ་ཕར་བཙུགས་ནས། དཔེར་ན་མཚོན་བསྣུན་ཟེར་ཡ་འདྲ་བོ་ལབ་ན་ཨ་ནི་ང་རང་ཚོ་མདུང་ལ་སོགས་པ་ཕར་བཙུགས་པའི་དོན་རེད་བ། འོ་དེ་ནང་བཞིན་གནད་དུ་བསྣུན་ཟེར་ཁོ་གནད་འགག་ཡོད་ས་དེ་ལ་དམིགས་རྟེན་དེ་བཞག་ནས་དེ་ལ་ཕར་སེམས་ཀྱིས་ཕར་བཙུགས། འོ་དེ་ལ་ཕར་དེ་ནས་དམིགས་པ་གཏད་ནས། དེ་ནི་རླུང་དེ་དབུ་མའི་ནང་དུ་དྲངས་པར་བྱེད་པའོ། ད་དེ་འདྲའི་ཅིག་ལ་ལུས་ལ་གནད་དུ་བསྣུན་ཟེར། རྩ་རླུང་ཐིག་ལེ་ཉམས་ལེན་ཡོད་ས་དེ་ཚོ་ལ་ལུས་ལ་གནད་དུ་བསྣུན་ཞེས་པའི་ཐ་སྙད་དེ་བེད་སྤྱོད་གཏང་དགོས་རེད་བ། འོ་དེ་རེད། དེ་ནས་ཕྱག་རྒྱ་སྲོག་རྩོལ་དུ་བཟུང་བ་ཟེར་འདུག་བ། ཕྱག་རྒྱ་སྲོག་རྩོལ་དུ་བཟུང་བ་ཟེར་དེ། ཕྱག་རྒྱ་ཟེར་དེ་ད་ང་རང་ཚོ་ཨ་ནི་ནམ་རྒྱུན་སྔགས་ཀྱི་སྐབས་སུ་བླ་མེད་ཀྱི་སྐབས་སུ་ཕྱག་རྒྱ་ཟེར་དེ། ཕྱག་གི་རྒྱ་ཟེར། རྒྱ་ཟེར་དེ་གཙོ་བོ་དེ་དེ་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཕྱག་རྒྱ་ཟེར་གྱི་རེད། ད་ག་རེ་ཟེར་ན་འཁོར་འདས་སྣང་སྲིད་ཀྱི་ཆོས་ཐམས་ཅད་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལས། ཡེ་ཤེས་ཀྱི་རྒྱ་ལས་མ་འདས་རེད་བ། དེ་ནང་ལ་མ་ཆུད་པ་དང་དེ་ཡི་རང་བཞིན་མ་ཡིན་པ་ཅིག་ཡོད་མ་རེད་ཟེར། འོ་དེ་ཡིན་དུས་གང་ལ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཕྱག་གི་རྒྱ་འདྲ་བོ་དེ་རེད་ཟེར། ད་དོན་དག་འོ་རྒྱལ་པོའི་ལག་པ་ནང་ལ་ཡོད་པའི་ཐིག་སེ་ཅིག་ཡོད་རེད་བ། འོ་དེ་བཟོ་ན་ཅིག་རྒྱལ་པོ་འབངས་མི་སེར་ག་ཚོད་ཅིག་ཡིན་ན་ཐིག་སེ་དེ་གི་འོག་ལ་དེ་ནི་འགྲོ་རྒྱུ་རེད་བ་ད། འོ་དེ་ལས་མ་འདས་པ་རེད་བ། དེ་ཁས་མི་ལེན་མཁན་ཅིག་ཡོད་མ་རེད་བ། འོ་དེ་ནང་བཞིན་རྒྱ་ཟེར་དེ་རེད། ཕྱག་རྒྱ། ཅེས་དང་ད་དེ་གི་མིང་དེ་ནི་འོ་ལགས་སོ། བདེ་སྟོང་གི་ཡེ་ཤེས་དེ་འདྲེན་བྱེད་ཀྱི་འདྲེན་པར་བྱེད་པའི་རྐྱེན་དེ་ལ་ཕྱིའི་རྐྱེན་ནང་གི་རྐྱེན་གཉིས། ཕྱིའི་རྐྱེན་ཟེར་ཡ་དེ་ད་ལས་ཀྱི་ཕྱག་རྒྱ་ཟེར་ཡ་དེ་ང་ཚོ་རིག་མ་བསྟེན་ཡ་ཡོད་རེད་བ། འོ་དེ་ལ་ལས་ཀྱི་ཕྱག་རྒྱ་ཟེར། དེ་ལ་གཉིས་ཕྱེ་རེད། ལས་དང་ཡེ་ཤེས་ཀྱི་ཕྱག་རྒྱ་ཟེར། ཡེ་ཤེས་ཀྱི་ཕྱག་རྒྱ་ཟེར་ཡོང་དུས་ད་སྒོམ་པའི་རིག་མ་དེ་རེད། འོ་དངོས་སུ་དེ་ནས་ད་རྣལ་འབྱོར་པ་ཡིན་ན་ཁོ་རང་གི་ཡུམ་དེ་བུད་མེད་ཀྱི་གཟུགས་དངོས་གནས་པ་དགོས་མ་རེད། ཨ་ནི་སྒོམ་པའི་སྒོམ་དོན་གྱི་ད་ཡིད་ངོ་ལ་ཤར་བའི་ལྷ་མོའི་གཟུགས་ཅིག་ཡོད་རེད་བ། འོ་དེ་ལ་དེ་ནི་ག་ཟེར་ན་ཡེ་ཤེས་ཀྱི་ཕྱག་རྒྱ་ཟེར། འོ་དེ་ཟེར་གྱི་རེད། ཡེ་ཤེས་ཀྱི་ཕྱག་རྒྱ། དེ་ནི་ལས་ཀྱི་ཕྱག་རྒྱ་ཟེར་བ་དེ། དེ་རྣལ་འབྱོར་པ་ཁོ་རང་ལ་བདེ་བ་སྟེར་བའི་གྲོགས་བྱེད་མཁན་གྱི་དངོས་གནས་ཀྱི་ལས་དབང་གིས་དངོས་སུ་དེ་ནས་འཕངས་བཞག་རྒྱུ། འོ་དེ་ནི་ང་རང་ཚོ་ཟག་བཅས་ཉེར་ལེན་གྱི་ལུས་དང་ལྡན་པའི་བུད་མེད། འོ་དེ་འདྲ་ཅིག་ལ་ལས་ཀྱི་ཕྱག་རྒྱ་ཟེར། འོ་ལས་དང་ཡེ་ཤེས་ཀྱི་ཕྱག་རྒྱ་ཟེར། འོ་མིང་ཐ་དད་རེད། བྱས་ཙང་དངོས་གནས་དེ་ནི་འབྲས་བུ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་གའི་ཕྱག་རྒྱ་ངོ་མ་དེ་རེད་བ། འོ་རྒྱ། འོ་དེ་སྐྱེད་པར་བྱེད་པའི་རྒྱུ། ལས་དང་ཡེ་ཤེས་ཀྱི་ཕྱག་རྒྱ་དེ་ལ་དེ་ནི་ཕྱག་རྒྱ་ཟེར་ནས་མིང་བཏགས་རེད། འོ་འདུག་སེ་བྱས་ནས་ཕྱག་རྒྱ་ཟེར་མཁན་དེ་ང་ཚོ་ལག་པའི་ཕྱག་རྒྱ་འདྲ་བོ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། འོ་དེ་བྱས། ད་ཕྱག་རྒྱ་སྲོག་རྩོལ་དེ་བསྲུང་བ་ཟེར་ལབ་ན། སྲོག་རྩོལ་ཟེར་ཡ་དེ་ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ར་ཙ་བཏགས་རྩ་ན་རོ་རྩོ་ལ་རྩོལ་ཟེར་ཡ་དེ། སྲོག་རྩོལ་ཟེར་ཡ་དེ་ལ་སྒྲ་བཤད་འདྲ་བོ་མི་འདྲ་བ་མང་པོ་ཡོད་རེད། ད་རྒྱུད་སྡེ་འོག་མའི་སྐབས་སུ་ཡིན་ན། སྲོག་རྩོལ་བསྡམས་ཟེར་ལབ་ཡོང་དུས་སྲོག་དང་རྩོལ་བ་གཉིས་ཀ་འགོག་རྒྱུ་དགག་བྱ་ལ་སྦྱར་དགོས་རེད། ག་རེ་ཟེར་ན། སྲོག་ཟེར་ཡ་དེ་ནི་ཐ་མལ་དུ་རྒྱུ་བའི་རླུང་དེ་རེད། གང་བྱས་ད་རླུང་རགས་པ་དེ་གས་དེ་རེད། རྩོལ་བ་ཟེར་ཡ་དེ་དེ་ལ་ཞོན་བསྡད་མཁན་གྱི་རྣམ་རྟོག་དེ་རེད། སྲོག་རྩོལ་བསྡམས་ཟེར་ལབ་སོང་ན་ཨ་ནི་དེ་རླུང་དང་རྣམ་རྟོག་གཉིས་དེ་ཕྱིར་འཕྲོ་མ་བཅུག་པ་བྱས་ནང་དུ་བསྡམས་པ་དེ་ལ་ནང་དུ་ཚུར་བཀུག་པ། རྣལ་འབྱོར་གྱི་སྟོབས་ཀྱིས་ནང་དུ་བསྡུས་པ། འོ་དེ་ལ་དེ་ནི་སྲོག་རྩོལ་སྡོམ་པ་ཟེར། འོ་སྲོག་རྩོལ་བསྡམས་པ་ཟེར་དེ་ནི་རེད། འོ་རྒྱུད་སྡེ་འོག་མའི་སྲོག་རྩོལ་དང་། ད་བླ་མེད་ལ་དེ་ནི་དུས་འཁོར་གྱི་སྲོག་རྩོལ་གྱི་སྒྲ་བཤད་སྟངས་གཅིག། ཨ་ནི་བླ་མེད་སྒྲོན་གསལ་གྱི་བླ་མེད་སྤྱི་ཡི་དབང་དུ་བྱས་ནས་སྒྲ་བཤད་སྟངས་གཅིག་གཉིས་ཡོད་རེད། ད་སྒྲོན་གསལ་གྱི་སྒྲ་བཤད་དེ། སྲོག་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་གྱི་སྲོག་དེ་བྱས། རྩོལ་བ་ཟེར་ཡ་དེ་དེ་རིང་དུ་གནས་པའི་དོན་འདྲ་བོ་ཞིག། དེ་ཡིན་ན་སྲོག་རིང་དུ་གནས་པར་བྱེད་པ་ཟེར་ཡ་འདྲ་བོ་མ་གཏོགས་གཅིག་གིས། ཅིག་རླུང་ནང་དུ་བསྡུ་ཡ་དང་སེམས་ཕྲ་རུ་གཏོང་ཡ་འདྲ་བོ་དེ་འདྲའི་གི་གོ་དོན་སླེབས་ཀྱི་མ་རེད། སྒྲོན་གསལ་གྱི་སྒྲ་བཤད་འདི་གི། ད་དུས་འཁོར་གྱི་སྲོག་རྩོལ་གྱི་སྒྲ་བཤད་དེ་ཡག་ཤོས་རེད། ད་དེ་ནང་ལ་དུས་འཁོར་གྱི་ནང་ལ་སྲོག་ཟེར་ཡ་དེ་ད་རྣམ་རྟོག་རགས་པའི་བཞོན་པ་གྱུར་པའི་རླུང་སྤྱི་དང་། དེ་ནས་ལྷག་པར་དུ་ཡང་རྩ་རོ་རྐྱང་གཉིས་ཀྱི་ནང་དུ་རྒྱུ་བའི་ཨ་ནི་རླུང་དེ་ལ་ལགས་སོ་སྲོག་ཟེར། ད་རྩོལ་བ་ཟེར་ཡ་དེ་ཨ་ནི་ག་རེ་ཟེར་ན་ནང་དུ་བསྡུ་བ་དེ་རོ་རྐྱང་གི་རླུང་དེ་དབུ་མའི་ནང་དུ་བསྡུ་བར་བྱེད་པའི་ཐབས་ཀྱིས་སོང་ཐབས་ལ་སོང་སོང་ན་འོ་དེ་སྲོག་རྩོལ་རྩོལ་བ་ཟེར་གི་རེད། རྩོལ་བ། དེ་ཚོ་སྲོག་ནང་དུ་བསྡུ་བའི་ཐབས། རླུང་ནང་དུ་བསྡུ་བའི་ཐབས་ལ་སོང་ན་སྲོག་རྩོལ་ཆགས་རེད། དེ་ཚེ་ཕྱི་ཡི་སྲོག་རྩོལ་ནང་གི་སྲོག་རྩོལ་ཟེར་ཡ་དེ། རླུང་སྙིང་ཁ་བསྡུ་བའི་ཐབས། རླུང་དབུ་མའི་ནང་དུ་བསྡུ་བའི་ཐབས། འོ་དེ་འདྲ་ཅིག་ལ་སྲོག་རྩོལ་ཟེར། དེ་ཡིན་ཙང་ཕྱག་རྒྱ་སྲོག་རྩོལ་དུ་སོང་བ་ཟེར་ཡ་དེ། ང་རང་ཚོ་ཅིག་རྣལ་འབྱོར་པ་གཅིག་གིས་ལས་ཀྱི་ཕྱག་རྒྱ་མ་ཅིག་བསྟེན་པ་ཡིན་ན་ཕྱག་རྒྱ་དེ་སྲོག་རྩོལ་དུ་སོང་བའི་ངེས་པ་ཡོད་མ་རེད། ཆགས་པ་ཐ་མལ་པ་ལ་ཕྱིན་ནས་འཁོར་བ་འཕེན་བྱེད་ཀྱི་རྒྱུ་ཆགས་སོང་ན་དེ་ཕྱག་རྒྱ་སྲོག་རྩོལ་དུ་སོང་ཡོད་མ་རེད། ཕྱག་རྒྱ་སྲོག་རྩོལ་དུ་སོང་ན། རྣལ་འབྱོར་པ་རང་ཉིད་ལ་རླུང་དེ་གི་དེ་དབུ་མའི་ནང་དུ་བསྡུ་ཡག་གི་རྣལ་འབྱོར་གྱི་ཉམས་ལེན་ནང་གི་རྐྱེན་དེ་ཚོ་ཆ་ཚང་ཡོད་པ་བྱས། དེ་ནས་དེ་དང་མཉམ་དུ་ལ་དེ་ནས་གྲོགས་བྱེད་མཁན་དེ་ལ་ཕྱི་ཡི་ཕོ་ཉ་མོ་དེ་དགོས་རེད། འོ་ཕྱག་རྒྱ་དེ། འོ་དེ་གི་ཨ་ནི་གྲོགས་བྱས་ནས་རླུང་དབུ་མའི་ནང་དུ་བསྡུས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྟོང་ཉིད་ཀྱི་མཉམ་བཞག་གི་ལྟ་བ་དེ་གི་དེ་དེ་ནས་དཔེ་བརྟན་རུ་དང་གོང་འཕེལ་དུ་གཏོང་ཡ་དེ་འདྲས་ཀྱི་ཐབས་ལ་སོང་སོང་ན་དེ་ནི་ཕྱག་རྒྱ་སྲོག་རྩོལ་དུ་སོང་ཟེར། འོ་ད་དེ་རེད། ལས་ཀྱི་ཕྱག་རྒྱ་དེ་ཚེ་འདིར་སེམས་དབེན་མཐར་ཐུག་གི་རྟོགས་པ་སྐྱེ་བའི་ཐབས་ལ་སོང་ན། འོ་དེ་ནི་ཕྱག་རྒྱ་སྲོག་རྩོལ་དུ་སོང་ཟེར་གྱི་ཡོད་རེད་ད། འོ་ད་བསྐྱེད་རིམ་པ་རིགས་འགའ་ཞིག་ལ་དེ་ནི་ཁ་སང་ང་རང་ཚོ་བགྲོ་གླེང་ཞུས་ཡིན་པ། འོ་ཕྱག་རྒྱ་སྲོག་རྩོལ་དུ་སོང་བ་ཡོད་རེད། འོ་དེ་འདྲ་རེད། ད་ཕྱག་རྒྱ་བསྟེན་པའི་མཚམས་འདྲ་བོ་དེ་སྤྱིར་བཏང་བྱས་ན་ང་རང་ཚོ་ཨ་ནི་དབེན་པ་གསུམ་གྱི་ནང་དུ་སེམས་དབེན་ཟེར་མཁན་དེ། སེམས་དབེན་ནང་ནས་ཡང་སེམས་དབེན་མཐར་ཐུག་གི་མཚམས་དེ་ལ་ཕྱག་རྒྱ་བསྟེན་པའི་མཚམས་དེ་དེ་རེད། ད་ངེས་པར་དུ་ཕྱག་རྒྱ་དགོས་ཡག་གི་མཚམས་འདྲ་བོ་དེ། དེ་ནས་སྤྱིར་བཏང་བྱས་ན་གང་ཟག་གི་རིགས་ཁ་ཤས་ལ་དབང་པོ་རྣོན་པོ་རྣོན་པོ་ཁ་ཤས་ལ་དེ་ནས་དབང་གི་སྐབས་ནས་ནི་ཕྱག་རྒྱ་དང་སྙོམས་པར་ཞུགས་པ་ཡོད་རེད། འོ་དེ། འོ་དེ་ནས་བསྐྱེད་རིམ་གྱི་སྐབས་ནས་ཀྱང་ཡོད་རེད། འོ་དེ་བྱེད་དུས་ད་འདི་ཁོ་ཆགས་པ་ལམ་བྱེད་དེ་ལ་བདེ་སྟོང་གི་ལྟ་བ་ཉམས་ལེན་གོང་འཕེལ་དུ་གཏོང་ཡ་འདྲ་བོ་ད་དེ་འདྲ་བྱེད་འོང་དུས། འོ་ལགས་སོ། ད་ཅིག་སྒོམ་བྱུང་གི་མྱོང་བ་ག་འདྲ་ཅིག་ཡོད་ན་དེ་སོགས་ལ་གྲོགས་ལས་ཀྱི་ཕྱག་རྒྱ་དེ་ཡོད་ན། སོ་སོ་ལས་ཀྱི་ཕྱག་རྒྱ་བསྟེན་ཡག་གི་ནུས་མཐུ་འདྲ་བོ་ཆ་ཚང་ཚང་ན་དེ་བསྟེན་ཆོག་རེད། འོ་ད་དེ་འདྲ་ཅིག་རེད། ད་འགྲོ་སྟངས་འདྲ་དེ། འོ་ཡ། ད་དེ་ཡིན་དུས་ད་ཁ་སང་ལུས་དབེན་གྱི་སྐབས་སུ་ཡང་། འོ་ལགས་སོ། དེ་ནས་ནང་གི་རྐྱེན་གཙོ་བོ་རེད་མ་གཏོགས་སྤྱིར་བཏང་ཕྱག་རྒྱ་བསྟེན་མཁན་ཡོད་རེད། ད་དེ་གའི་གཙོ་འདོན་གལ་ཆེ་གི་མ་རེད། འོ་དེ་རེད། ད་ལུས་དབེན་དེ་ག་རེ་ཟེར་ན། ད་ལུས་དབེན་དང་ངག་དབེན་གཉིས་ཀྱི་གོ་རིམ་ཅིག་ཡོད་རེད་བ། འོ་ད་གོ་རིམ་དེ་ངེས་པ་བྱེད་དགོས་རེད། གོ་རིམ་དེ་ལ་ག་རེ་ཟེར་ན། གོ་རིམ་གཉིས་བཤད་ཡོད་རེད། རིམ་ལྔ་གསལ་སྒྲོན་གྱི་ནང་ལ། འོ་གོ་རིམ་གཉིས་གསུང་གི་རེད། གོ་རིམ་གཅིག་ག་རེ་གསུང་བ་ཟེར་ན། རླུང་སྡུད་པའི་རིམ་པ་དེ་ལ་ད་ལྟ་དེ། ཨ་ནི་བདུད་རྩི་མར་སྣ་ལ་བསྡུ་ཡ་དེ། སྙིང་ག་ལ་རླུང་བསྡུ་ཡ་གི་དེ་ནི་སྔོན་འགྲོ། དེ་ལ་དེ་ནི་བསྡུ་བའི་ཐབས། སྙིང་ག་རླུང་བསྡུ་ཡ་དེ་དེ་ནི་དཀའ་ལས་ཁག་གི་ཡོད་རེད་བ། འོ་དེ་དཀའ་བ་ཡིན་ཙང་ནི་དེའི་སྔོན་དུ་གཞན་དུ་དེ་ནི་རླུང་བསྡུས་པ་གྱི་སྔོན་དུ་སོང་ན། དབུ་མའི་གནས་གཞན་དུ་རླུང་བསྡུས་པ་གྱི་སྔོན་དུ་སོང་ན་ཨ་ནི་སྙིང་ག་ལ་བསྡུ་ཡ་དེ་གོམས་པའི་དབང་གིས་ཏོག་ཙམ་ཅིག་ལས་སླ་རུ་འགྲོ་གི་ཡོད་ཡིན་ཙང་ནི་འོ་སླ་བའི་གོ་རིམ་ཡིན་ཟེར། འོ་ད་དེ་ཟེར་རེད། འོ་ཐུགས་སུ་ཆེ། འོ་དེ་གི་དེ་ནི། འོ་ལགས་སོ་གོ་རིམ་གཅིག་དེ་རེད། འོ་ཡ་ད། གཅིག་དེ་དེ་ནི་ངག་དབེན་ཟེར་མཁན་དེ། རང་གི་ངག་དེ་ཐ་མལ་པའི་སྣང་ཞེན་ལས་དབེན་པར་བྱེད་པའི་ཐབས་ཡིན་ཙང་ནི། དེ་རང་གི་ངག་དེ་ལྷ་ཡི་ངག་ལ་བསྒྱུར་བར་བྱེད་པ་ལ། ཨ་ནི་ལུས་དེ་ལྷ་ཡི་ལུས་ལ། འོ་ལགས་སོ་ཅིག་ག་རེ་ཟེར་ལུས་ཡིན་པ་དང་དེ་འདྲ་གི་གསལ་སྣང་ང་རྒྱལ་གྱི་མེད་ན་ཨ་ནི་ངག་དེ་ལྷ་ཡི་ངག་ལ་མོས་པ་བྱེད་མ་བྱེད་ན་དགོས་པ་ཡོད་མ་རེད་བ། རྟེན་ལུས་དེ་ཐ་མལ་པ་དེ་ཨ་ཟེར་བཞག་ཤེ་ན་དེ་ནས་ངག་དེ་ལ་གསུང་གི་སངས་རྒྱས་ཀྱི་གསུང་གི་ང་རྒྱལ་ཡོང་གི་མ་རེད། འོ་དེ་མེད་ཡིན་ཙང་ཐོག་མར་རྟེན་ལུས་དེ་སངས་རྒྱས་ཀྱི་སྐུ་ཡི་ང་རྒྱལ་བྱས་ནས་དེ་ནས་དེའི་གཞུག་གུ་ལ་ཨ་ནི་འོ་ལགས་སོ་གསུང་ངག་དེ་སངས་རྒྱས་ཀྱི་གསུང་གི་ང་རྒྱལ་བྱས་ཨ་ནི་ཡིད་དེ་སངས་རྒྱས་ཀྱི་ཐུགས་ཀྱི་ང་རྒྱལ་བྱེད་ཀྱི་ཡིན་ན་འོ་དེ་ཅིག་གོ་རིམ་འདྲ་བོ་དེ་ཁོ་རྟེན་བརྟེན་པ་གི་ཆ་ནས་དེ་འདྲའི་ཅིག་འོང་དེ་ཤོར་བ། འོ་ད་དེ་ཁོ་ག་རེ་ཟེར་ན་ལུས་དབེན་དང་ངག་དབེན་གཉིས་ཀྱི་གོ་རིམ་རེད། འོ་ད་དེ་འདྲ་ཟེར་བ་ད། དེ་ནས་མ་ད་ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་ཟེར་ཡ་དེ་ད་ག་བ་ལ་གནད་དུ་བསྣུན་པ་རེད་ཟེར་ན་སྙིང་ག་གནད་དུ་བསྣུན་པ་རེད་ད། ངག་དབེན་ཁ་ཐུག་ལ། འོ་ཡ་ད་ངག་དབེན་ཁ་ཐུག་ལ་དེ་ནས་སྙིང་ག་གནད་དུ་བསྣུན་པ་རེད། ད་སྙིང་ག་གནད་དུ་བསྣུན་པ་དེ་ལ་དེ་ནས་སྲོག་རྩོལ་རྣམ་པ་གསུམ་བཤད་དགོས་རེད། ད་སྲོག་རྩོལ་གསུམ། སྣ་རྩེ་གསུམ་ལ་དེ་ནས་སྲོག་རྩོལ་རྣམ་པ་གསུམ། གསང་བའི་ཐོག་མ་དེ་ལ་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། ཨ་ནི་གདོང་གི་སྣ་རྩེ་ལ་སོགས་འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། གསང་བའི་སྣ་རྩེ་རྫས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་ཟེར་ངག་དབེན་སྐབས་སུ་སྲོག་རྩོལ་གསུམ་ཡོད་རེད། གསང་བའི་སྣ་རྩེ་རྫས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་དེ་ན་ཕྱི་ཡི་རྐྱེན་ཕྱག་རྒྱའི་སྲོག་རྩོལ་དེ་གཙོ་བོ་རེད། ནང་གི་རྐྱེན་ཏིང་ངེ་འཛིན་སྒོམ་ཡ་དེ་ལ་ཨ་ནི་ག་རེ་ཟེར་ན། གདོང་གི་སྣ་རྩེ་འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། དེ་ནས་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་གཉིས་ཡོད་རེད། སྲོག་རྩོལ་གསུམ། སྣ་རྩེ་གསུམ་དེ་སྲོག་རྩོལ་ཐིག་ལེ་རྣམ་གསུམ་གྱི་སྲོག་རྩོལ་བསྒོམ་པའི་སྤྲིན་མེད་ནམ་མཁའ་ལ་ཟེར་བ་འོ་དེ་རེད། ད་དེ་ནང་ནས་དེ་ནས་ད་ཁ་སང་ང་རང་ཚོ་ཞུ་བ་ནང་བཞིན་ལུས་དབེན་དེ་དམིགས་པ་ག་རེ་རེད་ཟེར་ན་ཐིག་ལེའི་རྣལ་འབྱོར་རེད་ཟེར། གཙོ་བོ་དེ་ནི་བདུད་རྩི་མར་སྣ་ལ་ཐིག་ལེ་བསྒོམ་པའི་རྣལ་འབྱོར་རེད་བ་ལུས་དབེན་དེ། ད་དེ་ནས་ངག་དབེན་གྱི་ཁ་ཐུག་ལ་དེ་ནས་མང་ཆེ་བ་ད་རླུང་གི་རྣལ་འབྱོར་རེད་ད། དམིགས་པ་རླུང་ལ་དམིགས་པ་རེད། ད་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་ཟེར་ཡ་འདི་ཡང་རླུང་གི་རྣལ་འབྱོར་རེད། གདོང་གི་སྣ་རྩེ་འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་དེ་ཡང་རླུང་གི་རྣལ་འབྱོར་རེད། ག་རེ་ཟེར་ན་ཁོ་རླུང་ངག་གི་རྩ་བ་དེ་དེ་ནི་ངག་ཐམས་ཅད་ཀྱི་ནང་རྩ་བ་འདྲ་བོ་དེ་རླུང་རེད་བ། རླུང་དག་པ་བྱེད་དགོས་རེད། ད་རླུང་གི་ཐ་མལ་པའི་སྣང་ཞེན་སྦྱོང་དགོས་དུས་ག་ལ་ད་རླུང་གི་རྣལ་འབྱོར་རེད་དེ་བ་རེད། འོ་ཡ་ད་དེ་བྱས། དེ་འདྲ་བྱེད་དུས་དེ་ནས་ད་ངག་དབེན་རྡོ་རྗེ་བཟླས་པ་དེ་ལ་དེ་ནས་སྲོག་རྩོལ་གསུམ་ཡོད་པའི་ནང་གི་དེ་ནས་བཤད་ཡོང་དུས་གང་ལ། ལགས་སོ་ཡེ་ཤེས་ལྔ་ཡི་རང་བཞིན་དབུགས། དེ་ནས་ག་ཟེར་གོང་བུ་གཟུགས་ཀྱི་ཆུང་ཉིད་ན་སྣ་ཡི་རྩེ་མོ། རབ་ཏུ་ཤེས་ཟེར་ཡ་འདྲ་བོ་དེ་འདྲའི་རྩ་གཞུང་གི་ནང་ལ་ཡོད་རེད་བ། ད་དེ་ཡོད་རེད། དེ་ཡིན་ན་སྒོམ་པའི་རིམ་པ་འདྲ་བོ་དེ་བྱས་ན་བྱས་པ་ཡིན་ན་དེ་ནས་དང་པོ་དེ་སྔགས་ཀྱི་ཐིག་ལེ་དེ་སྒོམ་རྒྱུ་རེད། དེ་ནས་གཉིས་པ་དེ་ལ་དེ་ནས་ག་རེ་ཟེར་ན་འོད་ཀྱི་ཐིག་ལེ། འོད་ཀྱི་ཐིག་ལེ་ལབ་ཡ་དེ་རེད་བ། འོད་འདྲ་བོ་དེ་ནས་སྒོམ་དགོས་པའི་སྐད་ཆ་མ་རེད། ག་རེ་ཟེར་ན་རླུང་ལྡང་འཇུག་གནས་གསུམ་དེ་ཡི་གེ་གསུམ་གྱི་གདངས་སུ་ཤར་བའི་རྡོ་རྗེ་བཟླས་པ་ཟེར་མཁན་དེ་སྒོམ་རྒྱུ་རེད། འོ་ཡ་དེ་རེད། རྫས་ཀྱི་ཐིག་ལེ་ཟེར་བ་དེ་ད་ང་རང་ཚོ་ནམ་རྒྱུན་ཡབ་ཡུམ་གྱི་བྱང་སེམས་དཀར་དམར་འདྲེས་པའི་ཐིག་ལེ་དེ་རེད། འོ་ད་དེ་སྒོམ་ནས་འགྲོ་རྒྱུ་རེད་བ། ཡ་ད་དེ་ནས་ཕལ་ཆེར་ད་སྨོན་ལམ་གྱི་ཐོག་ནས་ཁ་སང་ད་དེ་ལགས་སོ་ལུས་དབེན་གྱི་མཉམ་བཞག་དང་རྗེས་ཐོབ་གཉིས་ཞུས་ཚར་བ། འོ་དེ་ཞུས་ཚར་ཡིན་པ། ད་ངག་དབེན་ལ། ད་ཁ་སང་ལུས་དབེན་གྱི་མཚམས་དེ་དེ་རེད། ལུས་དབེན་སོར་སྡུད་བསམ་གཏན་རྫོགས་པར་ཤོག་ཟེར་དེ་རེད་བ། ད་དེ་ནས་ངག་དབེན་དེ་ལ་ཐིག་ལེ་གསུམ་དེ་བཤད་ཡོང་རེད། གཉིས། ཐིག་ལེ་རྒྱལ་པོ། སྔགས་ཀྱི་ཐིག་ལེ་མཆོག་ཟེར་ནས་སྒོམ་རྒྱུའི་དམིགས་པ་དེ་སྔགས་ཀྱི་ཐིག་ལེ་ཟེར། དེ་ཐིག་ལེ་རྒྱལ་པོ་ཟེར་དགོས་ཡ་དེ་ག་རེ་ཟེར་ན། སྤྱིར་བཏང་ཐིག་ལེ་ཐིག་ལེ་ཟེར་ཡ་དེ། ག་རེ་གོ་དགོས་པ་རེད་ཟེར་ན་ར། ཨ་ནི། གྲྭ་བཟོ་མེད་པ། སྙིང་པོ། མཐར་ཐུག་འོ་དེ་འདྲ་ཅིག་ལ་གོ་དགོས་རེད། སྐབས་སྐབས་ལ་གྲྭ་ཟུར་མེད་པ་ཟེར་ཏེ་ཐིག་ལེ་ཉག་གཅིག་ཟེར་ལབ་ཡོང་དུས་སྐབས་ལ་ཟ་རེ་ཟོ་རེ་འདྲ་བ་ཁྱོན་ནས་མེད་མཁན་ཨ་ནི་པས་ སྤྲོས་པ་གང་ག་གང་ཡང་མེད་མཁན་པའི་རྡོ་རིལ་རིལ་འདྲ་བོ་ཅིག་འོ་དེ་འདྲ་ཅིག་ལ་ཨ་ནི་ཐིག་ལེ་ཟེར། ཐིག་ལེ་ཉག་གཅིག་ཟེར་ན་དེ་འདྲའི་གོ་ཡག་ཡོད་རེད། སྐབས་གཅིག་ལ། སྐབས་གཅིག་ལ་ད་ག་རེ་ཟེར་ན་ད་ལྟ་དེ་སྙིང་པོ་འདྲ་བོ་ཨ་ནི་བཅུད་འདྲ་བོ་དེ་འདྲ་དེ་ལ་ཐིགས་པའམ་ཐིག་ལེ་ཟེར། ད་ད་ལྟ་སྔགས་ཀྱི་ཐིག་ལེ་ཟེར་ཡག་འདི་ག་རེ་ཟེར་ན་རླུང་གི་སྙིང་པོ་དེ་རེད་ད། རླུང་ཐམས་ཅད་ཀྱི་ནང་ནས་སྲོག་འཛིན་ཤིན་ཏུ་ཕྲ་བ་ཅིག་ཡོད་རེད་བ། འོ་དེ་ལ་སྔགས་ཀྱི་ཐིག་ལེ་ཟེར་མིང་བཏགས་རེད། འོ་ཡིན་ལུགས་རླུང་གི་རྣལ་འབྱོར་རླུང་རེད། རླུང་ཤིན་ཏུ་ཕྲ་བའི་རླུང་ལྷན་སྐྱེས་ཀྱི་རླུང་དེ་རེད། དེ་ཡོད་ས་དེ་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་དུ་ཡོད་རེད་བ། འོ་དེ་ཡོད་ཡིན་ས་ནི་ང་རང་ཚོ་ད་གཞི་ལ་ཡོད་སྟངས་འདྲ་བོ་དེ་འདི་འདྲ་ཅིག་བཤད་ཡོད་རེད་བ། སྙིང་གའི་དབུས་མའི་ཁ་ཐུག་དེ་ལ་རྩ་མདུད་རེད། རྩ་མདུད་ཀྱི་དབུས་སུ་ཨ་ནི་ཕར་ལས་ཐུབ་པའི་ཁམས་དཀར་དམར་གཉིས་དེ་དེ་གའུའི་ཁ་སྦྱོར་གྱི་ཚུལ་དུ་ཡོད་རེད་ཟེར། འོ་དེ་གི་དབུས་སུ་ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་གནས་ས་དེ་དེ་རེད་བ། འོ་ཤིན་ཏུ་ཕྲ་བའི་རླུང་དང་སེམས་གཉིས་དེ་ནང་གི་དེ་ནི་ཤིན་ཏུ་ཕྲ་བའི་རླུང་དེ་རེད། འོ་ད་དེ། འོ་ད་སྒོམ་རྒྱུ་དེ་རེད། ཐིག་ལེ་རྒྱལ་པོ་ཟེར་དགོས་ཏེ། ཐིག་ལེ་རྒྱལ་པོ་སྔགས་ཀྱི་ཐིག་ལེ་ཟེར། དང་པོ་ང་ཐིག་སྒོམ་དགོས་རེད། ཐིག་ལེ་རྒྱལ་པོ་སྔགས་ཀྱི་ཐིག་ལེ་མཆོག་སྒོམ་པའི་གནས་དེ་ག་རེ་ཟེར་ན་སྙིང་གའི་ཆུ་སྐྱེས་ནང་རྩེ་རེད་ཟེར། སྙིང་ག་ཆུ་སྐྱེས་ཟེར་ན་སྙིང་གའི་རྩ་འདབ་བརྒྱད་དེ་ལ་ཆུ་སྐྱེས་དེ་པདྨའི་མིང་བཏགས་ཤིག་རེད་བ། འོ་དེའི་ནང་རྩེ་ཟེར་འོང་དུས་ཕ་གི་རྩ་མདུད་ཀྱི་དཀྱིལ་མ་དབུས་མའི་ནང་ལོགས་དེ་ལ་ཨ་ནི་མི་ཤིགས་པའི་ཐིག་ལེ་དེ་ཡོད་རེད་བ། འོ་དམིགས་པ་གཏད་ས་དེ་ཐིག་ལེའི་ནང་ལོགས་དེ་ལ་གཏད་དགོས་རེད། ཐིག་ལེའི་ནང་ལོགས་ཀྱི་ཤིན་ཏུ་ཕྲ་བའི་རླུང་ཅིག་ཡོད་རེད་བ། འོ་དེ་ལ་གཏད། དེ་སྒོམ་འོང་དུས། ཨ་ཐུང་ཤད་ཀྱི་རྣམ་པ་ཅན་ཟེར་ན་ཅི། ལགས་སོ། ང་རང་ཚོ་ཡི་གེ་དབུ་ཅན་གྱི་ཤད་ཡོད་རེད་བ། ཤད། འོ་ཤད་དེ་ཡར་རྩེ་མོ་དེ་ཡར་ལྷང་ཞིག་པའི་བཟོ་འདྲ་བོ་ཅིག་ཁབ་རྩེ་ཁབ་ཀྱི་རྩེ་མོ་གི་བཟོ་འདྲ། འོ་དེ་འདྲ་ཅིག་རྣམ་པ་སྔོན་པོ་འདྲ་བོ་དེ་འདྲ་ཅིག་སྒོམ་ཡག་ཤེས་ཡོད་རེད། ཡང་ན་ཧཱུྃ་ཡིག་སྒོམ་ན་འགྲིག་རེད། གང་ཅི་མི་ཤིགས་པའི་སྙིང་གའི་མི་ཤིགས་པའི་ཐིག་ལེ། དབུས་སུ་ཤིན་ཏུ་ཕྲ་བའི་རླུང་དེ་ཧཱུྃ་ཡིག་གི་རྣམ་པ་འདྲ་བོ་ཅིག་སྒོམ་རྒྱུ་བྱེད། འོ་དེ་ལ་སྔགས་ཀྱི་ཐིག་ལེ་ཟེར། ལགས་སོ། ཐིག་ལེ་རྒྱལ་པོ་སྔགས་ཀྱི་ཐིག་ལེ་མཆོག་སྙིང་གའི་ཆུ་སྐྱེས་སྣ་རྩེར་གོང་བྱས་པས། གཟུང་དང་འཛིན་པའི་རྣམ་རྟོག་བཅས་པའི་རླུང་12ཟེར། ད་གཟུང་འཛིན་གྱི་རྣམ་རྟོག་བཅས་པའི་རླུང་ར། ད་ང་རང་ཚོ། འོ་ལགས་སོ། དཔེར་ན། གཟུགས་སྒྲ་དྲི་རོ་རེག་བྱ་ཆོས་དེ་གཟུང་བ་ཡུལ་དྲུག་འཛིན་པ་དེ་འཛིན་གྱི་ཤེས་པ་དྲུག་ཡོད་རེད་བ། དེ་འཛིན་གྱི་ཤེས་པ་དྲུག་དེ་གཟུང་བ་ཡུལ་དྲུག་དེ་ལ་ཕར་འཇུག་པ་དང་། གཟུང་བ་ཡུལ་དྲུག་གི་རྣམ་པ་དེ་དེ་འཛིན་གྱི་ཤེས་པ་དྲུག་ལ་ཚུར་བལྟས་ནས་བསྟན་འོང་བ་དེ་གང་གི་རླུང་གི་བྱེད་ལས་རེད་ཟེར། དེ་ངས་ཁ་སང་ང་རང་ཚོ། འོ་ལགས་སོ། ཅིག་ཞུས་ཡིན་པ། ཕྱི་ལོགས་ཀྱི་སོ་སོ་ལ་ལོངས་སྤྱོད་ཡག་གི་ཆ་མང་པོ་ཅིག་སོ་སོ་རྩ་རླུང་ཐིག་ལེ་གི་ཉམས་རེད། སྔགས་ལུགས་ལ་ཕལ་ཆེར་རང་གི་ལོངས་སྤྱོད་ཡག་གི་ཉི་མ། ཟླ་བ། ཁོར་ཡུག་གཟའ་སྐར། དུས་ཚོད། དེ་ནས་མང་པོ་ཅིག་ད་ནང་གི་རྩ་རླུང་ཐིག་ལེ་གི་མདངས་རེད། ཨོ་ཡ། ཕལ་ཆེར་རེད་དེ། དེ་ཡིན་དུས་གང་ལ་དེ་ནས་ག་རེ་ཟེར་ན་རྩ་རླུང་ཐིག་ལེ་དེ་ཚོ་ལ་གནད་དུ་བསྣུན་སོང་ན་དེ་ཚོའི་མདངས་དེ་ཚོ་ནས་འགྱུར་བ་འགྲོ་ནས་སྐུ་དང་ཡེ་ཤེས་ཀྱི་སྣང་བ་བསམ་གྱིས་མི་ཁྱབ་པ་ཤར་གྱི་ཡོད་རེད། ད་ལྟ་ང་རང་ཚོ་ལ་ཉོན་མོངས་པ་སྐྱེ་བའི་རྐྱེན་དུ་ལྷང་ཤོར་བ། ཀུན་རྟོག་གིས་བསླད་ནས། འོ་དེ་ཐམས་ཅད་ཨ་ནི་སྐུ་དང་ཡེ་ཤེས་ཀྱི་སྣང་བ་དཔག་མེད་ཤར་ནས་དེ་ཐམས་ཅད་ཀྱི་བྱ་བ་ཐམས་ཅད་འོ་སངས་རྒྱས་ཀྱི་འཕྲིན་ལས་ཀྱི་རོལ་པ་བསམ་གྱིས་མི་ཁྱབ་པ་ཤར་གྱི་ཡོད། དེ་ཤར་བ་དེའི་ཚེ་དེ་ནས་ང་ཚོ་སངས་རྒྱས་ཟེར་འདྲ་དེ་འདྲ་ཅིག་རེད་བ། རྩ་རླུང་ཐིག་ལེ་དག་ནས་སངས་རྒྱས་དགོས་རེད། འོ་ད་དེ་འདྲ་ཡིན་དུས་ནང་གི་རྩ་རླུང་ཐིག་ལེ་ལ་དེ་ནས་པའི་ཕྱི་རོལ་གྱི་དེ་ནས་གླིང་བཞི་གླིང་ཕྲན་དང་བཅས་པ་ཟེར་ཡ་དེ་ལ་སོགས་པའི་ད་ཅིག་སྣོད་བཅུད་ཀྱི་བཀོད་པ་གང་ག་ནང་གི་རྩ་རླུང་ཐིག་ལེའི་སྟེང་དུ་ཕྱི་ལོགས་ཀྱི་དེ་གའི་དེ་ཅིག་འགུལ་སྐྱོད་རྒྱག་ཡ་དང་ཚོར་བ་དགའ་སྡུག་འདྲེན་རྒྱུ། འོ་དེ་གའི་དེ་ཅིག་སྣང་བ་སྣ་ཚོགས་ཡོང་ཡ་དེ་དེ་ཡི་ནང་གི་རྩ་རླུང་ཐིག་ལེ་རྐྱེན་བྱས་བསྡད་པ་རེད། འོ་དེ་བྱས་འོང་དུས་ནི་ཐུན་མོང་མ་ཡིན་པའི་སོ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 ་ལ་འོ་ལགས་སོ་ཅིག་བལྟ་བྱ་ཐུན་མོང་བ་གཅིག་གི་མགོ་ལ་བལྟས་པ་ཡིན་ན་ཡང་སོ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 ་ལ་རྩ་དང་ཁམས་དང་འཕྲོད་རླུང་འཕྲོད་ལམ་དེ་རླུང་དེ་གི་དབང་གིས་ཐུན་མོང་མ་ཡིན་པའི་ཚོར་བ་རེ་རེ་སྐྱེ་འོང་རེད། སོ་སོ་སོ་ལ། འོ་དེ་རེད། དེ་བྱེད་དུས་གཞུག་གུ་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡི་ཚེ་སོ་སོ་གི་སྣང་བ་དེ་དག་འགྲོ་དུས་ཨ་ནི་ཞིང་ཡོངས་སུ་དག་པ་ཟེར་ཡ་དེའི་སྣང་བ་དེ་ཤར་རྒྱུ་རེད་བ། འོ་ད་དེ་འདྲ་བྱས་འགྲོ་དགོས་རེད་ད་ང་ལ། འོ་ཡ་ད་དེ་ཡིན་དུས་བྱས་ཙང་གི། ཡུལ་གཟུགས་གཟུགས་སོགས་དེ་ཚོ་ཡང་ང་ལ་ང་རང་ཚོ་ཚུར་ཤར་འོང་ཡ། དེ་རྐྱེན་དེ། རང་རྒྱུད་ཀྱི་རླུང་གཅིག་གིས་བྱས་འོང་དུས་གང་ལ་གཟུང་བ་ཡུལ་བསྐུལ་བར་བྱེད་པའི་རླུང་དྲུག་འཛིན་པ་ཡུལ་ཕར། དེར་རླུང་དྲུག་འཛིན་པ་ཡུལ་ཅན། ཨ་ནི་ཕར་འབུད་རྒྱག་གཏོང་མཁན་གྱི་རླུང་དྲུག་ འོ་ད་དེ་ཐམས་ཅད་རླུང་རགས་པ་འདྲ་བོ་དེ་རེད་ད། སྣོད་བཅུད་རགས་པ་ལ་ལོངས་སྤྱོད་མཁན་གྱི་དེ་ནི་རླུང་དེ་ཚོ་རེད་བ། འོ་དེ་ཚོ་ཐམས་ཅད་རླུང་རགས་པ་ཐམས་ཅད་དེ་ནི་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་དུ་འདུ་གི་རེད་ཟེར། འོ་དེ། མི་ཤིགས་པའི་ཐིག་ལེ་ནང་དུ། སྙིང་གའི་མི་ཤིགས་པའི་ཐིག་ལེ་ཟེར་ན་མི་འདུག་ད། རེད། སྤྱིར་བཏང་མི་ཤིགས་པའི་ཐིག་ལེ་རེད་ལ། ད་སྤྱིར་བཏང་རླུང་གང་ག་སྙིང་གའི་བདུད་རྩི་ནང་ལ་འདུས་ཟེར། བདུད་རྩི་ཟེར་ཡ་དེ་ད་ལྟ། སྲོག་རྩོལ་ད་ལྟ་སྔགས་ཀྱི་ཐིག་ལེ་འདུག་ཨ། ཐིག་ལེ་དང་པོ་སྔགས་ཀྱི་ཐིག་ལེ་འདིའི་ཁ་ཐུག་ལ། སྙིང་གའི་བདུད་རྩི་ནང་འདུས་པ་མ་གཏོགས་མི་ཤིགས་པའི་ཐིག་ལེ་ནང་དུ་འདུས་ཐུབ་མ་རེད། ད་སྙིང་གའི་བདུད་རྩི་ཟེར་ཡ་དེ་ང་རང་ཚོ་རྩ་ཨ་ཝ་དྷཱུ་ཏི་ཟེར་སྙིང་གའི་དབུ་མ་དེ་རེད་བ། རྩ་དབུ་མའི་ནང་འདུས་རེད། དབུ་མའི་ནང་ལོགས་ལ་ཨ་ནི་མི་ཤིགས་པའི་ཐིག་ལེ་དེ་ཡོད་རེད་བ། ཨ་ནི་སེམས་དབེན་ལ་སླེབས་ཡོང་དུས་མི་ཤིགས་པའི་ཐིག་ལེ་ནང་འདུས་ཡོང་རེད། འོ་ད་ཐུག་ས་རེད། འགྲོ་སྟངས་འདྲ་དེ། འོ་དེ་བྱེད་དུས་ད་དང་པོ་སྙིང་གའི་ནང་ཚེ་སྔགས་ཀྱི་ཐིག་ལེ་དགོས་ནི་ག་རེ་དགོས་རེད་ཟེར་ན། རླུང་ཐམས་ཅད་སྙིང་གའི་བདུད་རྩིའི་ནང་དུ་ཞུགས། ཡང་དེ་གཅིག་པ་རེད། ད་ཐམས་ཅད་དེ་ནང་བཞིན་ས་ཆུ་ལ་ཐིམ་པ་ནས་གང་ག་ཡོང་ནས། ཨ་ནི་འོད་གསལ་འཆར། སྟོང་པ་བཞིའི་ཡེ་ཤེས་ལ་སྟོང་ཉིད་ཀྱི་སྒོམ་མཉམ་པར་བཞག་དེ་ལས་རྗེས་ཐོབ་ཏུ་ལམ་དགའ་བཞི་རླུང་བྱུང་རླུང་ལྡོག་བྱས། འོ་ད་དེ་གའི་འགྲོ་སྟངས་གཅིག་པ་རེད། འོ་ད་དེ་ཨ་ནི་ལུས་དབེན་གྱི་ད་ག་ཟེར་ངག་དབེན་གྱི་མཉམ་བཞག་ཚར་དང་པོ་འདྲ་བོ་དེ། ཁོངས་གཏོགས་དང་པོ་དེ་སྔགས་ཀྱི་ཐིག་ལེ་སྒོམ་པའི་སྐབས་ཀྱི་ད་ཉམས་མྱོང་བྱེད་སྟངས་དེ། འོ་ཡ། ད་ངག་དབེན་གྱི་རིམ་པའི་མཚན་ཉིད་འདྲ་བོ་བཞག་པ་ཡིན་ན་ད་འདི་འདྲས་རེད། རླུང་སྙིང་གའི་བདུད་རྩིར་ཐིམ་པ་ལས་བྱུང་བས་ཟེར། ཨ་ནི་སྟོང་པའི་ཡེ་ཤེས་སྐྱེས་པ་ནས་བཟུང་སྟེ་ཟེར། རླུང་ཐམས་ཅད་མི་ཤིགས་པའི་ཐིག་ལེ་ནང་དུ། ལགས་སོ། ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སྟོང་པའི་ཡེ་ཤེས་མ་སྐྱེས་ཚུན་ཆད་ཀྱི་ཨ་ནི་རྫོགས་རིམ་དེ་ངག་དབེན་གྱི་རིམ་པའི་མཚན་ཉིད་ཟེར་ད། ཁ་སང་ང་ཚོ་མི་སྒེར་ལ། རླུང་དེ་ནས་བདུད་རྩི་མར་ནང་ལ་ཞུགས་གནས་ཐིམ་གསུམ་བྱས་པ་ལས། ཨ་ནི་འོ་ལགས་སོ། སྣང་བའི་ཡེ་ཤེས་སྐྱེས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་སྙིང་གའི་བདུད་རྩིའི་ནང་དུ། ཨ་ནི་འོ་ལགས་སོ། ཞུགས་གནས་ཐིམ་གསུམ་བྱས་པ་སྣང་བའི་ཡེ་ཤེས་མ་སྐྱེས་ཚུན་ཆད་ཟེར་ལ་ཡིན་པ། འོ་ད་ད་ལྟ་ངག་དབེན་གྱི་རིམ་པ་དེ་ལ་སྙིང་གའི་བདུད་རྩིའི་ནང་དུ་རླུང་ཞུགས་གནས་ཐིམ་གསུམ་བྱས་པ་ལས་སྣང་བའི་ཡེ་ཤེས་སྐྱེས་པ་ནས། སྙིང་གའི་མི་ཤིགས་པའི་ཐིག་ལེ་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་མ་སྐྱེས་ཚུན་ཆད་ཀྱི་རྫོགས་རིམ་དེ་ངག་དབེན་གྱི་རིམ་པའི་མཚན་ཉིད། དེ་ལ་སྲོག་རྩོལ་རྣམ་པ་གསུམ། སྲོག་རྩོལ་དང་པོ་དེ་སྙིང་གའི་ནང་ཚེ་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། འོ་ད་དེ་རེད། སྙིང་གའི་ཆུ་སྐྱེས་ནང་ཚེ་གང་འཛིན་པས། གཟུང་དང་འཛིན་པའི་རྣམ་རྟོག་སྐྱེས་པའི་རླུང་། 12 མི་ཤིགས་ཐིག་ལེར་གྱུར་པར་ཤོག་ཟེར་ད། ཇི་ལྟར་མི་ཤིགས་པའི་ཐིག་ལེ་གསུངས་ཀྱི་རེད། དེ་ཡིན་ན་སྙིང་གའི་བདུད་རྩིའི་ནང་འདུས་དགོས་རེད། འོ་ད་དེ་རེད། དང་པོ་དེ་ད། ངག་དབེན་རིམ་པ་དང་པོ་དེ། ད་གཉིས་པ་དེ་དེ་ནི་རྡོ་རྗེ་བཟླས་པ་ཟེར། རྡོར་བཟླས་ཟེར་ཡ་དེ་ད་རླུང་ལྡང་འཇུག་གནས་གསུམ་དེ། སྔགས་ཨོཾ་ཨཱཿཧཱུྃ་གི་གདངས་ཡིན་པ་བསམ་བློ་བཏང་ནས། ཨ་ནི་བདུད་རྩིའི་ལམ་ནས་བདུད་རྩིའི་ནང་ལོགས་ནས་རླུང་ལྡང་འཇུག་བྱེད་པ་མོས། དེ་གི་གདངས་དེ་ཡང་ཨ་ནི་ཡི་གེ་འབྲུ་གསུམ་གྱི་གདངས་ཡིན་པ་བསམ་བློ་བཏང་ནས་དེ་ནི་སྒོམ་བསྡད་ཡ་ཅིག་རེད། ད་རླུང་གི་རྣལ་འབྱོར་རང་རེད། རླུང་དབུགས་འབྱུང་རྔུབ་ལ་དམིགས་པའི་བཟླས་པ་ཅིག་རེད། འོ་ད་དེ་རེད། འོ་ད་དེ་ཡིན་ད། ད་དེ་ནི། འོ་ད་དེ་ངག་དབེན་གྱི་དེ་ནི་ངོ་མ་ངག་དབེན་ངོ་མ་དེ་རེད་ད། རྡོ་རྗེ་བཟླས་པ་དེ། ད་ལམ་གོང་མ་འཕོ་ཚུལ་ལ་ལྔ་ལས་ཟེར་ད་འདི་ཕལ་ཆེར། འོ་དང་པོ་ལུས་དབེན་ནས་ངག་དབེན་དུ་འཕོ་ཚུལ་ཡོད་དེ། རླུང་ལྡང་འཇུག་གནས་གསུམ་གྱི་རང་གདངས། ཡི་གེ་གསུམ་གྱི་གདངས་སུ་ཤར་བས་རྡོ་རྗེ་བཟླས་པ་བྱས་པ་ལ་བརྟེན་ནས། སྙིང་གའི་གོང་འོག་གི་རྩ་མདུད་ལྷོད་པར་སོང་སྟེ་སྟེང་འོག་གི་རླུང་རྣམས་སྙིང་གའི་བདུད་རྩིའི་ནང་དུ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ན་ལུས་དབེན་ནས་ངག་དབེན་དུ་འཕོས་པ་ཡིན་ཟེར། འོ་ད་དེ་ག་བྱེད། ད་འདི་ལ་དེ་གསུངས་འདུག་བ། ལུས་དབེན་ནས་ངག་དབེན་དུ་ཡང་འཕོ་འོང་དུས་རྡོར་བཟླས་བསྒོམས་ནས་འཕོ་དགོས་རེད་གསུངས་རེད་བ། ད་འདི་སྤྱིར་བཏང་དེ་འདྲའི་གསུངས་བཞག་པ་ཅིག་རྗེ་ཡབ་སྲས་ཀྱི་གསུང་ལ་ཡོད་ས་རེད། ཡོད་ས་རེད་དེ་འདི་བཤད་པ་རགས་པ་རེད། རགས་པ། དབྱངས་ཅན་དགའ་བློའི་ས་ནང་ན་འདི་ཚེ་སྤོ་བཞིན་འདུག་བ། འདི་བཤད་པ་རགས་པ་རེད། རྗེ་རིན་པོ་ཆེ་གིས་ལགས་སོ། གསང་འདུས་རྩ་རྒྱུད་ཀྱི་དེ་ནས་མཐའ་དཔྱོད་དེ་ཚོ་ནང་ལ། རིན་ཆེན་བརྟན་པར་གྱུར་ནས་སྤྲོ། བརྟན་པར་མ་གྱུར་ཡོང་མི་སྤྲོ་ཟེར་ཡ་དེ་རྫོགས་རིམ་ལ་སྦྱར་འོང་དུས། རིན་ཆེན་བརྟན་པར་གྱུར་པ་དེ་ག་རེ་ཟེར་ན། ལགས་སོ། ལུས་དབེན་དེ་རེད། ལུས་དབེན་ཡག་པོ་བསྟེན་སོང་ན་དེ་ནས་སྤྲོ་བ་བསྟེན་ཟེར། ཨ་ནི་ངག་དབེན་གྱི་སྙིང་གའི་ནང་ཚེ་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་འདི་སྒོམ་དགོས་རེད་གསུངས་རེད། དང་པོ་རྡོར་བཟླས་དང་པོ་སྒོམ་རྒྱུ་ཡོད་མ་རེད། དང་པོ་སྔགས་ཐིག་སྒོམ་དགོས་རེད། རྡོར་བཟླས་ཀྱི་སྔོན་འགྲོ་དེ་སྔགས་ཐིག་བྱས། འོ་དེ་བྱེད་དུས་གང་ལ་ད་ང་རང་ཚོ་བྱས་ན་ཨ་ནི་ད་ལྟ་སྨོན་ལམ་ནང་ཡོད་པ་ནང་བཞིན་དང་པོ་སྔགས་ཀྱི་ཐིག་ལེ་བསྒོམས་ནས་རླུང་ཕྲ་མོ་དེ་ལྡང་འཇུག་བྱེད་པ་གས་སྒོམ་དགོས་མ་རེད། ཤིན་ཏུ་ཕྲ་བའི་རླུང་དེ་ཧཱུྃ་ཡིག་གི་རྣམ་པ་སྒོམ་བཞིན་ན་དེ་ག་རང་རེད། ཁོ་སྒོམ་ས་གི་གནས་དེ་སྙིང་གའི་བདུད་རྩིའི་ནང་ལ་རེད་བ། འོ་ད་དེ་ཡིན་ཙང་དེ་འགྲིག་ས་རེད། ད་ད་ལྟ་འདི་ནང་ལ་བསྟན་འདུག་བ། རྡོ་རྗེ་བཟླས་པ་བྱེད་པ་ལ་བརྟེན་ནས་སྙིང་གའི་ནང་ཚེ་སྔགས་ཀྱི་ཐིག་ལེ་བསྒོམ་པ་ལ་བརྟེན་ནས་ཟེར། སྙིང་གའི་གོང་འོག་གི་རྩ་མདུད་ལྷོད་པོ་སོང་སྟེ་ཟེར་ལབ་དགོས་རེད་ད། སྟེང་འོག་གི་རླུང་རྣམས་སྙིང་གའི་བདུད་རྩིའི་ནང་དུ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནི་ལུས་དབེན་དེ་ངག་དབེན་དུ་འཕོས་པ་ཡིན་ཟེར། རྗེ་རིན་པོ་ཆེ་གི་རིམ་ལྔ་གསལ་སྒྲོན། རིམ་ལྔ་གདན་རྫོགས། མཐའ་དཔྱོད་མྱུ་གུ། གང་གི་དགོངས་པ་རེད་ད། དེ་རེད། དེ་ཡིན་དུས་དེ། དེ་རེད། དེ་ཡིན་དུས། ད་དེ་འབྲི་རྒྱུ་བྱེད། ད་དང་པོ་སྔགས་ཀྱི་ཐིག་ལེ་སྒོམ་རྒྱུ་བྱེད་ར། འོ་ཡ། ད་དེ་རེད། ད་གཉིས་པ་དེ་ལ་ངག་དབེན་གྱི་སྒྲ་བཤད་དེ་རེད། ད་དང་པོ་ངག་དབེན་གྱི་མཚན་ཉིད་འདྲ་བོ་དེ་འགྲོ་ཚར་སོང་བ་ད་གིན། ད་དེ་ནས་དམིགས་པ་དེ་ནི་སོ་སོ་རྣམ་པ་གསུམ་དེ་རེད་འདུག་བ། འོ་དེ་དེ་ག་རེད། དེ་ནས་དབྱེ་བ་དེ་ནི་ད་ལྟ་སྣ་རྩེ་གསུམ་དུ་ཐིག་ལེ་བསྒོམ་པའི་སོ་སོ་རྣམ་པ་གསུམ་དེ་རེད། ངག་དབེན་གྱི་དབྱེ་བ། འོ་ད་ངག་དབེན་གྱི་སྒྲ་བཤད་དེ། དེ་ནི་ངག་དབེན་ཟེར་ཏེ་ངག་འདི་ང་རང་ཚོ་ཁ་ནས་ལྕེ་རྐན་གྱི་རྩོལ་བའི་དབང་གིས་ཐོན་བསྡད་རྒྱུ་གི་ངག་འདི་མ་རེད། ངག་ཟེར་དེ་ག་རེ་རེད་ཟེར་ན། དེ་ནས་ངག་དབེན་གྱི་སྒྲ་བཤད་ཡོད་དེ། ངག་གི་རྩ་བ་ཤིན་ཏུ་ཕྲ་བའི་རླུང་ཟེར། ཤིན་ཏུ་ཕྲ་བའི་རླུང་དེ་རེད། དེ་ཐ་མལ་དུ་རྒྱུ་བ་ལས་དབེན་པར་བྱེད་དེ་ཟེར། ཐ་མལ་དུ་རྒྱུ་བ་ཟེར་ཡ་དེ་ནི་ཤིན་ཏུ་ཕྲ་བའི་རླུང་དེ། དེ་ནས་རླུང་དེ་སོགས་ཀྱི་རླུང་ཤིན་ཏུ་ཕྲ་བའི་རླུང་ཡིན་ན་འདྲ། ད་ལྟ་སྣ་བུག་ནས་རྒྱུ་བཞིན་པའི་རླུང་ཡིན་ན་རེད། རླུང་ཁོ་རང་གི་གདངས་ཀྱི་ཡོད་རེད། གདངས། གདངས་དེ་སངས་རྒྱས་ཀྱི་གསུང་རེད་དེ། རང་གདངས་ཟེར་ཡ་དེ་རང་གདངས། རླུང་ཁོ་རང་གི་རང་སྒྲ་ཅིག་ཡོད་རེད་བ། རང་སྒྲ་དེ་ལ་ལྷན་སྐྱེས་ཀྱི་གདངས་དེ་ཡག་པོ་ཞེ་པོ་ཅིག་ཡོད། ད་དོན་དག་ངས་ཁ་ཐུག་ཞུ་བ་ཡིན་ན། ཉོན་མོངས་པ་སློང་ཡག་གི་སྐྱོན་ཁྱོན་ནས་ཡོད། རྐྱེན་རྩ་ནས་ཡོད་མ་རེད། སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་ཡོང་ཡག་གི་གཞི་རྩ་དེ་ཆ་ཚང་ཡོད་རེད། དེའི་སྟེང་དུ། ད་ལྟ་ནས་ལྡང་འཇུག་གནས་གསུམ་ཀ་ལ། ལ་སོགས་ཕར་ལྡང་བའི་གདངས་དེ་ཧཱུྃ་གི་གདངས་རང་ཆས་སུ་ཡོད་རེད། གནས་པ་དེ་ལ་ཨ་ཡི་གདངས་རང་ཆས་སུ་ཡོད་རེད། ཨོཾ་གི་གདངས་དེ་ནང་དུ་འཇུག་པའི་རླུང་ནང་དུ་རྔུབ་པའི་གདངས་ཀྱི་ཡོད་རེད། འོ་དེ་ལ་རང་གདངས་དེ་ལ་དེ་ནས་ཨོཾ་གི་གདངས་རང་ཆས་སུ་ཡོད་རེད། འོ་དེ་བྱེད་དུས་གཞི་ལ་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པའི། སྐུ་གསུང་ཐུགས་ཐམས་ཅད་འདུས་པའི་དེ་ནས་འོ་ལགས་སོ། དེ་ནས་ཡི་གེ་འབྲུ་གསུམ་དེ་རང་ཆས་སུ་ཡོད་རེད། ད་དེ་ཡོད་པ་དེ་ཨ་ནི་ངོ་ཤེས་དགོས་པ་མ་རེད། ད་ད་ལྟ་ང་རང་ཚོ་བླ་མའི་མན་ངག་དང་འོ་དེ་ཚོ་ལ་བརྟེན་ནས་སྔགས་ཀྱི་ཟབ་ཁྱད་དེ་མ་ཐོན། བློ་ཡུལ་དུ་ར་མ་འཕྲོད་ཡིན་ཙང་ནི། ད་ལྟ་ང་རང་ཚོ་དབུགས་འདི་འདྲས་བཏང་སྐད་ཆ་བཤད་སྒྲ་ཡི་གདངས་གྲགས་བསྡད་ཡ་དེ་ཐམས་ཅད་ཐ་མལ་དུ་གྱུར་པ་ཅིག་མ་གཏོགས་ཅིག་གི། ཐ་མལ་པའི་སྒྲ་ཅིག་མ་གཏོགས་ཅིག་གི། ཨ་ནི། འོ་ལགས་སོ། ཡེ་ཤེས་ཀྱི་རང་སྒྲ་དེ་དེ་ནས་ཐོས་ཀྱི་ཡོད་མ་རེད། ད་ང་ཚོ་ཨ་ནི་རླུང་དེ་རྣལ་འབྱོར་གྱི་སྟོབས་ཀྱིས་དེ་ནི་སེམས་ཇེ་དག་ཇེ་དག་ཏུ་སོང་། རླུང་དེ་ཡང་ཇེ་དག་ཇེ་དག་ཏུ་སོང་འགྲོ་དུས་ཨ་ནི་རླུང་གི་སྒྲ། ཨ་ནི་སངས་རྒྱས་ཀྱི་གསུང་གི་སྒྲ་རང་ཆས་སུ་ཡོད་བསྡད་པ་དེ་དེ་ནི་གསལ་རུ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 ་ཕྱིན་ནས་དེ་ནི་གཞུག་གུ་དེ་ལ་དེ་གསལ་རུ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 ་ཕྱིན་འོང་དུས་དེ་ནི་སྒྲ་དེ་ལ་འགུལ་སྐྱོད་རྒྱག་ཡག་གི་རྐྱེན། རྒྱུ་རྐྱེན་རྣམ་རྟོག་གི་རྒྱུ་བ་དེ་གི་དེ་ནས་ལས་ཀ་དེ་ཉུང་རུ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 ་འགྲོ་རེད། དེ་གང་ཚང་ཟེར་རེད་ནི་སྒྲ་ཡི་ཀུན་སློང་གི་རྩོལ་བ་དེ་ལ་དེ་ནས་བརྡ་ཡི་དབང་གིས་བརྗོད་བྱ་གོ་བར་བྱེད་པ་ཟེར། བརྡ་དབང་ཟེར་དེ་རྣམ་རྟོག་གི་རྒྱུ་བ་གཅིག་གི་སྒྲ་དེ་བེད་སྤྱོད་བཏང་ནས་འབུད་རྒྱག་རྒྱག་བསྡད་དེ་གི་བྱ་བ་དེ་རྫོགས་འགྲོ་རེད། དེ་རྫོགས་སོང་ན་སྒྲ་རང་གི་སྟེང་ནས་འོ་ལགས་སོ། གསུང་གཅིག་ཉིད་ནས་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་ཟེར། གང་ཟག་སོ་སོ་གིས་ག་རེ་གོ་དགོས་ཤེས་ཡོད་ན་འོ་དེ་དེ་ག་རང་སྒྲ་གདངས་དེའི་སྟེང་ནས་ཨ་ནི་བརྡ་སྤྲོད་འོང་མཁན་ཅིག་ཆགས་འོང་རེད། དེ་ལ་ད་ལྟ་ང་རང་ཚོ་ངག་གི་རྩ་བ་དེ་ཐ་མལ་པ་གི་རྣམ་རྟོག་དེ་ཡོད་ཡིན་ཙང་ནི་དེ་ནི་དེ་གི་དབང་གིས་བརྗོད་བྱ་བྱེ་བྲག་པ་གཅིག་མ་གཏོགས་གཅིག་གིས་ཨ་ནི་འོ་ལ་སྒྲ་གང་ག་སེལ་འཇུག་ཆགས་སོང་ནི་རེད་བ། འོ་དེ་གི་དེ་ནས་ཨ་ལས་བརྗོད་བྱ་མང་པོ་སྒྲ་གི་བསྟན་ཡ་ཡོད་མ་རེད། ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་པའི་ཆོས་ཐམས་ཅད་ཡང་བརྗོད་ཐུབ་ཀྱི་ཡོད་མ་རེད། གནས་སྟངས་ངོ་བོ་གཅིག་རེད། བརྗོད་རྒྱུ་དེ་ཚོ་གང་ག་གནས་སྟངས་ངོ་བོ་གཅིག་རེད། དེ་ཡིན་ན་ཡང་ཁོ་རང་གི་སེལ་ནས་བརྗོད་དགོས་ཤོས་རེད། འོ་ད་དེ་ཚོ་རྣམ་རྟོག་གི་དབང་གིས་དེ་རེད་བསྡད་ཡོད་རེད་ད། འོ་དེ་བྱེད་དུས་ནི་ག་ལེ་ག་ལེ་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ་ལ་དེ་ནི་གནས་འགྱུར་རྒྱུ་དེ་དེ་འདྲ་བྱས་ནས་ད་རླུང་དེ་ཇེ་དག་ཇེ་དག་ཏུ་བཏང་ནས་རྣམ་རྟོག་གི་རྩོལ་བ་དེ་གཅོད་དགོས་རེད། དེ་བྱེད་དུས་དེ་ནི་གསུང་རྣམ་པ་ཐམས་ཅད་པ་ཟེར་ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་ཟེར་ཡ་དེ་དེའི་སྟེང་ནས་ཡོང་གི་རེད། འོ་ད་དེ་གོ་བ་ཆགས་དགོས་རེད་བ། འོ་སེམས་ལ་ཡིན་ན་ཤིན་ཏུ་ཕྲ་བའི་སེམས་དེ་དེ་ག་རེད། རྣམ་རྟོག་གིས་དེ་གཅོད་དུ་དགོས་ཡ་མ་ཡིན་པ། ཕྱི་ལོགས་ཀྱི་ཐ་མལ་པའི་སྣང་བ་གཅིག་གི་རྐྱེན་གྱིས་སེམས་ཀྱི་རྣམ་རྟོག་ཡར་ལྷོང་བསྡད་པ་མ་ཡིན་པ། ཁོ་རང་རྣམ་རྟོག་གིས་དེ་ནས་ཅིག་སེམས་དེ་གཡོ་བསྡད་པ་དེ་འདྲ་མ་ཡིན་པ། ཁོ་ཡེ་ཤེས་ཀྱི་ཆ་གཅིག་ཡོད་རེད་གཞི་ལ། འོ་དེ་བེད་སྤྱོད་བཏང་ནས་ཡེ་ཤེས་ཀྱི་གཟིགས་པ་དེ་འཇུག་འོང་དུས་ག་ལ་ཡེ་ཤེས་ཀྱི་ངོས་ནས་དེ་ནས་འདི་མཐོང་འདི་མི་མཐོང་ཟེར་ཡག་གི་འདི་ཡུལ་དུ་བྱེད་འདི་ཨ་ནི་ཡུལ་དུ་མི་བྱེད་ཟེར་ཡག་དེ་ཆ་དེ་ག་ཡོད་མ་རེད། དབྱེ་འབྱེད་གཏོང་ཡག་བྱེད་ཡོད་མ་རེད། ཐམས་ཅད། ལགས་སོ། ཤེས་བྱ་ཐམས་ཅད་ལ་ཁྱད་མེད་དུ་འཇུག་མཁན་ཅིག་རེད་བ། ཡེ་ཤེས་ཟེར་མཁན་དེ་མཐར་ཐུག་གི་ཡེ་ཤེས་གནས་འགྱུར་འོང་དུས། ད་དེ་འདྲ་ཅིག་འགྲོ་རྒྱུ་རེད། ལགས་སོ། ད་དེ་ཚོ་ཡར་བྱེད་དུས་བྱེད་ད་ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་ཟེར་ཡ་དེ་གི་དངོས་གནས་ཡག་པོ་ཅིག་བསམ་བློ་གཏོང་ན་རེད་བ། རིགས་ལྔ་གསལ་སྒྲོན་གྱི་ངག་དབེན་གྱི་བཤད་པ་དེ་ཚོ་ཁ་ཐུག་ལ་ད་ངས་གོ་གོ་མ་རེད་ལ་ཤེས་ཤེས་ཀྱི་མ་རེད་མ་གཏོགས། ཨ་འོ་ད་དངོས་གནས། ང་ཚོའི་ད་འདི་ཤིན་ཏུ་ཕྲ་བའི་ད་འདི་ངག་ཤིན་ཏུ་ཕྲ་བ་ར་ཟེར་བའི་ད་འདི་ངག་འདི་གི་སྟེང་ནས་དངོས་གནས་དཔེ་སངས་རྒྱས་ཀྱི་གསུང་གསོན་པོ་ཅིག་ཏན་ཏན་འདུག་དྲན་དྲན་འདྲ་བ་ཅིག་ཚོར་བ་སྐྱེ་རྒྱུ་རེད་སྐབས་སྐབས་ལ། རེད་རེད་བ། ད་དེ་ཡོད་རེད། ད་དེ་ཡོད་རེད། གཞི་ལ་དེ་ནས་ག་རེ་ཟེར་ན་སྐུ་གསུམ་ཡོད་བ་དང་སངས་རྒྱས་ཀྱི་གསུང་དེ་ཚོ་རང་ཆས་སུ་ཡོད་བསྡད་པ་དེ་རེད། ངག་གི་འགྲོ་སྟངས་ངོ་མ་དེ་རེད། དེ་ཡིན་ན་ཡང་ང་རང་ཚོ་བོད་གངས་ཅན་གྱི་ཆོས་བརྒྱུད་རིས་སུ་མ་ཆད་པ་དེ་ཚོ་གིས་ཨ་ནི་ཡང་ཅུང་ཟད་ཞིབ་ཆ་བྱེད་སྟངས་འདྲ་མ་རེད། དཔེར་ན་རྫོགས་ཆེན་པ་དེ་ཚོ་གིས་ཨ་ནི་གཞི་ལ་གང་ཡོད་པ་དེ་ག་རེ་ཟེར་ན་ང་རང་ཚོ་སྐུ་གསུམ་ལ་སོགས་པ་འདུ་འབྲལ་མེད་པ་ཡོད་ཟེར་ན་ཁོ་དེ་ག་རང་ལབ་གི་རེད། དེ་ཡོད། ད་ལྟ་ང་ཚོ་ཨ་ནི་ཐ་མལ་པའི་ཤེས་པ་གི་ལས་དེ་རེད་མ་གཏོགས་ཅིག་གིས་ཀླད་པ་དེ་དང་བྲལ་སོང་ནས་དེ་ག་རང་ཡོད་ཡོད་མ་ཡིན། དེ་ལབ་གི་རེད། ས་སྐྱ་པ་དང་ད་ང་ཚོ་གི་ལབ་སྟངས་དེ་ཚོ་གཞི་ལ་ནུས་པའི་ཚུལ་གྱིས་ཡོད་ཟེར་བ་མ་གཏོགས། ཨ་ནི་འབྲས་བུ་དེ་ཇི་མ་ཇི་བཞིན་གྲགས་མ་མྱོང་གྲུབ་མ་བྱས་པ་ཡོད་ད་ལབ་གི་མ་རེད། དེ་ལབ་ན་ཡང་གསུང་རབ་གཅིག་གི་ད་ཅི་ཡོང་ཁོ་ཐ་སྙད་གཅིག་ལ་བསྟུན་དགོས་རེད་བ། བྱེ་བྲག་པ་གཅིག་གཅིག་མ་མ་ཡིན་པ་རེད་བ། གསུང་རབ་སྤྱི་ཡི་མདོ་སྔགས་ཀྱི་གསུང་རབ་ཡོངས་རྫོགས་ཀྱི་ཐ་སྙད་དེ་ཚོ་ཅིག་གང་ག་ལ་བེད་སྤྱོད་གཏོང་རྒྱུ་གི་བསམ་བློ་ཅིག་བཏང་ནས། ཚུར་བང་སྒྲིག་ཡ་ཅིག་བསམ་བློ་ཅིག་བཏང་ནས་གཞུང་ལམ་ཁ་ནས་འགྲོ་དགོས་ཤོད་རེད་བ། དེ་རེད་མ་གཏོགས་གཞུང་བྱེ་བྲག་པ་གཅིག་གིས་གཞི་བཞག་བྱས་ན་ཡང་དེ་ད་ལྟ་དེ་འདྲའི་འདྲ་བོ་ཅིག་ཏན་ཏན་ཡོད་རེད། གཞི་ལ་ཡོད་གསུང་བ་དེ་གོ་རྒྱུ་ཡོད་རེད། ད་ཡིན་ན་ད་ལྟ་ང་རང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་གཏན་ལ་ཕབ་ཤོད་རེད་བ། འོ་དེའི་སྟེང་ནས་དགོངས་པ་བཞེས་བཞེས་ན། དེ་ནས་གཞི་ལ་ནུས་མཐུའི་ཚུལ་གྱིས་རེད་བ། ནུས་པའི་ཚུལ་གྱིས་འོ་ཡོད་བ་དེ་བསམ་བློ་གཏོང་ན་དེ་ནི་དེ་ག་རང་གི་འགྲིག་འགྲོ་ཁོ་ད། འོ་ད་དེ་རེད། དོན་དག་འདྲ་བོ་དེ་ད་ཡོད་དང་། འོ་ཡ། དེ་ཡིན་ཙང་ནི་ད་འདི་འགྲོ་བ། འོ་ད་སྙིང་ཁུའི་གོང་འོག་གི་རྩ་མདུད་ལྷོད་པོ་གསུངས་ཏེ་ཟེར། དེ་ནས་ད་རྩ་མདུད་དེ་ལྷོད་ཟེར་གི་འདུག་བ། རྩ་མདུད་གྲོལ་ཟེར་གི་བ་མ་རེད། ད་གྲོལ་དུས་ག་ལ་ནི་སེམས་དབེན་སླེབས་གི་རེད་བ། སྙིང་གའི་གོང་འོག་གི་རྩ་མདུད་ལྷོད་པོ་གསུངས་ཏེ། སྟེང་འོག་གི་རླུང་རྣམས་སྙིང་གའི་འདུས་སྡེ་ནང་དུ་བསྟིམས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ལུས་དབེན་དུ་ངག་དབེན་དུ་འཕོས་པ་ཡིན། ངག་དབེན་གྱི་སྒྲ་བཤད་ཡོད་དེ། ངག་གི་རྩ་བ་ཤིན་ཏུ་ཕྲ་བའི་རླུང་ཐ་མལ་དུ་རྒྱུ་བ་ལས་དབེན་པར་བྱས་ཏེ། རླུང་ངག་དབྱེར་མེད་དུ་གྱུར་པའི་རྣལ་འབྱོར་ཡིན་པས་དེ་ལྟར་བརྗོད་པའི་ཕྱིར། ང་ཚོ་ཏྲེ་ཧོར་གྱི་དེ་ནས་དེ་ཅིག་ཡོད་རེད་བ། བྲག་དཀར་བློ་བཟང་དཔལ་ལྡན་ཞུ་ཡ་ཅིག་བླ་མ་རྩ་ཆེན་པོ་ཅིག་བྱུང་བ་རེད་བ། དེ་དང་འཇུ་མི་ཕམ་གཉིས་དེ་རྩོད་པ་ཞེ་པོ་རྒྱག་གི་ཡོད་རེད་ཟེར། ཨ་ནི་བར་དུ་བར་དུ་ལ་ཡང་དེ་རི་ཁྲོད་འདྲ་དེ་འདྲ་ལ་གོང་འོག་འདྲ་དེ་འདྲ་བྱས་ནས་ཁོང་རྣམ་པ་གཉིས་དེ་འདྲ་བཞུགས་ཀྱི་ཡོད་ས་རེད། སྤྱིར་བཏང་ཡང་རྩ་བའི་ཁོ་རང་ཐུགས་དཔེ་མཐུན་པོ་ཡོད་ས་ར། ཨོ། དེ་ནས་ཉི་མ་གཅིག་ལ་དེ་ནས་ཏྲེ་ཧོར་བློ་བཟང་དཔལ་ལྡན། བྲག་དཀར་བློ་བཟང་དཔལ་ལྡན་གྱི་མཚམས་ཁང་གི་ནང་ནས་མར་དེ་འདྲའི་འབྲོག་པ་གི་སྐྱེ་འོང་རྒྱུ་ཁ་ཤས་ཀྱིས་རྐུ་མ་ཤོར་སོང་རེད་ཟེར་བ་རེད་ད། རྐུ་མ་ཤོར་ནས་གཅིག་ཁྱེར་འགྲོ་ཡིན་ཟེར་རོ། དེ་ནས་མཚམས་གཡོག་དེ་གིས་ཧ་གོ་ཡིན་ས་རེད། ད་ཁྱི་གིས་ཁྱེར་འགྲོ་ཡིན་ས་རེད། ཁྱི་རྐུན་དེ་ནས་ཁྱི་དེ་ཡར་རྒྱུག་མི་ཕམ་རིན་པོ་ཆེ་བཞུགས་ས་གི་དེ་རེད་དེ་བ་རེད་ཟེར། ད་རི་ཁྲོད་དེ་གི་ཁྱི་རེད་དེ་བ་རེད་ཟེར། གཞུང་བླ་མ་གཉིས་ཨ་ནི་གདན་འཛོམས་འགྲོ་དུས་གང་ལ་ཨ་ནི་ག་རེ་ལབ་རེད་ཟེར་ན། ཨ་ནི་ཅིག་དེང་སང་རྐུ་མ་ཤོར་གི་འདུག་ཟེར་དེ་འདྲའི་འདྲ་བོ་སྐད་ཆ་བྱུང་ཟེར་རོ། རྐུ་མ་རྒྱག་མཁན་སུ་རེད་ཟེར་ལབ་དུས་རྐུ་མ་རྒྱག་མཁན་སངས་རྒྱས་རེད་ཟེར། སངས་རྒྱས་འཕགས་པ་དེ་རེད། དེ་དཔེ་སྲིད་དོན་མེད། སངས་རྒྱས་འཕགས་པ་གིས་རྐུ་མ་ག་འདྲ་རྒྱག་དགོས་རེད་ལབ་དུས་ག་ལ་དེ་ཁྱོད་རང་གི་ཁྱི་དེ་རེད་བ། ཁྱི་དེ་ངས་དེ་མ་དེ་རྐུ་མ་རེད། དེ་སངས་རྒྱས་འཕགས་པ་རེད་དེ་བ་རེད་ཟེར། གཞི་ལ་རང་ཆས་སངས་རྒྱས་རེད་བ་ཟེར། ཁྱོད་རང་སོ་དེ་ལབ་འདུག་ཟེར་ཟེར། དེ་ཁ་ཐོག་ལ་ཚོར་བ་འདྲ་ཞེ་དྲག་ཅིག་བྱུང་མ་དེ་དེ་ཇོ་བོ་ས་ནོར་སྟོན་དེ་གནད་འགག་ཚ་བོ་ཞིག་བཤད་འདུག་གསུངས་རེད་ཟེར། དེ་རེད་བ། ད་གཞི་ལ་ཇི་ལྟར་སངས་རྒྱས་ཁོ་རང་ཆས་སུ་ཡོད་གསུང་མཁན་དེ་ཚོ་ད་ཁྱི་དེ་ལ་ངག་གཉིས་ནི་ཡོད་མ་རེད། མ་རེད་ཨ། ངག་རྒྱུད་ཐ་དད་པ་ནི་གཉིས་ཡོད་མ་རེད། ད་ཁོ་རང་དེ་ག་རང་སངས་རྒྱས་དོན་དག་ཡིན་ཡིན་དེ་བའི་བཟོ་འདྲ་ཅིག་མ་ལབ་རུང་ལ་རེད་བ། འོ་ད་དེ་དེ་འདྲའི་ལོ་རྒྱུས་འདྲ་བཤད་རྒྱུ་འདུག་བ། འོ་དེ་འདྲ་ཡོད་རེད། ད་གཞི་ལ་དེ་ཁོ་ཅིག་ཡོད་སྟངས་འདྲ་བོ་དེ་ཚོ་ལ་འོ་དེ་འདྲ་བྱས་ནས་ད་ང་རང་ཚོ་ད་ མཚན་བཟང་པོ་32་དཔེ་བྱད་བཟང་པོ་80་བྲིས་པ་དེ་ཚོ་གཞི་ལ་ཡོད་ཟེར་ན་ལབ་ན་དེ་ནི། རྣམ་པར་ཐལ་ལྡན་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དེ་ལུང་དུ་གསལ་བར་གྱིས། དཔལ་ལྡན་ཟླ་བའི་འོ་ལགས་སོ་དབུ་མའི་སྐབས་སུ་ད་དེ་ཚོ་གང་ག་དེ་ནི་དྲང་དོན་དུ་འགྲེལ་བ་དང་། ལྷག་པར་དུ་མདོ་ཁོ་རང་ནང་ལོགས་ལས་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དེ་ཚོ་གིས་དེ་ནི་དེ་འདྲའི་གཞི་ལ་རང་ཆས་སུ་དེ་འདྲའི་མཚན་བཟང་བྲིས་པའི་སྐུ་ཡོད་པར་གསུངས་པ་དེ་དངོས་གནས་རེད་དམ་མ་རེད་ཟེར་དྲི་བ་ཞུས་བཞག་པ་རེད་བ། དེ་མ་རེད། དོན་འདི་འདྲ་ཅིག་ལ་དགོངས་རེད་ཟེར་ནས་སངས་རྒྱས་རང་གིས་ལུང་བསྟན་ག་ཟེར་ན་མར་ལན་བཀའ་ལན་བསྐྱོན་ནས་གསལ་པོ་བཟོས་ཚར་བ། བཟོས་ཚར་རེད་ད། འོ་དེ་ཡིན་དུས་ག་ལ་ད་དེ་ཚོ་གི་རྗེས་སུ་འགྲོ་ནས་ད་བཤད་རྒྱུ་རེད་བ། འོ་ད་དེ་འདྲ་ཅིག་རེད། འོ་ད་དེ་བྱེད་དུས་ད་གཞི་ལ་ནུས་མཐུ་ཚུལ་གྱིས་ད་ངག་གི་སྟེང་དུ་སངས་རྒྱས་ཀྱི་གསུང་གི་ནུས་པ་ཆ་ཚང་ཅིག་ད་དངོས་གནས་ད་དཔེ་ནུས་པ་ཆ་ཚང་ཅིག་ཡོད་རེད་ད། འོ་ཆ་ཚང་ཅིག་ཡོད་ཟེར་དགོས་རེད། ད་ལྟ་ད་རྣམ་རྟོག་གིས་བསླད་ནས་ང་རང་ཚོ་ངག་གི་ནུས་པ་དེ་ཅུང་ཟད་རེ་མ་གཏོགས་ཅིག་གིས་བརྡ་འཕྲོད་ཙམ་མ་གཏོགས་ཅིག་གིས་ད་བེད་སྤྱོད་གཏོང་ཐུབ་མ་རེད། རྣམ་རྟོག་གིས་གཡོ་འོང་དུས། ཀུན་སློང་དེ་རྩོལ་བ་དེ་རྣམ་རྟོག་བྱེད་དགོས་པའི་རིགས་འདི་ལ། འོ་ད་དེ་རེད། ལུས་དབེན་ནས་ངག་དབེན་དུ་འཕོས་པར་འགྱུར། ངག་དབེན་གྱི་སྒྲ་བཤད་ཡོད་དེ། ངག་གི་རྩ་བ་ཤིན་ཏུ་ཕྲ་བའི་རླུང་། ཐ་མལ་དུ་གྱུར་པ་ལས་དབེན་པར་བྱ་བ་དེ་ཐ་མལ་དུ་གྱུར་པ་ཟེར་ད་བེད་སྤྱོད། ད་དེ་འདྲ་ཅིག་ཅིག་ཉོན་མོངས་ལ་སོགས་པ་དེ་ནི་སྐྱེ་ཡག་གི་རྐྱེན་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། འོ་ཐ་མལ་དུ་གྱུར་པ་ལས་དབེན་པར་བྱས་ཏེ་རླུང་དང་སྔགས་གཉིས་ཏེ། དབྱེར་མེད་དུ་གྱུར་པའི་རྣལ་འབྱོར་ཡིན་པས་དེ་ལྟར་བརྗོད་པའི་ཕྱིར་ཟེར། འོ་ད་དེ་མ་གཏོགས་འདི་ནང་ལ་གཞན་གང་ཡང་མི་འདུག་བ། འོ་ཡ། དེ་ནས་ཕ་ཇོ་དཔལ་ལྡན་ཆོས་རྒྱན་གྱི་ས་ལམ་དེ་འདི་ཁ་ཐུག་ཁ་ཐུག་ལ་ཨ་ནི་ཀློག་གི་ཀློག་གི་གནང་། དེ་ག་ནང་བཞིན་དེ་ནས་མི་དགེ་ག་རེ་ཟེར་ན་འོ་ལ་ས་ལམ་གཞན་དག་དེ་འདྲ་ཡོད་རེད། འོ་དེ་ཚོ་ཀློག་ད་གཅིག་ནང་ལ་ཁ་མ་གསལ་ན་གཅིག་ནང་ལ་གསལ་ཡོང་དུས་དེ་ནི་གསལ་པོ་ཆགས་ཡོང་རེད། འོ་ད་གཉིས་པ་ངག་དབེན་ནས་སེམས་དབེན་དུ་འཕོ་ཚུལ་ཡོད་དེ། འོ་རེད། ད་འདི་གཅིག་པུ་གིས་ཕན་མི་འདུག་ད་འདི་ལ་ཞེ་དྲག་ཅིག་མི་འདུག་བ། ད་དཔལ་ལྡན་ཆོས་རྒྱན་དེ་ཏོག་ཙམ་ཀློག་ན་དགའ་ས་རེད་མ་གཏོགས་འདི་ག་རང་གིས་དེ་རེད་ས་མ་རེད་བ། འོ་ད་དཔལ་ལྡན་ཆོས་རྒྱན་ཁ་སང་དེ་ནས་མར་དགའ་བ་བཞི་གི་དོགས་གཅོད་བྱས་ཡོད་རེད། ད་དེ་གཞུག་གུ་ཀློག་རྒྱུ་བྱེད་ར། ད་འདི་རེད་དང་། 258ནས་མར་ད་མགྱོགས་སུ་མ་ཅིག་ཞུས་ན་འགྲིག་ས་རེད་ཡ། གཉིས་པ་ནས་ཟེར་དེ་རེད་བ། ལུང་དེ་རྣལ་འབྱོར་པས་ཟེར་འདིར། ཨ་ནི་མདོ་འདི་དགོངས་གསུངས་མི་འདུག་བ། རྣལ་འབྱོར་པ་དེ་ད་ལུས་དབེན་མཐར་ཕྱིན་པའི་རྣལ་འབྱོར་པ་དེ་རེད་བ། ལུང་དེ་རྣལ་འབྱོར་པས། སྙིང་གའི་སྣ་རྩེར་སྔགས་ཀྱི་ཐིག་ལེ་བསྒོམ་པ་གསུངས་འདུག་བ། སྙིང་གའི་སྣ་རྩེར་སྔགས་ཀྱི་ཐིག་ལེ་བསྒོམས་པས། སྟེང་འོག་གི་རླུང་རྣམས་སྙིང་གའི་དྷཱུ་ཏིའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས། སྒོམ་སྟོབས་ཀྱིས་སྙིང་གའི་རྩ་མདུད་རྫོགས་པར་གྲོལ་ཏེ། རླུང་སྙིང་གའི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་མ་སྐྱེས་ཀྱི་གནས་སྐབས་ཀྱི་རྫོགས་རིམ་ནས། འཕགས་ལུགས་ཀྱི་རྫོགས་རིམ་ལ་རིམ་པ་དྲུག་ཏུ་བྱས་པའི་རིམ་པ་གཉིས་པའི་ངོ་བོ་ཡིན། འོ་རིམ་པ་གཉིས་པ་ངག་དབེན་གྱི་རིམ་པའི་མཚན་ཉིད་འདི་རེད། ད་མདོར་བསྡུ་ན། རླུང་ཐམས་ཅད་སྙིང་གའི་དྷཱུ་ཏིའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་བཟུང་སྟེ། མི་ཤིགས་པའི་ཐིག་ལེའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སྣང་བའི་ཡེ་ཤེས་མ་སྐྱེས་ཚུན་ཆད་ཀྱི་རྫོགས་རིམ། འོ་དེ་ད་རྫོགས་རིམ་ལ་རིམ་པ་དྲུག་ཏུ་བྱས་པའི་ངག་དབེན་གྱི་རིམ་པའི་མཚན་ཉིད་ཡིན། འོ་དེ་མཚན་ཉིད་དེ་ངོས་འཛིན་དེ་བྱས་རེད། ད་དེའི་བར་གྱི་ཐུན་མོང་བའི་ལམ་དེ་ཚོ་ནི་ངག་དབེན་གྱི་རིམ་པ་མ་རེད། འོ་དེ་ཡིན་ད་ཁོ་དེ་ག་རེད། འཕགས་ལུགས་ཀྱི་རྫོགས་རིམ་ལ་རིམ་པ་དྲུག་ཏུ་བྱས་པའི་རིམ་པ་གཉིས་པའི་མཚན་ཉིད་ཡིན་ཟེར་ད་དེ། རིམ་པ་འདི་ལ་ངག་དབེན་ནམ་རྡོ་རྗེ་བཟླས་པ་ཞེས་པ་ནི་ཨ་ནི་ཕྱོགས་གཅིག་གི་མིང་གིས་བཏགས་པ། ད་སྲོག་རྩོལ་གསུམ་ཡོད་རེད་བ། སྲོག་རྩོལ་དེ་ལ་ག་ཟེར། སྙིང་གའི་སྣ་རྩེར་སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། གདོང་གི་སྣ་རྩེར་འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། ཨ་ནི་རྫས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ། སྲོག་རྩོལ་གསུམ་ཡོད་རེད། དེ་ནང་ནས་ངག་དབེན་ཟེར་ཡ་འདྲ་བོ་དང་རྡོ་རྗེ་བཟླས་པ་ཟེར་ཡ་འདྲ་བོ་དེ་འདྲའི་ཐ་སྙད་བེད་སྤྱོད་བཏང་ཡ་ཅིག་འདུག་བ། དེ་སྲོག་རྩོལ་གསུམ་ཀ་ལ་ཁྱབ་ཡོད་མ་རེད། རིམ་པ་གཉིས་པ་འདི་གི་སྤྱི་མིང་འདྲ་བ་དེ་རྗེ་རིན་པོ་ཆེ་གི་རིམ་ལྔ་གསལ་སྒྲོན་ནང་ལ་ཞིབ་འཇུག་གནང་འོང་དུས། རིམ་པ་གཉིས་པ་འདི་གི་ངག་དབེན་གྱི་རིམ་པ་འདི་གི་ཨ་ནི་སྤྱི་མིང་སྲོག་རྩོལ་གསུམ་ཀ་ལ་ཁྱབ་ཡ་དེ་མིང་དེ་ལ་སྲོག་རྩོལ་གྱི་རིམ་པ་ལབ་ན་ཡག་གི་འདུག་གསུངས་རེད། མ་གཏོགས་རྡོ་རྗེ་བཟླས་པ་ལབ་ན་ཨ་ནི་རླུང་ལྡང་འཇུག་གནས་གསུམ་གྱི་རང་གདངས་ཡི་གེ་གསུམ་གྱི་གདངས་སུ་ཤར་བའི་རྣལ་འབྱོར་གྱི་རེད་བ། དོན་དེ་ངག་དབེན་ཟེར་ན་དེ་ཡ་རེད། ངག་ཐ་མལ་གྱི་དབེན་པ་བྱེད་པའི་བྱེད་མཁན་དངོས་གནས་དེ་མདོ་འདི་དེ་རེད་དོ། དེ་ལྟར་དེ་སྲོག་རྩོལ་གསུམ་གྱི་ནང་ནས་ཕྱོགས་གཅིག་རེད། ཡིན་ན་ཡང་། ཕྱོགས་གཅིག་གི་མིང་དེ་སྤྱི་མིང་། བྱེ་བྲག་གི་མིང་དེ་སྤྱི་མིང་ལ་ཕར་ཞུགས་སོང་བའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ། འོ་ལགས་སོ། འདི་ལ་སྲོག་རྩོལ་གྱི་རྣལ་འབྱོར་གསུམ་ཡོད་པ་གང་ཞིག་སྔགས་ཐིག་དང་རྫས་ཐིག་བསྒོམས་པའི་སྲོག་རྩོལ་གྱི་རྣལ་འབྱོར་གཉིས་ནི། ངག་དབེན་དང་མདོ་འདི་གང་ཡང་མ་ཡིན་པའི་ཕྱིར་ཟེར། ངག་དབེན་མ་རེད། དེ་ལྟར་ངག་དབེན་དང་མདོ་འདི་ཟེར་བ་དེ། སྔགས་ཀྱི་ཐིག་ལེ་ག་ཟེར་འོད་ཀྱི་ཐིག་ལེ་བསྒོམས་པའི་སྲོག་རྩོལ་དེ་གི་མིང་རེད། མ་ཡིན་པའི་ཕྱིར་ཏེ་གསལ་སྒྲོན་ལས། ངག་དབེན་དང་རྡོ་རྗེ་བཟླས་པ་ཞེས་པ་ནི། སྲོག་རྩོལ་གྱི་ཕྱོགས་གཅིག་གི་མིང་གིས་བཏགས་པ་སྟེ། རིམ་པ་འདི་ཡི་སྤྱི་མིང་ནི། ད་རིམ་པ་གཉིས་པ་དེ་རེད་བ། རྒྱུད་ཕྱི་མར་ཡན་ལག་དྲུག་གི་གསུམ་པ་སྲོག་རྩོལ་ཞེས་གསུངས་པའོ། ཡོད་ཨ། ཁ་སང་ག་རེ་ཟེར་ན་སོར་སྡུད། བསམ་གཏན། དེ་ནས་དེ་ལ་ངག་དབེན་གྱི་རིམ་པ་དེ་ལ་སྲོག་རྩོལ་ཟེར་དགོས་པ། འོ་དེ་མིང་དེ་ཡག་རེད། སྲོག་རྩོལ་ཟེར་བ་དེ་བྱེད་ད་གིན་ད་ང་རང་ཚོ་སྲོག་དེ་ག་རེ། དབུ་མའི་ནང་དུ་དེ་ནས་སྲོག་དེ་རོ་རྐྱང་གི་རླུང་གི་རྒྱུ་བ་དེ་རེད། དེ་གཉིས་ཀྱི་དབུ་མའི་ནང་དུ་སྡུད་པ་བྱེད་པའི་ཐབས་ཅིག་ལ་སྲོག་རྩོལ། འོ་དེ་རེད། ད་ཁྱབ་པ་ཟེར་ད་གལ་ཡོད་མ་རེད་བ་ད། རིམ་པ་འདི་ཡི་སྤྱི་མིང་ནི་རྒྱུད་ཕྱི་མ་ཡན་ལག་དྲུག་གི། འོ་ལགས་སོ། གསུམ་པ་སྲོག་རྩོལ་ཞེས་གསུངས་པའོ་ཞེས་གསུངས་པའི་ཕྱིར། གཞན་ཡང་དེ་ཉིད་ཆོས་ཅན་ཟེར་ད། སྔགས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་དང་རྫས་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་གཉིས་དེ་ངག་དབེན་མ་རེད། རྡོ་རྗེ་བཟླས་པ་མ་རེད་ཟེར་དགོས་རེད་བ། ངག་དབེན་དང་རྡོར་བཟླས་མ་ཡིན་ཏེ། ངག་དབེན་དང་རྡོར་བཟླས་གཉིས་པོ་གང་རུང་ཡིན་ན། འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་ཡིན་པས་ཁྱབ་ཀྱི་རེད་ཟེར་ད་དེ་རེད། སྣ་རྩེར་འོད་ཐིག་བསྒོམ་པའི། ལགས་སོ། སྲོག་རྩོལ་གྱི་རྣལ་འབྱོར་ཡིན་པས་ཁྱབ་པའི་ཕྱིར། འདི་འོད་ཐིག་བསྒོམས་སོ། འོད་ཀྱི་ཐིག་ལེ་བསྒོམ་པའི་སྲོག་རྩོལ་ཟེར་རྡོར་གདན་ལ་མིང་དེ་བཏགས་འདུག་བ། འོད་ཀྱི་ཐིག་ལེ་ཟེར་དུས་འོད་མ་རེད་ད། རླུང་ལ། རྡོ་རྗེ་ཕྲེང་བའི་ནང་ལོགས་ལ་རླུང་ལ་གོང་འོག་ཀུན་ཏུ་འོད་ཀྱི་མིང་བཏགས་ཡོད་རེད། འོད་མ་འོད་འབར་གཟི་བརྗིད་མ། འོད་ཟེར་ཚད་ནི་མེད་པ་ཅན་ཟེར་ནས་རླུང་གི་མིང་ལ་འོད་ཀྱི་མིང་བཏགས་བཞག་ཡོད་ཡིན་ཙང་ནི་རླུང་གི་ཐིག་ལེ་རེད། རེད་རྒྱུ་དེ་རླུང་གི་ཐིག་ལེ། འོ་ཡ། འོད་བསྒོམ་པའི་སྐད་ཆ་མིན། དེ་ནས་སྙིང་གའི་སྣ་རྩེར་འོད་ཐིག་བསྒོམ་པའི་སྲོག་རྩོལ་གྱི་རྣལ་འབྱོར་ཡིན་པས་ཁྱབ་པའི་ཕྱིར་ཏེ། རང་བཞིན་གྱིས་བཟླས་པ། རླུང་ལྡང་འཇུག་གནས་གསུམ་ནི། དབེན་གཞི་ངག་དང་། ད་ངག་དབེན་གྱི་སྒྲ་བཤད་འདི་རེད། འདི་རླུང་ལྡང་འཇུག་གནས་གསུམ་དེ་དབེན་གཞི་ངག་བྱས། དེ་གསུམ་དང་ཡི་གེ་གསུམ་གྱི་གདངས་ཐ་དད་དུ་ཞེན་པ་ནི་དབེན་རྒྱུ་དགག་བྱ། ད་འདི་གསལ་རུ་ཕྱིན་སོང་བ། ངག་དབེན་ཟེར་ཡ་དེ་དབེན་གཞི་གི་ངག་དེ་ངོས་འཛིན་བྱས་ཡོང་ན་ད་ང་རང་ཚོ་ད་ལྟ་རླུང་ལྡང་འཇུག་གནས་གསུམ་དེ་རེད། དབེན་རྒྱུ་དགག་བྱ་དེ་ཨ་ནི་ཡི་གེ་གསུམ་དང་། ག་ཟེར། རླུང་ལྡང་འཇུག་གནས་གསུམ་དེ་དང་ཡི་གེ་གསུམ་གྱི་གདངས་ཐ་དད་དུ་ཞེན་པ། རླུང་སྔགས་ཐ་དད་དུ་ཞེན་པ། རེད་བ། ང་རང་ཚོ་ད་ལྟ་རླུང་གི་རྒྱུ་བ་འདི་ཚོ་ལ་སངས་རྒྱས་ཀྱི་གསུང་གི་རང་སྒྲ་འདྲ་བོ་དེ་ཡོད་བ་དེ། ཁོ་རང་ཆོས་ནི་ཡིད་ཀྱི་ཡུལ་ལ་ཡོད་མ་རེད་བ། དེ་ཡིན་དུས་རྦད་དེ་དེ་གཉིས་ངོ་བོ་ཐ་དད་འདྲ་བོ་དེ་ཞེན་འདུག་དོ། དེ་བྱེད་དུས་གང་ལ་ཨ་ནི་དེ་འགྲིག་ཡོད་མ་རེད་ཟེར། དེ་སོང་རླུང་སྔགས་གཉིས་དེ་ངོ་བོ་ཐ་དད་དུ་ཞེན་བསྡད་ཡ་དེ་ཨ་ནི་དབེན་རྒྱུ་དགག་བྱ་རེད། དེ་གཉིས་བར་ཐ་དད་དུ་ཞེན་པའི་ཞེན་ཆ་དེ་བཀག་ནས་རླུང་སྔགས་ངོ་བོ་དབྱེར་མེད་ཆགས་འོང་དུས་ཨ་ནི་རྣལ་འབྱོར་འགྲུབ་འོང་རེད་བ། རླུང་ལྡང་འཇུག་གནས་ག་ཟེར། རླུང་ལྡང་འཇུག་གནས་གསུམ་གྱི་གདངས་དང་། ཡི་གེ་གསུམ་གྱི་གདངས་དབྱེར་མི་ཕྱེད་པར་སྦྱོར་བ་ནི་དབེན་པའི་དོན་ཡིན་ཟེར་བ་དེ། དཔེར་ན། དབུགས་ཕྱི་ལོགས་ལ་ཕར་བཏང་བའི་སྒྲ་དེ་ཧཱུྃ་གི་གདངས་སུ་ཁོ་རང་བཞིན་གྱིས་གོ་འོང་བ་བྱེད་པ་རེད། འོ་དེ་འདྲ་བྱས་ན་ནི་རྡོར་བཟླས་འགྲུབ་ཟེར། རྡོར་བཟླས་ཀྱང་འདི་ལ་བྱེད་པའི་ཕྱིར་ཏེ་གསལ་སྒྲོན་ལས། འོ་དེ་ཚེ་རླུང་ལྡང་འཇུག་གནས་གསུམ་གྱི་ཡི་གེ་གསུམ་གྱི་གདངས་སུ་བསྒོམ་པའི་རྣལ་འབྱོར་དེ་ལ་རྡོར་བཟླས་ཟེར། རྡོ་རྗེ་གསུམ་གྱི་ཡི་གེ་གསུམ་དང་རླུང་གསུམ་གྱི་གདངས་གསུམ་དབྱེར་མི་ཕྱེད་པར་སྦྱར་བའི་ངོ་བོ་ཉིད་ཀྱིས་བཟླས་པ་ལ་རྡོ་རྗེ་བཟླས་པ་ཞེས་བྱའོ་ཞེས་གསུངས། འདི་ལ་ཁ་ཅིག་ན་རེ་བཤད་ཚུལ་དེ་མི་འཐད་པར་ཐལ་ཟེར་ད། རྡོ་རྗེ་བཟླས་པ་ཟེར་ཡ་དང་ངག་དབེན་ཟེར་ཡ་དེ། སྲོག་རྩོལ་གསུམ་ཡོད་པའི་ནང་གི་ཕྱོགས་གཅིག་གི་མིང་རེད་ཟེར་ན་དེ་ནི་གསལ་སྒྲོན་གྱི་ལུང་གིས་གྲུབ་སོང་ང་། ད་དེ་ལ་ཁ་ཅིག་ན་རེ་བཤད་ཚུལ་དེ་མི་འཐད་པར་ཐལ། རྒྱུད་ཕྱི་མར་བཤད་པའི་སྲོག་རྩོལ་གསུམ་ཀ་ངག་དབེན་རྡོ་རྗེ་བཟླས་པའི་རིམ་པར་འདུ་བའི་ཕྱིར། རེད། རྡོ་རྗེ་བཟླས་པའི་རིམ་པ་ནང་འདུ། རྡོ་རྗེ་བཟླས་པ་དངོས་མ་ཡིན། མ་ཁྱབ་སྟེ། ངག་དབེན་རྡོ་རྗེ་བཟླས་པའི་རིམ་པར་འདུ་བ་ལ་ངག་དབེན་རྡོ་རྗེ་བཟླས་པ་དངོས་ཡིན་མི་དགོས་པའི་ཕྱིར་དེ་ཉིད་ལས། གསལ་སྒྲོན་སྒྲོན་གསལ་ནས་བཤད་པ་ལ་སྣ་རྩེ་གསུམ་དུ་བསྒོམས་པའི་སྲོག་རྩོལ་གསུམ་ཡོད་པས་ངག་དབེན་དང་རྡོར་བཟླས་དངོས་མིན་པའི་སྲོག་རྩོལ་ཡོད་ཀྱང་དེ་ཉིད་སྲོག་རྩོལ་གྱི་གཙོ་བོའི་སྒོ་ནས་མིང་འདོགས་སུ་བྱས་ན་དེ་གཉིས་སུ་འདུའོ་ཟེར་བ་དེ། ཁོ་དེ་གཉིས་རིམ་པ་དེ་ནང་ལ་འདུས་སོ། གཞན་ཡང་སྲོག་རྩོལ་གྱི་རྣལ་འབྱོར་ཡིན་ན་ངག་དབེན་རྡོ་རྗེ་བཟླས་པ་ཡིན་པས་མ་ཁྱབ་པར་ཐལ། དེ་ལྟར་སྲོག་རྩོལ་དེ་ཁྱབ་ཆེ་བ་ཡོད་རེད། དེ་ཡིན་དུས་ལུས་ཀྱི་གནད་ཆེ་སར་ཡི་གེ་དང་འོ་དེ་ངས་ད་གིན་སྒྲ་ཞུས་ཡིན་པ། རླུང་དབུ་མའི་ནང་དུ་བསྡུ་ཡག་གི་ཐབས་ཅིག་ལ་སྲོག་རྩོལ་ཟེར། ལུས་ཀྱི་གནད་ཆེ་སར་ཡི་གེ་དང་ཐིག་ལེ་སོགས་བསྒོམས་པས་རླུང་དྷཱུ་ཏིར་སྡུད་པའི་རྣལ་འབྱོར་ཐམས་ཅད་སྲོག་རྩོལ་གྱི་རྣལ་འབྱོར་ཡིན་པར། དེ་བཞིན་གཤེགས་པའི་རྡོ་རྗེས་བཤད་པ་གང་ཞིག་ཟེར་ད་རྒྱ་འགྲེལ་མཛད་མཁན་ཅིག་རེད་བ། འོ་དེ་ལ་རྗེ་བདག་ཉིད་ཆེན་པོས་རྩ་འཁོར་གྱི་གནས་སུ་ཡི་གེ་དང་ཐིག་ལེ་བསྒོམ་པ་སོགས་ཐམས་ཅད་རླུང་དྷཱུ་ཏིར་སྡུད་པའི་ཐབས་སུ་འགྱུར་བར་བཤད་པ་བཤད་མཁན་དེ་དེ་བཞིན་གཤེགས་པའི་རྟག་པའི་རྡོ་རྗེ་རེད། འཇམ་དཔལ་ཞལ་ལུང་གི་འགྲེལ་བ་མཛད་མཁན་ཡིན་པ་ཡོད་ད་དེ། འོ་དེ་ཡིན་དུས་ག་ལ་བཤད་ནས་སྲོག་རྩོལ་རྒྱ་ཆེན་པོ་བཏང་བ་འདི་རྨད་དུ་བྱུང་བའི་ལེགས་བཤད་ཅིག་འདུག་སྟེ། ལགས་སོ། ཞེས་སོགས་བསྔགས་པ་མཛད་པ་ལྟར་ཡིན་ཟེར་བྱས་ད་སྲོག་རྩོལ་ཟེར་བ་དེ། ད་ནི་རྒྱ་ཆེན་པོ་ཅིག་ད་རྫོགས་རིམ་གྱི་རླུང་བསྡུ་བའི་གནད་གང་ག་ལ་སྲོག་རྩོལ་ཟེར་གི་རེད་ད་དེ་བྱས། ད་དེ་ང་རང་ཚོ་ད་ལྟ་དགོས་ཡ་འདི་དེ་རེད་ད། སྲོག་རྩོལ་གསུམ་བསྒོམ་པའི་རིམ་པ་དེ་རེད་བ། སྲོག་རྩོལ་གསུམ་བསྒོམ་པའི་རིམ་པ་ཡོད་དེ། ལུས་དབེན་གྱི་སྐབས་སུ། རླུང་དྷཱུ་ཏིར་སྡུད་ནུས་ཀྱང་རེད་བ། ད་དྷཱུ་ཏི་མར་སྣ་ལ་སྡུད་ཡག་གི་གོམས་པ་དེ་ཡོད་རེད་བ། ལུས་དབེན་གྱི་སྐབས་སུ། སྙིང་གའི་དྷཱུ་ཏིར་སྡུད་ནུས་གི་མ་རེད་ལུས་དབེན་གྱི་སྐབས་སུ། དེ་ལྟར་སྙིང་གའི་དྷཱུ་ཏིར་སྡུད་ཡོང་དུས་དེ་ནི་ངག་དབེན་གྱི་རིམ་པ་ལ་ཕོག་དགོས་ཡིན་ཙང་ནི་སྙིང་གའི་དྷཱུ་ཏིར་སྡུད་མ་ནུས་པ་སྡུད་པའི་ཆེད་དུ་སྙིང་གའི་སྣ་རྩེར་སྒོམ་རྒྱུ་དེ་སྔགས་ཀྱི་ཐིག་ལེ་རེད། དང་པོ་ངག་དབེན་དང་པོ་འགོ་རྩོམ་དུས་སྔགས་ཀྱི་ཐིག་ལེ་བསྒོམ་པ་དང་། དེ་ཡུན་རིང་དུ་གོམས་པ་ལས། སྟོང་པ་བཞིའི་ཡེ་ཤེས་ཐོག་མར་སྐྱེས་པ་ནི་ཟེར་བ་རེད། སྙིང་གའི་ནང་ཚེ། སྙིང་གའི་མི་ཤིགས་པའི་ཐིག་ལེའི་ནང་དུ་རླུང་ཕྲ་མོ་དེ་ལ་དམིགས་པ་གཏད་ནས། ཨ་ནི་རྩེ་གཅིག་ཏུ་སེམས་དེའི་ནང་ལ་ཞུགས་པ་བཞིན་དུ་བྱས་ནས་སྒོམ་དུས་ག་ལེ་ལ་དེ་ནི་རླུང་དེའི་ནང་སྙིང་གའི་བདུད་རྩིའི་ནང་དུ་ཞུགས་གནས་ཐིམ། དེ་ནས་ཐིམ་པའི་རྟགས་ལ་ས་ཆུ་ལ་སོགས་པ། འབྱུང་བ་བཞི་གང་ག་ཕར་ཐིམ་ནས་ཨ་ནི་སྣང་བའི་ཡེ་ཤེས་སྐྱེ་བ་རེད་བ། སྣང་བའི་ཡེ་ཤེས་སྐྱེས་ནས་ཨ་ནི་སྟོང་ཉིད་དྲན་པ་སྐྱེ་བདེ་སྟོང་སྒོམ་དགོས་རེད་བ། དེ་ཡིན་ཙང་སྣང་བའི་ཡེ་ཤེས་ཐོག་མར་སྐྱེས་པ་ནས་ངག་དབེན་རྡོ་རྗེ་བཟླས་པའི་མིང་གིས་བཏགས་པ་ཟེར། ད་ངག་དབེན་གྱི་རིམ་པ་ཟེར་ཆོག་རེད། སྲོག་རྩོལ་གྱི་རིམ་པ་འཕོ་བ་ཡིན་ནོ། འདི་ནི་སེམས་དབེན་རྗེས་མཐུན་པ་ཟེར། ད་སེམས་དབེན་རྗེས་མཐུན་པ་ཡིན་གསུངས། སེམས་དབེན་དངོས་མ་རེད། ད་སེམས་དབེན་དངོས་ད་གཞི་ནས་དོན་ཡོད་རེད། སེམས་དབེན་རྗེས་མཐུན་པ་ཟེར་ཡ་དེ་སེམས་དབེན་རྗེས་མཐུན་པའི་དོན་དེ་སྙིང་གར་རླུང་སྡུད་པའི་ཐབས་ཅིག་ལ་སེམས་དབེན་རྗེས་མཐུན་པ་ཟེར་གྱི་ཡོད་རེད། འོ་དེ་ཡིན་ཙང་སེམས་དབེན་གྱི་མིང་གདགས་སུ་རུང་ཡང་དེ་མཚན་ཉིད་པ་མིན་ཏེ། གསལ་སྒྲོན་ལས། སྙིང་ག་མི་ཤིགས་པར་བསྒོམས་པའི་གནད་ལེགས་པར་ཤེས་ནས་ཡུན་རིང་དུ་ཤེས་ནས་རིང་དུ་གོམས་པ་ལས་སྟོང་པ་བཞིའི་ཡེ་ཤེས་ཐོག་མར་སྐྱེ་བ་ནི་སེམས་དབེན་རྗེས་མཐུན་པ་ཡིན་པས། དེའི་སྒོ་ནས་དེའི་མིང་གདགས་སུ་རུང་ཡང་མཚན་ཉིད་པ་ད་དེ་ད་ལྟ་གནད་འགག་ཞེ་དྲག་ཡོད་མ་རེད། དེ་གང་གི་ངག་དབེན་རྡོ་རྗེ་བཟླས་པ་ཟེར་ཡ་དེ། དེ་ལྟར་སྙིང་གར་རླུང་སྡུད་པའི་ཐབས་ལ་སོགས་སྔགས་ཏིང་བསྒོམས་པས་རླུང་བསྡུས་ཏེ་བདུད་རྩིར་ཐིམ་པ་ནི། སྙིང་གའི་མི་ཤིགས་པ་དང་ཉེ་བའི་བདུད་རྩིར་ཐིམ་པ་ཡིན། འོ་དེ་མི་ཤིགས་པ་དངོས་ལ་ཐིམ་པ་མ་རེད། མི་ཤིགས་པ་དངོས་ལ་ཐིམ་སོང་ན་ཨ་ནི་ཤིན་ཏུ་ཕྲ་བའི་རླུང་དེ་ལ་རླུང་ཐམས་ཅད་ཐིམ་སོང་ན་ཨ་ནི་ག་རེ་ཟེར་ན། འོ་ལགས་སོ། དེ་ནས་སྙིང་གའི་རྩ་མདུད་གྲོལ་འགྲོ་གི་རེད། དེ་ཡིན་དུས་ང་ཨ་ནི་སེམས་དབེན་གྱི་རིམ་པ་སླེབས་འགྲོ་རེད་ད་ལྟ། སྙིང་ག་ལ་རླུང་སྡུད་ཡ་དེ་སྙིང་གའི་དབུས་མའི་ནང་ཙམ་དུ་སྡུད་པ་མ་གཏོགས་དེའི་ནང་ལོགས་ཀྱི་མི་ཤིགས་པའི་ཐིག་ལེ་གང་ལ་སྡུད་ཐུབ་ཡོད་མ་རེད། འོ་དེ་ཡིན་དུས་ནི་ད་ལྟ་སྔགས་ཏིང་བསྒོམ་པའི་སྐབས་སུ། འོ་ལགས་སོ། སྙིང་གའི་དབུས་མའི་ནང་དུ་སྡུད། དེའི་སྒང་ལ་འོད་ཀྱི་ཐིག་ལེ་དང་། རྡོ་རྗེ་བཟླས་པ་སྒོམ་དུས་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་དུ་སྡུད་འགྲོ་གི་རེད། འོ་ད་ཐུགས་ཟེར་དེའི་ཁྱད་པར་དེ་ཤེས་ཡོང་རེད། དེ་ལྟར་སྙིང་གར་རླུང་སྡུད་པའི་ཐབས་སྔགས་ཏིང་བསྒོམས་པས་རླུང་བསྡུས་ཏེ། བདུད་རྩིར་ཐིམ་པ་ནི་ཟེར། སྙིང་གའི་བདུད་རྩིའི་ནང་ལ་ཐིམ་ས་དེ། སྙིང་གའི་མི་ཤིགས་པ་དང་ཉེ་བའི་བདུད་རྩིར་ཐིམ་པ་ཡིན་ཟེར། ད་རྩ་འཁོར་གྱི་ནང་ལོགས་ལ་སྙིང་གའི་རྩ་ཡི་ནང་ལོགས་ལ་མི་ཤིགས་པ་ཡོད་རེད་བ། འོ་དེ། དེ་དང་ཉེ་བ་ཟེར་ན་སྙིང་གའི་བདུད་རྩིའི་ནང་དེ་ལ་ཐིམ་པ་ཡིན་ལ་ཟེར། མི་ཤིགས་པ་དངོས་ལ་ཐིམ་པ་མ་རེད་ཟེར། ད་ཤིན་ཏུ་ཕྲ་བའི་རླུང་དེ་ལ་རླུང་ཐམས་ཅད་ཐིམ་ཡོད་མ་རེད། ཐིམ་པ་མེད་ལ། མི་ཤིགས་པ་དངོས་ལ་རླུང་ཐིམ་པ་ལ་ནི་དེ་ཡི་རྩ་མདུད་ལྷོད་པོར་སོང་དགོས་པས་ཟེར། ད་རྩ་མདུད་ལྷོད་ཟེར་ན་ད་གྲོལ་དགོས་རེད་ཟེར། ད་གྲོལ་བ་ལ་ད་བཤད་དགོས་རེད། དེ་ཡི་དོན་དུ་ད་རེད་བ། སྙིང་ག་མི་ཤིགས་པ་རླུང་ངོ་མ་སྡུད་ཡ་དེ་ད་རྡོར་གདན་སྒོམ་རྒྱུ་རེད་བ། དེ་ཡི་དོན་དུ་གདོང་གི་ནང་གསེས་འོད་ཀྱི་ཐིག་ལེ་སྲོག་རྩོལ་བསྒོམ་པ། སྲོག་རྩོལ་ཞེས་པ། ལྡང་འཇུག་གནས་གསུམ་གྱི་རང་གདངས་དང་ཡི་གེ་གསུམ་གྱི་གདངས་དབྱེར་མི་ཕྱེད་པར་གྱུར་པའི་རྡོ་རྗེ་བཟླས་པ་བསྒོམ་པ་ཡིན་ཏེ། སྨྱུག་མའི་སྦུབས་འགགས་པ་ལ། ཐུར་མ་རིང་པོས་དེའི་ནང་དུ་གཡོ་འཇུག་བྱས་པས་ཆད་པ་བཞིན་དུ། དེ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད་ཟེར་བརྗོད་དོ། དེ་རང་འཇགས་ལྷག་འདུག་ཁྱེད་ཚོ་དེ་ས་ལམ་ག་འདྲས་རེད་འོ། པར་རྙིང་པ་རེད་གསར་པ་རེད། གསར་པ། ཨ་ལས། དེ་རང་འཇགས་ལྷག་ངས་ཁ་ཚིག་ཞུ་བ་དེ་ཞུས་ཡིན། དེ་ཕར་བསྒྱུར་རོགས་བྱེད། ཆད་པ་རེད་ཆད་པ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད་པ་ཟེར་ན་འགག་བསྡད་རྒྱུ་དེ་ཕར་ཆད་སོང་བ་དེ་རེད་བ། དེ་རྩ་བ་དེ་རེད། ལགས་སོ། ཆད་པ་བཞིན་དུ། རྩ་མདུད་རྣམས་དེ་ཡི་ནང་དུ། ལགས་སོ། རྩ་མདུད་རྣམས་དེ་ཡི་ནང་དུ་གཡོ་འཇུག་བྱས་པས་འབྱེད་པའི་ཕྱིར་ཟེར་བ་དེ་རེད། དེ་ཡི་ནང་དུ་གཡོ་འཇུག་བྱས་ནས་རླུང་འདུག་སོང་མ་འགྲོ་འོང་བྱས་འོང་དུས་ཨ་ནི་འབྱེད་དགོས་རེད་གསུངས་ནས། རླུང་སྔགས་དབྱེར་མེད་དུ་གྱུར་པ་ཡང་། རླུང་ལྡང་འཇུག་གནས་གསུམ་གྱི་ཡི་གེ་གདངས། རླུང་ལྡང་འཇུག་གནས་གསུམ་གྱི་གདངས། ཡི་གེ་གསུམ་བྲིས་པའི་རྣམ་པ་དང་ཐ་མི་དད་དུ་བྱས་པ་མིན་ཞིང་། རེད་བ། ད་རླུང་གསུམ་རླུང་ལྡང་འཇུག་གནས་གསུམ་དང་སྔགས་ཨོཾ་ཨཱཿཧཱུྃ་གསུམ་དེ་ཡི་གེ་བྲིས་པའི་རྣམ་པ་མ་རེད། ཁོ་གདངས་ཟེར་རང་གདངས་དེ་རེད། རང་གདངས། རླུང་ཁོ་རང་གི་རང་གདངས་བྱེད་རོགས། དེ་ལ་བསམ་བློ་གཏོང་ཉན་དེ་ཡོད་རེད་མ་གཏོགས་སོ་སོ་གི་ཕར། ངག་གི་ཡི་གེ་འབྲུ་གསུམ་གྱི་ཕར་བཟོས་ནས་དོན་སྤྱི་འདྲ་བོ་ཅིག་སྒྲ་སྤྱི་འདྲ་བོ་ཅིག་བཟོས། དེ་མི་འདོད་བཞིན་དུ་རླུང་ལྡང་འཇུག་གནས་གསུམ་ལ་ཕར་བཙན་གྱིས་སྦྱར་ཏེ་དེ་ནི་མ་རེད། ཁོ་རླུང་ཁོ་རང་གི་རང་གདངས་དེ། དཔེར་ན་ང་རང་ཚོ། ལགས་སོ། སྟེང་སྒོ་འདྲ་བོ་ཅིག་ལ་ཨ་ནི་གཞན་དག་དབྱུག་པ་འདྲ་ཅིག་གིས་བརྡུང་བ་ཡིན་ན། དེ་ནི་ཁོ་རང་གི་གདངས་དེ་ལ་སྟེང་ཟེར་ཡ་དེ་སྒྲ་ཁོ་རང་རང་ཆས་སུ་ཡོད་རེད་ཨ། དེ་རེད་མ་གཏོགས་ང་ཚོ་གི་ཕར་སྟེང་ཟེར་ཁ་ནས་ཕར་ལེན་ནས་དེ་ཁ་ནས་ལབ་ཕྱོགས་ཀྱི་ལྕེ་རྐན་ལ་བྱུང་བའི་སྒྲ་ཐོན་ཚར་རྒྱུ་དེ་ཕ་ན། སྟེང་ནས་གྲགས་འོང་རྒྱུ་སྒྲ་དེ་ཁ་ལ་ཕར་རྒྱག་དེ་མ་རེད་ཨ། འོ་དེ་མ་རེད། དེ་ཡང་ནང་བཞིན་སོ་སོ་གི་སེམས་ནས་སྟེང་ཟེར་གཅིག་དྲན་ནས་དེ་སྒྲ་སྤྱི་འདྲ་བོ་དེ་དེ་ཁ་ལ་ཕར་འཁྱེར་སོང་མ་རེད། དེ་མ་རེད། འོ་དེ་འདྲས་ལབ་སོང་ན་ཨ་ནི་དོན་འདི་ཏག་ཏག་རེད་མ་རེད། འདི་གཞི་ལ་ཁོ་རང་རླུང་ལྡང་འཇུག་གནས་གསུམ་གྱི་རང་གདངས་རང་རླུང་ཁོ་རང་གི་གདངས་དེ་རང་ཆས་སུ་ཡོད་པ་དེ་དེ་ཡོད་པ་ངོ་ཤེས་པ་བྱས་ནས་བློ་གི་དེ་ལ་ཕར་བལྟས་ནས་ ངོ་ཤེས་པ་བྱས་ནས་བསྡད་རྒྱུ་རེད། འོ་དེ་རེད་ཟེར་ད་འདི། ནས་འདུག་བ། རླུང་སྔགས་དབྱེར་མེད་དུ་གྱུར་པ་ཡང་། རླུང་ལྡང་འཇུག་གནས་གསུམ་གྱི་གདངས་ཡི་གེ་གསུམ་བྲིས་པའི་རྣམ་པ་དང་ཐ་མི་དད་དུ་བྱེད་པ་མིན། བྲིས་པའི་རྣམ་པ་ཡིན་ན་ཡི་གེ་དེ་ག་རང་ཡིག་གཟུགས་རེད་བ། དེ་རླུང་ལ་ཅིག་རྒྱག་ཡ་ས་ཅི་ཡོད་མ་རེད་བ། ཚིག་ཏུ་བཏོན་པའི་ཕྱི་རོལ་གྱི་ངག་དང་ཐ་མི་དད་དུ་བྱེད་པ་མིན། དེ་མ་རེད། ཚིག་ཏུ་མ་བཏོན་ཀྱང་། ཚིག་ཏུ་བཏོན་པའི་རྣམ་པ་སྒྲ་གཅིག་འདྲ་བོ་ཅིག་བསམ་བློ་གཏོང་ནས་དེ་ཡང་རླུང་ལ་རྒྱག་འོང་བས་དེ་མ་རེད། ཡིད་ལ་བྱེད་པ་ཕྱི་རོལ་གྱི་གདངས་དང་ཐ་མི་དད་དུ་བྱེད་པ་མིན་གྱི། ད་ག་རེ་ཟེར་ན་རླུང་དེ་ཁོ་རྩ་ཡི་ནང་ནས་འགྲོ་དེ་རེད་བ། རྩ་ནང་དུ་རླུང་རྒྱུ་བའི་རླུང་ཁོ་རང་གི་རང་མདངས་ཅིག་རེད། དེ་ཡིན་ཙང་དེ་ངོ་ཤེས་རྒྱུ། རྩ་ཡི་ནང་དུ་རླུང་རྒྱུ་བའི་ཚེ་ཡི་གེ་གསུམ་གྱི་གདངས་དང་འདྲ་བར་སྒྲོག་བཞིན་པ་ཡོད་པ་དེ་ཉིད་རང་གིས་ངོ་ཤེས་པ་བྱས་ནས་ཟེར་བ་དེ། འདི་སྤྱིར་བཏང་ངས་དེ་བཤད་པ་ཟབ་པོ་འདྲ་ཅིག་མཐོང་སོང་། ཟམ་གདོང་རིན་པོ་ཆེ་ཅང་ཅན་དེ། ཁོང་གིས་དེ་འདྲ་ཅིག་གསུངས་སོང་། དེ་བཤད་པ་ཟབ་པོ་ཅིག་རེད་དེ། དེས་ན་ད་དེ་ཐག་ཆོད་ཡ་འདྲ་ཅིག་ཅི་ཟེར་དགོས་རེད་ད། དེ་རིག་པ་འདྲ་གཏོང་བསྡད་ན་ཁྱད་མཚར་འདྲ་ཆགས་འདུག་རིན་པོ་ཆེ་གིས་གསུངས་དུས་སྒང་ལ་ད་ལེགས་སྦྱར་དེ་ལྷ་ཡི་སྐད་ཟེར་ན་མི་སྲིད་ཀྱི་ཞེས་པ་ཅིག་ཡིན་པ་དེ་རྒྱུ་མཚན་འདྲ་བོ་དེ་ད་འདིའི་ཐོག་ནས་གཞི་ལ་རང་ཆས་སུ་ཡི་གེ་གདངས་ཡོད་མེད་ཀྱི་སྟེང་ནས་གསུངས་འདུག་དེ་གསུངས་དུས་རིན་པོ་ཆེ་གིས་དེ་ནས་ལུས་ཀྱི་རྩ་ཁམས་ཀྱི་རྩ་ནང་དུ་རྒྱུ་བའི་རླུང་དེ་ཚོ་གི་རང་གདངས་དེ་ལ་ལེགས་སྦྱར་གྱི་དབྱངས་དང་ས་བཅད་ཀྱི་གདངས་དེ་རང་ཆས་སུ་ཡོད་རེད་ཟེར། ཨ་ནི་འགྲོ་བ་མི་གཞན་དང་རྒྱལ་ཁབ་གཞན་གྱི་དེ་ནི་སྐད་དེ་ཁྱོན་ནས་ཡོད་མ་རེད་ཟེར་གྱི་འདུག་ད། དེ་བྱས་དུས་ནི་སྙིང་གའི་རྩ་མདུད་གྲོལ། མགྲིན་པའི་རྩ་མདུད་གྲོལ་སོང་ན་ལེགས་སྦྱར་རང་ཤུགས་ཀྱིས་སླེབས་འོང་རེད་ཟེར། ཕར་བསླབ་དགོས་མ་རེད་ཟེར། དེ་ག་དེ་ཅི་འདྲའི་འོང་འདུག་དེ་དེ་འདྲ་ཡོད་ཀྱི་རེད་ར། དེ་བཤད་པ་དེ་ཟབ་པོ་ཅིག་རེད་འདུག་འདུག་བ། སྐད་དེ་ཁོ་རང་ཆས་སུ་རླུང་གི་ནང་རང་སྒྲ་ལ་ཡོད་དེ་རེད། དེ་ག་རེ་རེད་ཡིན་ན་ད་དེ་འོ་དེ་འདྲས་གསུངས་འདུག་དེ་བཤད་པ་ཟབ་པོ་ཅིག་དེ་རེད་འདུག་འོ་ཡ་དེ་དེ་རེད་ད། སྤྱིར་བཏང་ག་རེ་ཟེར་ན་རེད་བ། ངག་དབེན་རྡོ་རྗེ་སྡེ་པ་འདི་ཚོ་མཐར་ཕྱིན་འོང་དུས་ངག་ལ་དབང་བསྒྱུར་ཐུབ་པ་ཟེར་ངས་ད་གིན་ཞུ་བ་ནང་བཞིན་ཀུན་སློང་གི་རྩོལ་བ་ལ་ཞེ་དྲག་ལྟོས་མི་དགོས་མཁན་ཅིག་ཁོ་ཆོས་སྟོན་ན་རེད། བརྗོད་བྱ་སྟོན་ཐུབ་མཁན་འདྲ་བོ་དེ་འདྲ་ཆགས་འོང་ན། དེ་ནས་དེ་འགྲིག་དེ་ཤོད་ས་རེད། འོ་དེ་གསུངས་སོང་ད། འོ་ཡ་དེ་ད་དེ་རེད། འོ་ལགས་སོ། ད་ཁོ་རང་རླུང་ཁོ་རང་གི་རང་སྒྲ་དེ་རེད་དོ། འོ་དེ་ངོ་ཤེས་པ་བྱེད་རྒྱུ་རེད་ཟེར། དེ་ལ་མ་ཡེངས་པ་ཡིད་གཏད་ནས་བསྡད་རྒྱུ་རེད། དེ་གཞན་སྒོམ་དེ་བྱེད་ཡོད་མ་རེད། ད་མདོར་བསྡུས་བྱེད་དུས་རླུང་ཁོ་རང་ལྡང་འཇུག་གནས་གསུམ་བྱེད་བསྡད་ཀྱི་རེད་བ། དེ་ལྟར་ད་དེ་ངོ་མ་གི་ད་རྗེ་རིན་པོ་ཆེ་གིས་གསུངས་འདུག་བ། ད་ལྟ་བདེ་མཆོག་གི་སྨོན་ལམ་ནང་ལ་ཡིན་རེད། སྔགས་སྡེ་ཀུན་གྱི་ངེས་དོན་མཐར་ཐུག་པ་ཟེར། ད་ངོ་མ་ཁོ་རང་དེ་རླུང་གི་རང་མདངས་དེ་གི་དེ་ནས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་པའི་ཉིན་མཚན་དུས་དྲུག་ལ་དཔེ་དེ་ནས་འདོན་དེ་ཤོར་རེད། ད་ང་ཚོ་ཨོཾ་ཨཱཿཧཱུྃ་དེ། དེ་ལ་དེ་ལྟར་ངེས་དོན་གྱི་བཟླས་པ་ཟེར། ད་ང་ཚོ་གི་རྩོལ་བ་བྱས་ནས་ཨོཾ་ཧྲཱིཿ་ཏྲི་པི་ཏྲི་ཏཱ་ན་ན་ཧཱུྃ་ཕཊ་ཟེར་འདོན་དེ་ཡ་དེ་ཚོ་ད་དངོས་གནས་ཅིག་ཏག་ཏག་ཅིག་བསྡད་དགོས་པ་མ་རེད། ངེས་དོན་གྱི་བཟླས་པ་རེད་ཡོད་མ་རེད། ཁོ་རྣམ་རྟོག་གི་བཟོ་ཆ་ཅིག་ཆགས་འདུག་བ་དེ་ཚོ། འོ་དེ་བྱེད་དུས་ངེས་དོན་གྱི་བཟླས་པ་དེ་གཞི་ཡི་རྡོ་རྗེ་བཟླས་པ་ཁོ་རང་ཆས་སུ་ཡོད་པའི་བཟླས་པ་དེ། འོ་དེ་བྱེད་དུས་ཨ་ནི་དེ་ངོ་ཤེས་པ་བྱེད་ཤེས་ན་ད་སྔགས་ཀྱི་བཟླས་པ་གི་མཐར་ཐུག་འདྲ་བོ་དེ་ཡིན་ས་རེད་བ། དེའི་སྟེང་ནས་དེ་ནི་སངས་རྒྱས་ཀྱི་གསུང་དེ་ཡོང་དགོས་རེད། གསུང་རྣམ་པ་ཐམས་ཅད་པ་དེའི་སྟེང་ནས་ཡོང་དགོས་རེད་མ་གཏོགས། ང་རང་ཚོ་ད་ལྟ་འདོན་ནས་ཕར་ཅིག་བྱེད། ཀུན་སློང་གི་རྩོལ་བའི་དབང་གིས་ཕར་ཕུ་ན་ཅིག་རྒྱག་བསྡད་ཡ་དེ། ད་ལྟ་དེ་གི་ཕ་གི་སངས་རྒྱས་ཀྱི་གསུང་གི་དགེ་རྩ་ཏག་ཏག་ཅིག་ལག་རྗེས་འདྲ་གསོན་པོ་བཞག་ཡ་དེ་ཁག་པོ་ཡིན་གྱི་རེད། འདྲ་བོ་འདྲ་བྱས་བཞག་མ་གཏོགས། འོ་དེ་དེ་རེད་ད། མ་ཡེངས་པ་ཡིད་གཏོད་པ་ནི་སྐབས་འདིའི་རྡོར་བཟླས་བྱེད་ཚུལ་ཡིན་ནོ། རྡོར་བཟླས་ལ་བཟླས་པའི་ཡུལ། རླུང་གི་སྒོ་ནས་འཆད་ན་ད་རྩ་བ་དང་ཡན་ལག་གི་རླུང་གཉིས་རྡོར་བཟླས་གཉིས་ཡོད་རེད་ཅེས་ཅིང་། བཟླས་པའི་ཧཱུྃ་གི་ཧཱུྃ་ཧཱུྃ་ཡི་གེ་གཉིས་ཀྱི་རྡོར་བཟླས་དང་ཡི་གེ་གསུམ་གྱི་རྡོར་བཟླས། རྫོགས་རིམ་པའི་རྡོར་བཟླས་བྱེད་པའི་སྐབས་སུ་ཡོད་དེ། དེའི་ཞི་རྒྱས་དབང་དྲག་གི་ལས་སྒྲུབ་པའི་དོན་དུ་རྡོར་བཟླས་བྱེད་ཡ་ཅིག་ཡོད་རེད། རྩ་བའི་རླུང་བཞི་ལ་བྱེད་ལ། དེའི་མིག་དང་རྣ་བ་དང་སྣ་དང་མངོན་ཤེས་དང་ལུས་ཀྱི། སྣ་དང་ལྕེ་དང་ལུས་ཀྱི་མངོན་ཤེས་ལྔ་སྒྲུབ་པའི་དོན་དུ་རྡོར་བཟླས་བྱེད་པ་ན། རིམ་གྱིས་རྒྱུ་བ་སོགས་ཡན་ལག་གི་རླུང་ལྔ་ལ་བྱེད་ཅིང་། རེད། ད་རྩ་བའི་རླུང་གི་རྡོར་བཟླས། ཡན་ལག་གི་རླུང་ལྔ་གི་རྡོར་བཟླས། ཅི་ལྟར་རྡོར་བཟླས་བྱེད་པ་གང་ག་དེ་མ་རེད། རླུང་དབུ་མའི་ནང་དུ་བསྡུ་བའི་ཆེད་དུ་ཡིན་ས་མ་རེད། ཞི་རྒྱས་དབང་དྲག་གི་ལས་སྒྲུབ་པའི་ཆེད་དུ་ཡོད་ས་རེད། མངོན་ཤེས་སྒྲུབ་པའི་ཆེད་དུ་ཡོད་ས་རེད། དེ་ལྟར་མངོན་ཤེས་སྒྲུབ་འོང་དུས་མིག་གི་ཤེས་པའི་བཞོན་པ་གཅོད་པའི་རླུང་ཅིག་ཡོད་རེད་བ། མིག་གི་ཤེས་པའི་བཞོན་པ་གཅོད་པའི་རླུང་དེ། དེ་ལ་དམིགས་ནས་གདོན་འདེད་བྱས་ནས། དེའི་བྱ་བ་འདྲ་དེ་ཇེ་བཟང་ཇེ་བཟང་དུ་གཏོང་འོང་དུས། དེ་ནས་ཐ་མལ་པའི་རྡུལ་བསགས་ནས་གྲུབ་བསྡད་རྒྱུ་གི་མིག་གི་དབང་པོའི་བྱེད་ལས་ཅིག་ཡོད་རེད་བ། དེ་ལས་ཕར་བརྒལ་འགྲོ་རེད། དེ་ལས་ཕར་བརྒལ་འགྲོ་དུས་ཨ་ནི་ལྐོག་གྱུར་གྱི་དོན་དེ་ཚོ་ཨ་ནི་མིག་གི་མངོན་ཤེས་ཀྱི་སྟེང་ནས་མཐོང་ཐུབ་ཡ་དེ་དེའི་སྟེང་ནས་ཆགས་འོང་རེད། རླུང་གི་བྱེད་ལས་རེད། འོ། བྱ་བ་དེ། དེ་འདྲའི་གི་བྱ་བ་ལ་བཟོ་བཅོས་གང་ཡང་རྒྱག་མ་ཐུབ་པ། རྣལ་འབྱོར་སྟོབས་ཀྱིས་རྒྱག་མ་ཐུབ་ན། དེ་ནི་དབང་པོ་འདི་གི་དྭངས་ཆ་འདྲ་བོ་དེ་ལ་ཕ་གིའི་ཡུལ་ག་རེ་འཕྲད་ན་དེ་མ་གཏོགས་དེ་ནི་མཐོང་མ་རེད། དེ་ཕར་རྒྱབ་ཀྱི་ཆུ་ནས། འོ་དེ་ཡོད་མ་རེད། དེ་ནི། དེ་ཡང་དེ་ནི་མིག་དང་ཡིད་དང་རྣ་བ་ནི། ཡུལ་དང་མ་འཕྲད་གསུམ་གྱིས་ནི། སྣ་ལ་སོགས་པ་གསུམ་གྱིས་ནི། ཡུལ་ནི་མཉམ་པར་འཛིན་པར་འདོད་ཟེར་ནས་ཁོ་རང་ཅིག་བཤད་དེ་དགོས་རེད་བ། འོ་ད་དེ་རེད་དེ་ཤོད་ས་རེད་བ། དེ་ཡིན་ཙང་མངོན་ཤེས་མདོ་འདི་གི་མངོན་ཤེས་སྒྲུབ་ཡ་དེ་དེ་སྟེང་ནས་ད་ཐག་ཆོད་མྱུ་གུ་ནང་ལ་ཞེས་པའི་བཤད་པ་འདུག་འོ་ད་དེ་ག་ལེ་ཟིན་ན་འགྲིག་ར། འོ་གདོན་འདེད་བྱེད་པ་ནི་རྩ་བའི་རླུང་བཞི་ལ་བྱེད་ལ། དེ་ནས་མངོན་ཤེས་སྒྲུབ་པའི་ཆེད་དུ་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་ཀྱི་མངོན་ཤེས་ལྔ་སྒྲུབ་པའི་དོན་དུ་གདོན་འདེད་བྱས་ན་རིམ་བཞིན་རྒྱུ་བ་སོགས་སོ། རྒྱུ་བ་དང་རྣམ་པར་རྒྱུ་བ་ཟེར་ཡ་དེ་ཚོ་མིག་གི་བཞོན་པ་གྱུར་པའི་དབང་ཤེས་ལྔ་ཡི་བཞོན་པ་གྱུར་པའི་རླུང་རེད་བ། འོ་རླུང་ལྔ་ལ་བྱེད་ཅིང་། ལུས་དབེན་སྔོན་དུ་སོང་། ད་ད་ལྟ་གདོན་འདེད་བྱེད་ཡ་དེ་རླུང་སྙིང་གའི་འདུས་སྡེ་ནང་ལ། མི་ཤིགས་པའི་ཐིག་ལེ་ནང་ལ་འདུ་ཡག་གི་ཆེད་དུ་རེད་བ། ལུས་དབེན་སྔོན་དུ་སོང་ནས། སེམས་དབེན་གྱི་སྟོང་པ་ན་འདྲེན་པའི་དོན་དུ་གདོན་འདེད་བྱེད་པ་ན་ཐོག་མར་རྩ་བའི་རླུང་བཞི་དང་། དེ་ལ་ནུས་པ་རྙེད་པའི་མཚམས་ཤིག་ནས་ཡན་ལག་གི་རླུང་ལྔ་ལ་བྱེད་པར་གསུངས་སོ་ཟེར། འོ་ད་དེ་གི་ང་རང་ཚོ་ག་རེ་ཡིན་གོ། ད་དང་པོ་དེ་ལྔ་ཐིག་སྒོམ། དེ་ནས་གདོན་འདེད་དེ་ལ་འོད་ཀྱི་ཐིག་ལེ་ཟེར་མིང་བཏགས་འདུག་བ། དེ་ཡང་སྣ་རྩེ་ཟེར་བ། སྟེང་གི་སྣ་སྒོ་ཟེར་ཡ་དེ་སྣ་འདི་རྩེ་ལ་གོ་དགོས་ཡ་ཡོད་རེད་དེ། མང་ཆེ་འདི་རེད་ད་ར། ང་རང་ཚོ་རྩ་དབུ་མའི་ཡར་སྣ་དེ་ལུས་ཀྱི་གཞུང་ཤིང་ནང་བཞིན་ཡར་ས་བཏབ་ནས་དེ་ནས་ཀླད་པའི་ནང་ནས་མར་ཁུག་ཀླད་རྒྱ་གི་སྟེང་ནས་རེད་བ། འོ་ཀླད་རྒྱ་གི་སྟེང་དུ་རུས་པའི་འོག་ནས་དེ་ནས་མར་ཁུག་ནས་དེ་ནས་འདི་ཨ་ལ་སོ་སྨིན་མཚམས་དེ་ལ་དེ་ནས་གནད་འགག་ཅིག་ཡོད་རེད། སྨིན་མཚམས་ཀྱི་ཐིག་ལེ། འོ་ད་དེ་ལ། དེ་ནས་ཕར་རླུང་མང་པོ་ཅིག་འགྲོ་གི་ཡོད་རེད་བ། འོ་དེ་བྱེད་དུས་ག་ལ་དེ་ནས་ད། ལྷ་ཡེ་ཤེས་པ་དེ་ཚོ་ཡེ་ཤེས་ཀྱི་སྤྱན་ཡོད་ས་ཅིག་ཡོད་རེད་བ། འོ་དེ་ནས་རེད། འོ་ད་དེ། དེ་ནས་ཕར་རླུང་འགྲོ་འོང་བྱེད་པ་དམིགས་དགོས་ཡོད་ས་ནས་དེ་ནས་གདོང་གི་སྣ་རྩེ་ཟེར་ལབ་ཀྱི་རེད་མ་གཏོགས་སྤྱིར་བཏང་རྩ་བའི་མི་ཤིགས་པའི་ཐིག་ལེ་ནས་འགྲོ་འོང་བྱེད་པ་མི་དགོས་ས་ར། གང་ཅི་རྩ་དབུ་མ་ནང་ལ་རླུང་རེ་ཡར་མར་འགྲོ་བདེ་བ་ཅིག་མི་ཡོད་རེད་ད། ག་ཟེར་ན་ཁོ་དབུ་མ་ནང་ལོགས་དེ་ཤོང་དགོས་རེད་བ། འོ་དེ། ལུས་དབེན་སྔོན་དུ་སོང་ནས་སེམས་དབེན་གྱི་སྟོང་པ་ན་འདྲེན་པའི་དོན་དུ་གདོན་འདེད་བྱེད་པ་ན་ཐོག་མར་རྩ་བའི་རླུང་བཞི་དང་དེ་ལ་ནུས་པ་རྙེད་པའི་མཚམས་ཤིག་ནས་ཡན་ལག་གི་རླུང་ལྔ་ལ་བྱེད་པ་ཡིན་ནོ། ད་སོ་སོ་གསུམ་པ་དེ་གསང་བའི་གནས་རྩེ་འཛིན་བྱེད་ད་ལས་དང་ཡེ་ཤེས་ཕྱག་རྒྱ་བསྟན་པ་ད་དེ་འདྲ་རེད། ད་འདི་ནས་མར་ཏོག་ཙམ་ད་ག་རེ་ཟེར་ན། དེ་ཅིག་འདུག་བ་ག་རེ་ཟེར། དོགས་གཅོད་བྱེད་པ་རེད། ད་དེ་ཞུ་གི་ཞུ་རྒྱུ་བྱེད་ད། འོ་ཡ་ད་ངག་དབེན་སྐབས་སུ་ཞེ་དྲག་ཡོད་མ་རེད། ད་དེ་ར་སྤྲོད་ཞུས་ཚར་ཡིན་པ། སྲོག་རྩོལ་དང་པོ་ཞུས་ཚར་རེད་བ། ཐིག་ལེ་རྒྱལ་པོ་སྔགས་ཀྱི་ཐིག་ལེ་མཆོག་སྙིང་གའི་ཆུ་སྐྱེས་སྣ་རྩེར་ཀུན་འཛིན་པའི། གཟུང་དང་འཛིན་པའི་རྣམ་རྟོག་གཅོད་པའི་ལམ། 12 མི་ཤིགས་ཐིག་ལེ་བརྗོད་པ། ད་གདོང་གི་སྣ་རྩེ་ཟེར། འོད་ཀྱི་ཐིག་ལེ་ཟེར་རླུང་ལྡང་འཇུག་གནས་གསུམ་དེ་རེད། དེ་མདངས་དེ། འོད་ཀྱི་ཐིག་ལེ་མདངས། ད་ཐོག་མར་དེ་ལ་ཡི་གེ་འབྲུ་གསུམ་ཕར་སྦྱར་ནས་སྒོམ་རྒྱུ་རེད་བ། དེ་རང་ཆས་སུ་ཡོད་པ་དེ་ཡོད་བསམ་པ་བྱས་ནས་སྒོམ་རྒྱུ་རེད། དེ་ནི་ག་ལེ་ལ་ད་གོང་དུ། མ་བཅོས་རྡོ་རྗེ་གསུམ་དུ་ཤར་བ་ཡིན་ཟེར། བློ་ཡིས་ཕར་བཅོས་མ་དགོས་པར་རྡོ་རྗེ་གསུམ་གྱི་རྡོ་རྗེའི་རང་སྒྲ་དེ་དངོས་སུ་པའི་ཐོས་རྒྱུ་ཡོད་པ་ལྟ་བུ་ཅིག་ཉམས་ཤར་རྒྱུ་རེད། རླུང་གི་སྒྲ་དེ་སོགས་ལ། འོ་དེ་ཡིན་ཙང་མ་བཅོས་རྡོ་རྗེ་གསུམ་དུ་ཤར་བ་ཡིན། ངག་དབེན་གསུང་གི་རྡོ་རྗེ་ཏིང་འཛིན་ནི། ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་ཟེར། ད་འདི་དངོས་གནས་དོན་འདི་དེ་ལ་ངག་དབེན་གྱི་མིང་དངོས་བཏགས་འདུག་བ། ངག་དབེན་གསུང་གི་རྡོ་རྗེ་ཏིང་ངེ་འཛིན། ད་དེ་སྒོམ་པའི་བྱེད་ལས་དེ་ག་རེ་ཟེར་ན། སྙིང་གའི་མ་རིག་སྒོ་ངའི་སྦུབས་འབྱེད་ཤོག་ཟེར། ཇི་ལྟར་ང་རང་ཚོ་སྙིང་གའི་མི་ཤིགས་པའི་ཐིག་ལེ་དེ་མ་རིག་པའི་སྒོ་ང་གི་སྦུབས་རེད་ཟེར། འཐོམ་བསྡད་ས། མགོ་འཁོར་བསྡད་ས། མི་ཤེས་པ་རྨོངས་དུ་འཇུག་མཁན་དེ་ད་སྙིང་གའི་མི་ཤིགས་པའི་ཐིག་ལེ་འདི་རེད། འདི་ནང་ལ་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་བྱ་བ་དེ་རྦད་དེ་འདི་ནང་ལ་བཀག་ནས། དེ་ནས་རྣམ་ཤེས་ཀུན་རྟོག་རགས་པ་དེ་ཚོ་གིས་དེ་ནས་ཁོ་རང་ཚོ་གི་ལས་ཀ་གང་འདོད་འདོད་བྱེད། ཨ་ནི་ངོ་མ་གི་ཅིག་གཞི་ལ་སེམས་ཡག་པོ་ཅིག་ཡོད་རེད་བ། རླུང་ཡག་པོ་ཅིག་ཡོད་བ་དེ་ལས་ཀ་བྱེད་མ་བཅུག་པ་ཅིག་ཁོ་ཕ་གི་ལ་འཐོམ་ནས་མགོ་གཏོང་བསྡད་བཞག་རེད་བ། འོ་དེ་ཡིན་ཙང་སྙིང་གའི་མི་ཤིགས་པའི་ཐིག་ལེ་འདི་ལ་མ་རིག་སྒོ་ངའི་སྦུབས་ཟེར། སྙིང་གི་རྩ་མདུད་དེ་ལ། ཇི་ལྟར་འདི་ནང་ལ་དེ་ནི་ཁོ་གཞི་ཡི་དེ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དང་སངས་རྒྱས་ཀྱི་ནུས་པ་དེ་ཚོ་དེ་ནི་འདི་ནང་ལ་ཕར་གཏུམ་བཞག་ཡོད་རེད། ད་ཕྱི་ལོགས་ཀྱི་སྒྲིབ་བྱེད་ཀྱི་མང་པོ་ཅིག་ཡོད་རེད། དེ་ཚོ་གིས་བསྒྲིབས་ནས་ཕར་སྐུང་བསྡད་ས་འདྲ་སྦས་བསྡད་ས་དེ་འདི་རེད་བ། དེ་ཡིན་དུས་དེ་སྦས་བསྡད་པ་དེ་སྲིད་དུ་ཨ་ནི་ཡང་དག་པའི་གནས་ལུགས་ཇི་མ་ཇི་བཞིན་སེམས་ཕྲ་མོ་དེ་གིས་ཇི་མ་ཇི་བཞིན་རིག་ཡ་དེ་ད་ཡོད་མ་རེད། སེམས་ཕྲ་མོ་དེ་མངོན་དུ་བྱེད་ཐུབ་མ་རེད། སེམས་ཕྲ་མོའི་རང་ཤར་འདྲ་དེ་ཡང་འཇིག་རྒྱུ་མེད་ཡིན་ཙང་ནི་དེ་གནས་ལུགས་མངོན་དུ་གྱུར་ཡ་གང་ཡོད། དེ་ནས་མཐོང་དེ་རེད། འོ་དེ་ཡིན་དུས་སྙིང་གའི་རྩ་མདུད་འདི་ལ་མ་རིག་སྒོ་ངའི་སྦུབས། དེ་བྱེད་དུས་ད་སྡོང་ལྡན་གྱི་མ་རིག་སྒོ་ངའི་སྦུབས་དེ་ཕར་ཕྱེ་ནས་ད་གང་ཅི། རླུང་རགས་པས། རླུང་དང་རྣམ་རྟོག་རགས་པས་བྱ་བ་བྱེད་ཡ་དེ་ཚོ་ད་གང་ཅི་མདུད་པ་འདྲ་མ་སོང་ཕར་བཀྲོལ་འགྲོ་འདུག་ཨ། དེ་དུས་ནི་ཕྲ་བ་ཡེ་ཤེས་ཀྱི་ཨ་ནི་རླུང་སེམས་ཀྱི་བྱ་བ་བྱེད་ཡ་གི་འགོ་བཙུགས་རེད། ཕྲ་བ་ཡེ་ཤེས་ཀྱི་རླུང་སེམས་ཀྱི་བྱ་བ་བྱེད་ཡ་གི་འགོ་ད་འདི་ནས་བཙུགས་འགྲོ་བྱེད་དགོས་རེད་ད། དེ་ནས་སེམས་དབེན་གྱི་སྐབས་སུ་ད་སེམས་དངོས་གནས་ཕྲ་མོ་དེ་གི་དེ་ནས་གནས་ལུགས་ལ་དེ་ནས་མཉམ་པར་བཞག་ཡ་དེ་ཚོ་དེ་ནས་དབང་འདྲ་ཏིས་ཚོགས་འོང་རེད། དེ་ནས་ད་དེ་ནས་གཞི་ནས་ད་སྔར་བསྐྱེད་རིམ་བསྒོམ་པ་ཡིན་ན་འདྲ། ལུས་དབེན་ངག་དབེན་འོག་མ་དེ་ཚོའི་སྐབས་སུ་དེ་ནས་ལྷ་ཡི་རྣལ་འབྱོར་ཞེ་པོ་ཅིག་བསྒོམས་ཡོད་རེད་བ། འོ་དེ་ལྷ་ཡི་རྣལ་འབྱོར་དེ་ཉིད་ད་དངོས་སུ་རླུང་ཕྲ་མོ་དེ་ལྷ་ཡི་སྐུ་ལ་ཡ་དེ་ནས་སྒྱུ་མའི་ལུས་སྐབས་སུ་དངོས་སུ་ད་ཡར་ལྡང་འོང་རེད། བཟོ་ལྟ་བཟོ་འོང་རེད་ད། འདི་ཕན་ཆོད་ལ་སེམས་དབེན་མན་ཆོད་ལ་རླུང་སེམས་གཉིས་དེ་ཨ་ལས་ཅིག་སེམས་ཕྲ་མོ་དེ་གི་ཨ་ནི་སྟོང་ཉིད་ལ་དཔེ་མངོན་སུམ་དུ་མཇལ་ཡ་དང་། སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་མཇལ་ཡ་དང་། རླུང་ཕྲ་མོ་དེ་གི་རྟེན་བརྟེན་པའི་དཀྱིལ་འཁོར་གྱི་ཉམས་ལེན་བྱེད་ཡ་དེ་གོ་སྐབས་ཁོ་རང་རག་ཡོད་མ་རེད། མ་རིག་སྒོ་ངའི་སྦུབས་ཀྱི་ནང་འཐུམས་ཏེ་བཏུམས་བཞག་ནས། ད་དེ་ནས་ལུས་དབེན་གྱི་སྐབས་ནས་ནི་ད་རླུང་ནང་དུ་སྡུད་ཡ་ད་ཅི་ཡེ་ཤེས་ད་གཞི་ཡེ་ཤེས་ལམ་བྱེད་རེད་བ། ང་རང་ཚོ་རྫོགས་རིམ་ཟེར་མཁན་དེ་ཡེ་ཤེས་ལམ་བྱེད་ཡིན་དུས་དེ་ཡེ་ཤེས་དེ་ལ་ད་འཇུ་ཡ་འཇུ་དགོས་རེད་བ། ད་འཇུ་ཡ་བྱེད་པ་ལ་འཇུ་བ་བྱེད་པ་ལ་རྣམ་རྟོག་རགས་པའི་པགས་པ་འདྲ་དེ་ཕར་བཤུ་དགོས་ཡིན་ཙང་ནི་ད་དེ་ནས་རླུང་དབུ་མའི་ནང་དུ་བསྡུས་ཏེ་མར་སྣ་ལ་བསྡུས་ནས་ཨ་ནི་ཏོག་ཙམ་ཏོག་ཙམ་འཇུ་ས་རག་འོང་རེད། ཡེ་ཤེས་དེ་མངོན་དུ་བྱས་ནས། ཨ་ནི་དེའི་སྟོང་ཉིད་ཏོག་ཙམ་སྒོམ་གོ་སྐབས་རག་དེ་ནས་ཡར་ད་ཡར་ཡར་ཡར་རྫོགས་རིམ་ཡར་ཡར་འགྲོ་འོང་དུས་ཨ་ནི་ག་རེ་ཟེར་ན། དེ་ལྟ་བུའི་གཉུག་སེམས་ཀྱི་དེ་ནས་ལ་སོགས་ས་ཆ་འདྲ་བོ་དེ་ཇེ་ཟབ་ཇེ་ཟབ་ཇེ་ཟབ་ལ་འགྲོ། རླུང་གི་བྱེད་ལས་དེ་ཡང་དེ་ནས་དཔེ་ཇེ་དག་ཇེ་དག་ལ་འགྲོ་ནས་དེ་ནས། བྱས་ཙང་གི་དེ་ནི་གཞི་ལ་དེ་ནི་ལ་སོགས་ཀྱི་ནུས་པ། རླུང་སེམས་ཀྱི་ནུས་པ་ཡོད་བསྡད་པ་དེ་ད་ནུས་པ་འདོན་ས་ཅིག་གི་གོ་སྐབས་ཅིག་རག་འོང་རེད་ད་དོན་དག་དེ་བྱེད་དུས་ཨ་ནི་གཞུང་བོ་དེ་ལ་ཨ་ནི་ཡར་ཡར་ཡར་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་བྱས། ཨ་ནི་གཙོ་བོ་དེ་དེ་ནས་གཞན་དོན་རླུང་གི་སྟེང་ནས་དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་དེ་ནས་གང་འདུལ་གྱི་སྤྲུལ་པའི་རོལ་གར་སྣ་ཚོགས་ཤར་འོང་ཡ་དེ་དེ་ནས་རྒྱུ་རྐྱེན་ཐུན་མོང་མ་ཡིན་པ་དེ་ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གི་རྐྱེན་གྱིས་བསྐུལ་དགོས་རེད། རླུང་དེ་ལ་གྲོགས་བྱེད་མཁན་དེ་རེད། དེ་བསྐུལ་འོང་དུས་ཨ་ནི་སེམས་ཅན་སོ་སོ་གི་ལ་སོགས་ལས་དང་སྨོན་ལམ་དང་འབྲེལ་བ་ཅིག་ཡོད་རེད་བ། དེ་བྱེད་དུས་ཨ་ནི་གཟུགས་སྐུ་གི་རྣམ་པ་ཅི་ཡང་དེ་ཁ་ནས་རླུང་དེའི་སྟེང་ནས་ཤར་འོང་རེད་ད། འགོག་མེད་དུ་ཁོ། ལྷུན་གྲུབ་རྒྱུན་མི་འཆད་པའི་མཛད་པ་གང་ག་དེའི་སྟེང་ནས་འོང་རེད། དེ་འདྲ་ཅིག་རེད། ད་ང་རང་ཚོ་སངས་རྒྱས་ཟེར་ན་ཡང་ད་དེ་འདྲ་ཅིག་འགྲོ་ནས་སྤྱིར་བཏང་གི་ད་ད་ལྟ་བར་དུ་མ་རིག་སྒོ་ངའི་སྦུབས་དེ་ཕྱེ་མ་ཐུབ་བར་དུ་ཨ་ནི་རླུང་སེམས་ཕྲ་མོ་དེ་གི་ལས་ཀ་དེ་ཡག་པོ་ཅིག་བྱེད་མི་ཐུབ་རེད་ད། དེ་བཙོན་བཙུད་བཞིན་རེད་ད་དོན་དག་ད་ད་གིན་དེ་བཙོན་ནས་ཏོག་ཙམ་གློད་གྲོལ་འདྲ་བྱས་འོང་རེད་ད། ལུས་དབེན་སྐབས་སུ་ཏོག་ཙམ་ཏོག་ཙམ། བཙོན་ཁང་གི་ཕྱི་ལོགས་སྒོ་ཕྱི་ལོགས་དེ་ཚོ་ལ་སྒོ་ར་དེ་ཚོ་ནང་ལ་མར་བཏང་ནས་ཏོག་ཙམ་བཞག་ཅིག་བྱས་པ་རེད་བ། དེ་བཟོ་འདྲ་བྱས་ནས་སེམས་ཕྲ་མོ་དེ་གི་དེ་ལས་ཀ་ཏོག་ཙམ་བྱས་འོང་རེད། དེ་ལྟ་བ་སེམས་ཕྲ་མོའི་ལས་ཀ་བྱེད་འོང་དུས་ནི་སྔགས་ཀྱི་ལྷག་མཐོང་ཟེར་དེ་རེད་ད། སེམས་ཕྲ་མོ་དེ་གི་སྟོང་ཉིད་སྒོམ་ཐུབ་སོང་ན་སྔགས་ཀྱི་ལྷག་མཐོང་དེ་རེད། འོ་ད་དེ་ཡིན་ཙང་ནི་དེ་འགྲིག་འདུག་བ་ད། ང་ལ་སོ། ད་དེ་ནི་ངག་དབེན་ནས་སེམས་དབེན་དུ་འཕོ་བ་དེ་ད་ལས་སླ་བོ་རེད། ད་མདོ་འདི་དེ་ག་རང་རེད། ད་ལྟ་ངག་དབེན་གནས་སྐབས་སུ་སྒོམ་བསྡད་ཡ་དེ་གི་ནང་གི་རྐྱེན་རྡོ་རྗེ་བཟླས་པ་རེད། ཕྱི་ཡི་རྐྱེན་ཕྱག་རྒྱའི་སྲོག་རྩོལ་དགོས་རེད་བ། འོ་དེ་གཉིས་བྱས་པ་ལ་བརྟེན་ནས་དེ་ནི་ད་གིན་རླུང་དེ་བསྡུ་ཐེངས་དང་པོ་དེ་སྐབས་སུ་ག་རེ་ཟེར་སྙིང་གའི་བདུད་སྡེ་ནང་བསྡུས་པ་རེད་བ། ད་གཉིས་པའི་སྐབས་སུ་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་བསྡུས་འགྲོ། དེ་ནི་སེམས་དབེན་ས། ཡང་མཉམ་བཞག་ཡེ་ཤེས་བྱེད་སྟངས་གཅིག་པ་རེད། གཉིས་པ་ངག་དབེན་ནས་སེམས་དབེན་དུ་འཕོ་ཚུལ་ཡོད་དེ། ནང་གི་རྐྱེན། འོ་ད་དེ་རེད། ད་སེམས་དབེན་དུ་ཡར་སླེབས་འོང་དུས་ད། ནང་གི་རྐྱེན་དང་ཕྱི་ཡི་རྐྱེན་གཉིས་བཤད་འོང་ར། འདི་བཤད་དགོས་ཡ་གོ་དོན་འདྲ་བོ་དེ་ག་ཐུག་གོ་རེད་ཟེར་ན། ད་རྣལ་འབྱོར་རང་གི་སྟོབས་ཀྱིས་ཏིང་ངེ་འཛིན་རང་གི་སྟོབས་ཀྱིས་ད་རླུང་བསྡུ་ཡ་ལ་གླགས་འཁེལ་མ་རེད། ཕྱི་རོལ་གྱི་རྐྱེན་གཅིག་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་སྔགས་སྐྱེས་ཁམས་དྲུག་ལྡན་པ་འདི་ཨ་ནི་ཕོ་མོ་ལྷན་ཅིག་སྦྱར་བ་འདི་དེ་ནི་ག་རེ་ཟེར་ན་འོ་ལགས་སོ། ཁོ་གནད་འགག་ཞེ་པོ་ཅིག་ཡོད་རེད། ཕོ་མོའི་རྩ་གཉིས་དེ་འཕྲད་འོང་དུས་དེ་ལ་རེག་བྱ་ཁྱད་པར་ཅན་མྱོང་བ་ལ་བརྟེན་ནས་ཚོར་བ་ཁྱད་པར་ཅན་ཅིག་སྐྱེས་ནས་དེའི་དབང་གིས་རྣམ་རྟོག་མང་པོ་ཅིག་རང་ཤུགས་ཀྱིས་འགག་འགྲོ་མཁན་ཅིག་གི་ཟབ་གནད་ཅིག་ཡོད་རེད། ད་དེ་བེད་སྤྱོད་བཏང་ཡག་གི་ས་མཚམས་འདི་རེད། ད་སེམས་དབེན་གནས་སྐབས་ལ་ཡོང་དུས། ནང་གི་ཏིང་ངེ་འཛིན་གྱི་མདོ་འདི་དེ་ད་ཤུགས་རྒྱག་བྱེད་གཅིག་དེ་རེད་བ། འོ་དེ་ཤུགས་རྒྱབ་ནང་གི་རྐྱེན། ཨ་ནི་དེ་ནི་ག་རེ་ཟེར་ཕྱི་ཡི་རྐྱེན་ཕྱག་རྒྱ་འདི་བྱས་ནས་ད་འདི་གཉིས་ཟུང་འབྲེལ་གྱི་སེམས་དབེན་སྐབས་སུ་ཕྱི་ནང་གི་རྐྱེན་གཉིས་ལ་བརྟེན་དགོས་རེད། ད་འོག་མ་དེ་ཚོ་ནང་གི་རྐྱེན་རེད་བ། ནང་གི་རྐྱེན། ཁྱབ་བྱེད་ཀྱི་རླུང་གི་མདོ་འདི་དང་ཕྱི་ཡི་རྐྱེན་ཕྱག་རྒྱའི་སྲོག་རྩོལ་ལ་བརྟེན་ནས་ཕྱི་ནང་གི་རྐྱེན་གཉིས་ལ་བརྟེན་ནས་སེམས་དབེན་འདྲེན་དགོས་དོ། སྙིང་གའི་རྩ་མདུད་རྫོགས་པར་གྲོལ་བ། ད་སེམས་དབེན་ལ་སླེབས་དུས་སྙིང་གའི་རྩ་མདུད་རྫོགས་པར་གྲོལ་ཏེ། ཁྱབ་བྱེད་ཀྱི་རླུང་གི་ཆ་ཤས་གཅིག་དང་བཅས། ད་སེམས་དབེན་མཐར་ཐུག་གི་སྐབས་སུ་ཁྱབ་བྱེད་རླུང་མ་ལུས་པ་བསྡུ་དགོས་རེད་བ། རླུང་ཐམས་ཅད་ཀྱི་ནང་ནས་ཁྱབ་བྱེད་ཀྱི་རླུང་ཟེར་མཁན་དེ་རྩ་བའི་རླུང་ལྔ་ཡི་ནང་ནས་ལྔ་པ་དེ་རེད། དེ་བསྡུ་ཁ་ཤོས་རེད་བ། དེ་ཡིན་ཙང་ཁྱབ་བྱེད་ཀྱི་རླུང་གི་ཆ་ཤས་གཅིག་དང་བཅས། རྩ་བ་དང་ཡན་ལག་གི་རླུང་ལ་སྙིང་གའི་མི་ཤིགས་པ་ལ་ཐིམ། ད་གིན་སྙིང་གའི་བདུད་རྩིའི་ནང་ལ་ཡིན་པ། ངག་གི་ཐིག་ལེ་དེ་གི། སྙིང་གའི་མི་ཤིགས་པ་ལ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་ཀྱི། སྣང་བའི་ཡེ་ཤེས་ནམ་སྐྱེས་པའི་ཚེ། ངག་དབེན་ནས་སེམས་དབེན་དུ་འཕོས་པར་འཇོག་པ་ཡིན། ཡིན་ཏེ། མཁས་གྲུབ་ཀྱི་གསུང་ཟིན་བྲིས་ལས་ད་དེ། ལགས་སོ། མཁས་གྲུབ་རྗེ་གི་རིམ་ལྔའི་ཟིན་བྲིས་དེ་རེད་བ། ངག་དབེན་ཐོག་མར་བསྒོམ་པ་ནས་སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་མ་གྲོལ་གྱི་བར་གྱི་སྟོང་པ་བཞི་གང་ཤར་ཐམས་ཅད་ངག་དབེན་ཡིན་ཟེར་བ་དེ། ངག་དབེན་གྱི་རིམ་པ་རེད་བ། ད་གིན་ག་ས། ལུས་དབེན་མཐར་ཕྱིན་ནས་ཨ་ནི་སྔགས་ཀྱི་ཐིག་ལེ་བསྒོམ་རེད་བ། སྔགས་ཀྱི་ཐིག་ལེ་ལ་སོགས་པ་བསྒོམས་ནས་ཀྱི་སྙིང་གའི་རྩ་མདུད་མ་རྫོགས་པ་མ་གྲོལ་གྱི་བར་དེ་ལ་ཡང་རླུང་ཞུགས་གནས་ཐིམ་གསུམ་བྱས་ནས་སྟོང་པའི་ཡེ་ཤེས་འདྲེན་པ་མང་པོ་ཡོད་རེད། སྙིང་གའི་རྩ་མདུད་མ་གྲོལ་གྱི་སྔོན་དེ་ལ་སྙིང་གའི་བདུད་རྩིའི་ནང་རླུང་ཞུགས་གནས་ཐིམ་གསུམ་བྱས་ནས་སྟོང་པའི་ཡེ་ཤེས་ཚར་མང་པོ་འདྲེན་པ་ཡོད་རེད། དེ་འདྲེན་པའི་སྐབས་དེ་ཚོ་གང་ག་ཨ་ནི་ངག་དབེན་གྱི་རིམ་པ་རེད་གསུངས་ཡིན་པ་རེད། སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་མ་གྲོལ་གྱི་བར་གྱི་སྟོང་པ་བཞི་གར་ཤར་ན་ཡང་ངག་དབེན་གྱི་རིམ་པ་རེད་ཟེར། སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་གྲོལ་ནས་དེ་ནས་སྟོང་པ་བཞིའི་ཡེ་ཤེས་ཤར་ན་དེ་ནི་སེམས་དབེན་གྱི་རིམ་པ་ནང་སླེབས་དགོས་རེད་ཟེར། ཕྱི་ནང་གི་ཐབས་གཉིས་ལ་བརྟེན་ནས་སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་གྲོལ་ཏེ་ཟེར། སྙིང་གའི་བདུད་རྩིའི་ནང་གི་མི་ཤིགས་པ་ལ་རླུང་རྣམས་ཞུགས་གནས་ཐིམ་གསུམ་བྱེད་པ་ལས་བྱུང་བའི་སྟོང་པ་བཞི་ཐོག་མར་སྐྱེས་པ་ནི་དེ་སེམས་དབེན་གྱི་སྟོང་པ་བཞིར་འཇོག་པ་ཡིན་ཏེ་ཡིན་ནོ་ཞེས་གསུངས་པའི་ཕྱིར་བ་སྟེ། ད་ངག་དབེན་ནས་སེམས་དབེན་དུ་ཡང་སླེབས་མ་སླེབས་ཟེར་ཡ་དེ་ག་རེ་རེད་ཟེར་ན། སྙིང་གའི་རྩ་མདུད་རྫོགས་པ་གྲོལ་བ་དང་སྙིང་གའི་མི་ཤིགས་པ་ལ་རླུང་ཞུགས་གནས་ཐིམ་གསུམ་བྱེད་པ་དེ་གནད་འགག་གཅིག་པ་རེད། འོ་དེ་ཡིན་ཙང་ནི་དེ་རེད་ཞེས་གསུངས་པའི་ཕྱིར། སྤྱིར་བདུད་རྩིའི་གནས་གང་དུ་ལ་སོགས་རླུང་ཐིམ་ཡང་སྟོང་པ་བཞིར་འཆར་ལ་ཟེར། བྱས་ཙང་གི་ད་སྒོ་བརྒྱད་ཡོད་རེད་བ། ང་རང་ཚོ་རླུང་སྟོང་པ་རླུང་བདུད་རྩི་ཐིམ་པའི་གནས་བརྒྱད་ཡོད་སོང་བ་ཁ་སང་། འོ་དེ་ག་བ་ལ་རླུང་ཐིམ་ན་ཡང་ཨ་ནི་སེམས་ཕྲ་མོ་ཆགས་ཀྱི་རེད་ཟེར། འོད་གསལ་སྐྱེ་གི་རེད། འོན་ཀྱང་སྙིང་ག་ཐིམ་པ་ལ་དེ་ལྟར་སྙིང་ག་དེ་འོད་གསལ་དེ་གསལ་ཤོས་རེད། གསལ་ཤོས། འོད་གསལ་མཐུག་ཤོས། གསལ་ཤོས། དེ་ཡིན་དུས་སྙིང་ག་ཐིམ་པ་ལ་འཆར་བ་ཙམ་གནས་གཞན་དུ་ཐིམ་པ་ལ་མི་འཆར་ཞིང་། མདོ་ལྡན་གྱི་སྙིང་གའི་རྩ་མདུད་མ་གྲོལ་བར་དུ་སྙིང་གར་རླུང་ཐིམ་པ་ན་ད་ད་གིན་དེ་སྔགས་ཐིག་གི་སྙིང་གར་རླུང་ཐིམ་རེད། འོ་དེ་བཟོ་ན་དེ་ཚོ་སྙིང་གའི་བདུད་རྩི་ཐིམ་པ་ཡིན་ཡང་མི་ཤིགས་པའི་ཐིག་ལེ་དངོས་ལ་ཐིམ་པ་མིན་ཟེར། འོ་དེ་རེད། ད་མི་ཤིགས་པའི་ཐིག་ལེ་དངོས་ལ་ཐིམ་སོང་ན་དེ་ནི་སེམས་དབེན་སླེབས་དགོས་རེད་བ། སྙིང་གའི་རྩ་མདུད་གྲོལ་བ་ན་དེའི་མཐུས་རྩ་མདུད་གཞན་ཐམས་ཅད་གྲོལ་བར་བཤད་དོ་ཟེར། རེད་བ། རྩ་མདུད་གཅིག་གྲོལ་སོང་ན་དེ་ནི་གཞན་ཐམས་ཅད་གྲོལ་འགྲོ་རེད། སྙིང་གའི་རྩ་མདུད་གྲོལ་སོང་ན་རེད་བ། རྩ་མདུད་གཞན་གྲོལ་ན་སྙིང་གའི་རྩ་མདུད་གྲོལ་ཐུབ་མ་རེད་བ། སྐབས་འདིར་རང་ཕྱོགས་ཀྱི་མཁས་གྲུབ་དམ་པ་རྣམས་ཟེར། ད་འདི་དོགས་གཅོད་རེད། ད་སེམས་དབེན་ཁ་ཐུག་ལ་ནི་ལས་ཀྱི་ཕྱག་རྒྱ་བསྟེན་དགོས་རེད་ཟེར་གི་རེད་བ། དེ་བྱེད་དུས་ད་སེམས་དབེན་དེ་ལ་སེམས་དབེན་སྟོད་སྨད་གཉིས་ཟེར་དགོས་རེད། སེམས་དབེན་ཙམ་པོ་བ་དང་ཁྱད་པར་ཅན། ད་དེ་ད་གལ་ཡོད་མ་རེད། ད་གིན་ངག་དབེན་གྱི་གནས་སྐབས་སུ་ངག་དབེན་རྡོ་རྗེ་བཟླས་པ་བསྒོམ། ངག་དབེན་རྡོ་རྗེ་བཟླས་པ་བསྒོམ་པ་ལ་བརྟེན་ནས་སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་གྲོལ་ཏེ་ཨ་ནི་རླུང་ཞུགས་གནས་ཐིམ་གསུམ་བྱེད་ཡོང་རེད་བ། སྙིང་གའི་རྩ་མདུད་རྫོགས་པ་གྲོལ་ཡོང་དུས་སེམས་དབེན་སླེབས་རེད། ད་སེམས་དབེན་སླེབས་རེད། སེམས་དབེན་མཐར་ཐུག་སྐབས་སུ་སྙིང་གའི་རྩ་མདུད་རྫོགས་པ་གྲོལ་བ་མ་གཏོགས་གཅིག་གིས་དེ་ལྷག་པ་ཅིག་གལ་ཡོད་མ་རེད། སེམས་དབེན་ཐོག་མར་སླེབས་དུས་སྙིང་གའི་རྩ་མདུད་རྫོགས་པ་གྲོལ། མི་ཤིགས་པའི་ཐིག་ལེ་རླུང་ཐིམ་སོང་རེད། རླུང་ཐིམ་ས་དེ་མཐར་ཐུག་དེ་ལྷག་གལ་ཡོད་མ་རེད། སེམས་དབེན་མཐར་ཐུག་ལ། ཡིན་ན་ཡང་སེམས་དབེན་ཙམ་པོ་བ་དང་མཐར་ཐུག་ཟེར་ཡ་གཉིས་ཁྱད་པར་ག་རེ་དགོས་རེད་ཟེར་ན། རླུང་རྫོགས་པར་སྡུད་མ་ནུས་ཀྱི་ཁྱད་པར་ཡོད་རེད། སེམས་དབེན་དང་པོའི་སྐབས་སུ་ཁྱབ་བྱེད་ཀྱི་རླུང་གི་ཆ་ཤས་གཅིག་མ་གཏོགས་ཁྱབ་བྱེད་རླུང་མ་ལུས་པ་སྡུད་མ་ཐུབ་རེད། སེམས་དབེན་མཐར་ཐུག་གི་སྐབས་སུ་ཨ་ནི་ཁྱབ་བྱེད་ཀྱི་རླུང་མ་ལུས་པ་སྡུད་དགོས་རེད། དེ་འཆི་རིམ་ཇི་ལྟ་བ་བཞིན་དུ། བྱས་ཙང་ད་ང་རང་ཚོ་སེམས་དབེན་མཐར་ཐུག་ཟེར་མཁན་དེ་ལ་སླེབས་ཡོང་དུས་གང་འདྲ་ཅིག་རེད་ཟེར་ན། རྣལ་འབྱོར་གྱི་སྟོབས་ཀྱིས་དེ་ནི་རླུང་སྡུད་ཡག་གི་ད་ལུས་དབེན་ནི་དེ་ནི་ལུས་དབེན། ཨ་ནི་སྙིང་གའི་ད་སྔགས་ཀྱི་ཐིག་ལེ། ཨ་ནི་གདོང་འདི་དེ་སོགས་ཀྱི་དེ་ནི་རླུང་སྡུད་ཡག་གི་དེ་ནི་ཐབས་ལམ་མང་པོ་ཅིག་མི་ནི་ཡར་གོམས་ནས་ཡོང་རེད་བ། དེ་སོགས་ཀྱི་དེ་ནི་རྣལ་འབྱོར་གྱི་ཤུགས་རྒྱབ་བྱས་ནས་ད་ཏིང་ངེ་འཛིན་གྱི་ཤུགས་དེ་གིས་རླུང་དབུ་མའི་ནང་དུ་སྡུད་ཡག་གི་དེ་ནི་ཐབས་ལམ་མང་པོ་ཅིག་ཡར་བསྟེན་ནས་ཡོང་དུས་གང་ལ། ད་སེམས་དབེན་མཐར་ཐུག་གི་སྐབས་སུ་དེ་ནི་རླུང་སྡུད་ཡག་དེ་ད་ཤུགས་ཆེ་ལོས་འདྲ་དེ་ག་རེ་ཆགས་པ་རེད་ཟེར་ན། གཞི་ལ་འཆི་བའི་གནས་སྐབས་སུ་རླུང་སྡུད་ཡག་གི་ཤུགས་ཚད་ཅིག་ཡོད་རེད་བ། འོ་དེ་ཇི་མ་ཇི་བཞིན་ཆགས་པ་རེད་ད། སེམས་དབེན་མཐར་ཐུག་སྐབས་སུ། འོ་དེ་ཡིན་ཙང་སེམས་དབེན་མཐར་ཐུག་གི་ཡེ་ཤེས་དེ་ལ་འཆི་རིམ་ཇི་ལྟ་བ་བཞིན་ཇི་བཞིན་པའི་འོད་གསལ་ཟེར་གི་རེད། འོ་ཡ། ད་རླུང་སྡུད་ཡག་གི་དེ་ནི་དཔེ་སྡུད་ཚབས་ཆེ་ཤོས་དེ་རེད། དེ་ཡིན་ཙང་སེམས་དབེན་མཐར་ཐུག་ཟེར། སྡུད་ཚབས་ཆེ་བ་དེ་ག་རེ་ཟེར་ན། ཁྱབ་བྱེད་ཀྱི་རླུང་ཟེར་ཡ་དེ་ཚིགས་དང་འདི་ཚོ་ནང་ལ་གནས་བསྡད་མཁན་གྱི་རླུང་ཅིག་ཡོད་རེད་བ། འོ་དེ་ཐམས་ཅད་སྡུད་འགྲོ་རེད། འོ་དེ་མི་དེ་ཡ་གསོན་པོ་རེད་དེ་ཡ་གི་ད་ཅིག་ཁོ་ཅིག་ཡོད་ར་ཤུགས་འདྲ་བོ་དེ་ཐམས་ཅད་ཕར་སྡུད་འགྲོ་རེད། གཞན་དེ་ཚོ་གི་སྣ་བུག་གི་རླུང་འབྱུང་འཇུག་འདྲ་བོ་སྡུད་རེད་བ། འོ་དེ་ཅིག་ཤུགས་ཆེན་པོ་མ་རེད། འོ་དེ་རེད། འོ་དེ་བྱེད་དུས་ད་ཏིང་ངེ་འཛིན་གྱི་རླུང་སྡུད་ཡག་གི་ཤུགས་ཚད་འདྲ་བོ་དེ་ད་འདི་ལས་ལྷག་པ་ཅིག་ད་དེ་ནས་ཡོད་མ་རེད་ད། སེམས་དབེན་མཐར་ཐུག་ཁ་ཐུག་ལ་ནི་རེད་བ། རླུང་སྡུད་ཡག་དེ་འཆི་བ་འོད་གསལ་གྱི་གནས་སྐབས་སུ་ བཞི་ལ་ད་དེ་ལས་ཤུགས་ཆེ་ཙམ་མེད་ཨ། འོ་དེ་འདྲ་ཅིག་གི་ད་ཚོད་ཅིག་སླེབས་འགྲོ་རེད་ད། དེ་ཡང་གྲོགས་དེ་ག་རེ་ཟེར་ན་ཆོས་ཀྱི་ཕྱག་རྒྱ་དེ་དགོས་རེད་མ་གཏོགས་ཏིང་ངེ་འཛིན་གཅིག་པུ་གིས་དེ་སླེབས་གི་མ་རེད། འོ་དེ་ཡིན་ཙང་ནི་དེ་བདེན་འདུག་བ། འོ་ལགས་སོ། སྐབས་འདིར་རང་ཕྱོགས་ཀྱི་མཁས་གྲུབ་དམ་པ་རྣམས་འོ་དེ་བྱས་ད་འཆི་རིམ་ཇི་ལྟ་བ་བཞིན་དུ་རླུང་དེ་བསྡུ་དགོས་དུས་ཨ་ནི་ད་བསྡུ་དགོས་པ་དེ་འདྲ་ཅིག་རེད། དེ་ནས་སེམས་དབེན་གྱི་གནས་སྐབས་སུ་ལས་ཀྱི་ཕྱག་རྒྱ་བསྟེན་དགོས་པ་ད་རྒྱུད་རྒྱ་གཞུང་མང་པོ་ནང་གསུངས་དུས་དེ་ག་བ་རེད་ཟེར་ལབ་དུས་ག་ལ་ནི་ད་ཁ་ཤས་ཀྱིས་ཁྱོན་ནས་ཁས་ལེན་མ་རེད། སེམས་དབེན་གནས་སྐབས་ཡིན་ན་དགོས་མ་རེད། ཕྱག་རྒྱ་ཁྱོན་བསྟེན་དགོས་མ་རེད། དགེ་སློང་གི་ཆགས་བྲལ་གྱི་རྣམ་པ་དེ་ག་རང་ལ་ཚེ་དེ་ལ་སངས་རྒྱས་པ་ཡོད་རེད་ཟེར། ཕྱག་རྒྱ་དང་དུ་བླང་དགོས་མ་རེད་ཟེར་ནས་གསུངས་བསྡད་མཁན་ཡོད་རེད། མང་ཆེ་བ་གིས་ད་རྗེའི་རྗེས་འཇུག་མང་ཆེ་བ་གིས་ལས་ཀྱི་ཕྱག་རྒྱ་བསྟེན་དགོས་རེད་གསུངས་རེད། བསྟེན་པ་བསྟེན་ས་དེ་ཡང་དེ་ནས་སེམས་དབེན་མཐར་ཐུག་གི་སྐབས་སུ་རེད་མ་གཏོགས་སེམས་དབེན་ཙམ་པོ་བའི་སྐབས་སུ་ཨ་ནི་རླུང་འཆི་རིམ་ཇི་ལྟ་བ་བཞིན་དུ་བསྡུ་མི་དགོས་ཡིན་ཙང་ནི་ཨ་ནི་ལས་ཀྱི་ཕྱག་རྒྱ་བསྟེན་དགོས་མ་རེད་ཟེར་ནས་འོ་དེ་འདྲས་ཅིག་གསུངས། ཡང་རེ་གཅིག་གིས་སེམས་དབེན་དང་པོ་ནས་བསྟེན་དགོས་རེད་གསུངས། ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་རྫོགས་རིམ་ནང་ལ་ཨ་ནི་ལས་ཀྱི་ཕྱག་རྒྱ་བསྟེན་དགོས་པའི་ལུང་དེ་ཚོ་གང་ག་དེ་ནས་པའི་སེམས་དབེན་ཙམ་པོ་བའི་སྒང་ལ་རྐྱང་རྐྱང་འཁྱེར་སོང་ན་དགོངས་པ་སོང་སྙམ་པ་མེད་གསུངས་འདུག་དེ་ཟེར་དུས། དེ་འདྲས་གསུངས་དུས་སེམས་དབེན་དང་པོ་ནས་ལས་ཀྱི་ཕྱག་རྒྱ་བསྟེན་དགོས་པའི་བཟོ་འདྲ་ཅིག་གསུངས་འདུག་བ། འོ་དེ་འདྲས་ཀྱི་ད་བཞེད་སྲོལ་གསུམ་ཡོད་རེད། སེམས་དབེན་དང་པོ་བསྐྱེད་པ་ལ་ཕྱག་རྒྱ་དགོས་པ་དང་། མཐར་ཐུག་གི་སྟེང་ནས་དགོས་པ་དང་གཏན་ནས་མི་དགོས་པ་དེ་འདྲས་གསུངས་ཡོད་རེད། ང་ད་དེ་མ་ཞུ་བྱས་ན་འདི་ན་གསལ་པོ་རེད། དེ་ནས་ག་ལེ་བླུགས་ས་ཀློག་ན་འགྲིག་གི་རེད་བ། ཁ་ཅིག་སེམས་དབེན་མཐར་ཐུག་བསྐྱེད་པ་ལ་དགོས་ཀྱང་སེམས་དབེན་ཙམ་ལ་མི་དགོས་གསུངས། འགའ་ཞིག་གིས་གསུངས་ལན་ད་མཁས་གྲུབ་ནོར་བཟང་རྒྱ་མཚོ་ཡིན་པ་རེད། སྔགས་བླ་མེད་ཀྱི་གདུལ་བྱ་ཤིན་ཏུ་དབང་རྣོན་འགའ་ཞིག་ཡེ་ཤེས་ཀྱི་ཕྱག་རྒྱ་བསྒོམ་པའི་རིག་མ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར། ཡེ་ཤེས་ཀྱི་ཕྱག་རྒྱ་ཙམ་ལ་བརྟེན་ནས་ལམ་རྫོགས་པ་བསྐྱེད་ནུས་པས་སྐབས་གང་དུ་ཡང་ལས་རྒྱ་ལ་ལྟོས་མི་དགོས་གསུངས་པ་སོགས་བཞེད་པ་མང་ཙམ་སྣང་བས་རྗེ་བླ་མའི་དགོངས་པ་གང་གསུངས་ལེགས་པར་བརྟག་དགོས་སོ། འོ་དེ་རེད་ད། ད་ཡིན་ན་ང་རང་ཚོ་མང་ཆེ་བ་གིས་ད་སེམས་དབེན་མཐར་ཐུག་བསྐྱེད་པ་ལ་ལས་རྒྱ་དགོས་ཟེར། ག་རེ་ཟེར་ན་རྗེ་རིན་པོ་ཆེ་གི་རིམ་ལྔ་གསལ་སྒྲོན། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྣམ་བཤད་མཐའ་དཔྱོད་མྱུ་གུ། འོ་དེ་ཚོ་ཐམས་ཅད་ཀྱི་ནང་ནས་ཨ་ནི་དེ་གསུངས་ཡོད་རེད་ད། སྒྱུ་ལུས་ཀྱི་སྒྲུབ་གཞི་གྱུར་པའི་སེམས་དབེན་བསྐྱེད་པ་ལ་གསུངས་པ་རེད། སྒྱུ་ལུས་ཀྱི་དངོས་ཀྱི་རྒྱུ་དངོས་རྒྱུ་ནོར་བུ་ཐོགས་མེད། འོ་དེ་བསྐྱེད་པ་ལ་ཨ་ནི་ལས་ཀྱི་ཕྱག་རྒྱ་དགོས་གསུངས་དུས་དེ་ནི་སེམས་དབེན་ཙམ་པོ་བ་མ་ཡིན་པ་ཕལ་ཆེར་ཧ་གོ་འོང་རེད། སེམས་དབེན་ཙམ་པོ་བ་དེ་སྒྱུ་ལུས་ཀྱི་སྒྲུབ་གཞི་གྱུར་པ་དེ་རེད་ཡོད་མ་རེད། འོ་དེ་བྱེད་དུས་དེ་ནི་དེ་དགོངས་པ་བླངས་ནས་སེམས་དབེན་མཐར་ཐུག་གི་སྐབས་ལ་བསྟེན་དགོས་རེད་གསུངས་ནས་ད་དེ་མང་ཆེ་བ་ཞལ་འཆམ་དུ་ཡོད་རེད་ད། འོ་དེ་རེད། ཡིན་ན་ད་ལྟ་དེ་ལུང་དེ་ཉིད་དེ་པཎ་ཆེན་གྱིས་གསུངས་པ་ནང་བཞིན་ཆ་ཚང་སེམས་དབེན་མཐར་ཐུག་དང་གང་རྐྱང་རྐྱང་འཁྱེར་སོང་ན་ཡང་ལུང་དེ་ཚོ་ལ་འབྲེལ་བ་ཞེ་དྲག་མེད་དེ་མཁན་འདྲ་བོ་ཆགས་རྒྱུ་འདུག་བ། འོ་དེ་བྱེད་དུས་ད་ང་རང་ཚོ་དཔྱད་པ་བྱེད་རྒྱུ་རེད་ད། སོ་སོ་གིས་དཔྱད་པ་བྱས་ནས་རེད་བ། འོ་དེ་ནི་སྐབས་གང་དུ་ཡང་ལས་རྒྱ་ལ་ལྟོས་མི་དགོས་གསུངས་པ་སོགས་བཞེད་པ་མང་ཙམ་དང་རྗེ་བླ་མའི་དགོངས་པ་གང་གསུངས་བརྟག་དགོས་སོ། ད་འདི་བཞག་ཞུ་རོགས། ད་དུས་ཚོད་རྫོགས་འགྲོ་གི་རེད། ད་དྲི་བ་ཁ་ཤས་ཅིག་ཡོད་ན་བཏང་། དེ་རྟགས་གསལ་འདྲ་གཏོང་ཅིག་བྱས་བསྡད་ན་ལན་རྒྱག་རྟགས་གསལ་གཏོང་ཅིག་བྱས་བསྡད་ན། དེ་དུས་ཚོད་དེ་ཞེ་པོ་ཟ་འགྲོ་འདུག་ད། དེ་མ་གཏོགས་ཡང་ཏོག་ཙམ་བགྲོ་གླེང་འདྲ་བྱས་ན་ག་རེ་ཟེར་ན། ཕར་སྒོ་འདྲ་བོ་ཕྱེ་ཡ་དེ་དེ་ཡག་པའི་བཟོ་འདྲ་འདུག་བ། དེ་ལས་ད་དྲི་བ་དྲིས་ལན་ཏོག་ཙམ་བྱས་ན་དེ་ནི་དེ་ག་ཡིན། དེ། འཇུག་ཆོས་ལ་བདག་འདུན་ངོ་བོ་གཅིག་དང་འཇུག་པ་གཅིག་གསུངས་འདུག་བ། བདག་འདུན་ངོ་བོ་གཅིག་དང་འཇུག་པ་གཅིག་གསུངས་ཟེར་ན་ནི། དེ་འཇུག་ཆོས་ལྷ་བཅུ་གསུམ་ལ་ཡ། འདུན་ཆོས་ཀྱི་ཆོ་ག་མེད་པ་ཡིན་ན་ཁོ། འདུན་ཆོས་བྱས། དེ་ནི། དེ་འདུན་ཆོས་དང་དམིགས་བསལ་འདུན་ཆོས་ཀྱི་སྒྲུབ་གཞི་དང་འབྲེལ་ནས་འདུན་ཆོས་བྱེད་ཡ་མེད་རེད། ཡོད་མ་རེད། ད་མདུན་དུ། གཏོར་མགྲོན་གྱི་ལྷ་ཡེ་ཤེས་པ་བསྐྱེད་པ་ཡོད་རེད་བ། གཏོར་མགྲོན་ཡོད་རེད། དེ་ནི་གལ་ཏེ། གལ་ཏེ། བདག་འདུན་ངོ་བོ་གཅིག་དང་འཇུག་པ་གཅིག་གསུངས་ཟེར་དེ་ནི་གི། འོ་དེ་འཇུག་ཆོས་ལྷ་བཅུ་གསུམ་དེ་ལ་ཨ་ནི། དང་པོ་ཞུགས་པའི་ཏིང་ངེ་འཛིན་དཀྱིལ་འཁོར་རྒྱལ་མཆོག་ཏིང་ངེ་འཛིན་ལས་རྒྱལ་མཆོག་ཏིང་ངེ་འཛིན་གསུངས་འདུག་བ། འཇུག་ཆོས་དཔའ་བརྗོད་དེ་ལ་ཨ་ནི། འོ་དེ། དཀྱིལ་འཁོར་རྒྱལ་མཆོག་ཏིང་ངེ་འཛིན་གྱི་མི་ཚང་བ་ཟེར་ནས་ཨ་ནི་ཆོ་ག་ཆེ་བའི་སྐྱོན་མེད་ཡོད་ན་མེད་ན་དེ་གི་ཅིག་ཞུ་ཡ་ཤེས། ཨ་ལས་ཨོ། ད་རེད་འདི་འཇུག་ཆོས་དཔའ་བརྗོད་དེ། ང་རང་ཚོ་དེ། སྤྱི་དང་མེད་ཀྱི་ཆོ་ག་བསྡུས་བསྡུས་རེད། དེ་ཡིན་ན་ཡང་མན་ངག་དེ་འདུས་ཆེ་བ་འདྲ་བོ་ཅིག་ཡིན་ཟེར་དེ་འདྲའི་གསུང་རྒྱུན་དེ་འདུག་བ། དེ་བྱེད་དུས་ནི་འཇུག་ཆོས་དཔའ་བརྗོད་དེ་ཉམས་ལེན་བྱེད་ཡ་ལ་གཙོ་བོ་དེ། གྲུབ་ཆེན་ལག་ལེན་དེ་གི། འཇུག་ཆོས་49མ་ཟེར་མཁན་ཅིག་ཡོད་རེད་བ། ལྷ་49ཡོད་མཁན་ཅིག་ཨོ་དེ་གི་དཀྱིལ་འཁོར་གྱི་བསྐྱེད་རིམ་གྱི་རྣམ་གཞག་ཆ་ཚང་ཅིག་ཤེས་དགོས་དགོས་ཟེར། ཨོ་ད་དེ་ཚོ་དཔའ་བརྗོད་སྒང་ལ་ཚུར་སྦྱར། དེ་བྱས་ན་ཨ་ནི་ལྷ་13ལས་ཀྱང་ཞེ་དྲག་གྲ་རྒྱས་པ་བྱུང་དགོས་རེད། གལ་ཏེ། ཨོ་ག་རེ་ཟེར་དེ། དཔལ་གསང་བ་འདུས་པ་འདྲ་བོ་ཡིན་ན། ཨ་ནི་ཁྲོ་ཆུ་སྲུང་འཁོར་དང་ཁྲོ་ཆུ་སྲུང་འཁོར་དང་ཨ་ནི་དགེ་ལ་ཕུལ་བ་ཟེར་བའི་རྗེས་བུ་ཞུ་བ་ཡོད་རེད། ཨ་རེད། འཇུག་ཆོས་ལྷ་བཅུ་གསུམ་ལ་གི། ཨ་ནི་ཁྲོ་ཆུ་སྲུང་འཁོར་ཡོད་རེད། ཡོད་ན་ཡང་། འཇུག་བྱེད་པ་གཅིག་དེ་ལ་ནི་ཁྲུས་ཀྱི་སྲུང་འཁོར་དེ་ཐུན་མོང་མ་ཡིན་པ་གི་ཟབ་གནད་ཅིག་ཞིག་ཡོད། ཨ་ནི་དེ་ཁོང་པའི་ཟབ་གནད་ཡིན་ན་ག་འདྲ་ཡིན་ན། ཨ་ལས་འོང་དེ་དེ་རེད་དེ། ཁྲུས་ཀྱི་སྲུང་འཁོར་ཐུན་མོང་མ་ཡིན་པ་ཅིག་ཡོད་ར། དེ་རྗེ་རིན་པོ་ཆེ་གིས་པ་གཅིག་གི་བདག་བསྐྱེད་དེ་ནང་ལ་བཀོད་གནང་འདུག་བ། དེ་ལྷ་13་དེ་ནང་ལ་བཀོད་ཡོད་མ་རེད། ཟ་མ་ཏོག་ནང་ལ་ཆུད་ནས་ཐུན་མོང་བ་དེ་མ་གཏོགས། འོ་དེ་ཁྱད་པར་ཅིག་ཡིན་ས་རེད། ད་ལྟ་རྩ་དབུ་མ་རོ་མ་རྐྱང་མ་གསུམ་གྱི་ད་ལུས་ཀྱི་གཞུང་ཤིང་ལྟ་བུ་ཅི་ནས་གསུངས་ར། དེ་གསུངས་དུས་ད་སྙིང་གའི་ཨ་ནི་འདུས་ཏེ་ད་སྙིང་གའི་སྐབས་ལ་ད་ད་སྙིང་གི་དབུས་ནས་ཡར་ཡོང་གི་ཡོད་རེད། ད་སྒལ་ཚིགས་ཀྱི་མཚམས་ནས་ཡར་ཡོང་གི་ཡོད་རེད། ག་ཡོང་། ད་ལྟའི་ལུང་རྟོགས་བླ་མ་རིན་པོ་ཆེ་གིས་གསུངས་ན་ཕ་གི་སྒལ་རྒྱུད་ཀྱི་མཚམས་ནས་ཡོད་གསུངས་འདུག་བ། སྒལ་ཚིགས་ཀྱི་རྒྱུད་ནས། མ་གཏོགས་ལུས་ནི་ད་གཞུང་ཤིང་ནང་བཞིན་མེད་པ་ད་ཕལ་ཆེར་སྲིད་པོ་རེད་ད། དེ་སྲིད་པོ་རེད་བ། ད་ང་རང་ཚོ་དཔེར་ན་ང་རང་ཚོ་བོད་ལ་བསྡད་ནས་སེམས་ཅན་བཤའ་མྱོང་མཁན་ཅིག་ཡིན་ན་ཧ་གོ་རེད། དངོས་གནས་ང་སེམས་ཅན་བཤའ་ས་ལ་མང་པོ་འགྲོ་མྱོང་། གཅིག་མ་ལ་རྩ་གསུམ་ཚུད་ནས་ཡོད་མ་རེད། དངོས་གནས་རེད། ད་ལྟ་ངས་ཁ་སང་ནས་ཅིག་ཞུས་ཡིན་པ། གཞི་ལ་ད་ག་རེ་ཟེར་དགོས་རེད། གཞི་དངོས་པོའི་གནས་ཚུལ་ཟེར་ཡ་དེ། ཅིག་བཤད་ཚུལ་ཇི་མ་ཇི་བཞིན་ཅིག་ཟེར་ཡོད་མ་རེད། སྒོམ་དོན་ལ། སྒོམ་དོན་ལ། སྒོམ་དོན་ལ་ད་དེ་འདྲ་ཅིག་གསལ་བཏབ་པའི་དབང་དུ་བཏང་བ་རེད་བ། གསལ་བཏབ་བྱས་ན་དེ་ནས་དེ་མྱོང་བ་གི་ཁ་དྲངས་པ་རེད་ཟེར་རྒྱལ་བ་རིན་པོ་ཆེས་དེ་གསུངས་འདུག་བ། འོ་དེ་བྱས་ཙང་སྒོམ་དོན་ལ་སྒོམ་འོང་དུས། སྙིང་གི་དབུས་ནས་ཡར་ཡོད་པ་སྒོམ་དགོས་རེད། ག་རེ་སྒོམ། འོ་རེད་རེད། སྒོམ་དོན་རེད། ཏག་ཏག་རེད། སྒོམ་དོན་གྱི་སྐབས་སུ་ཁ་ཤས་དེ་རྩ་གསུམ་གསལ་འཁོར་ལོ་བཞི་གསལ་བཏབ་དུས་སྒང་ལ་ཨ་ནི་འདི་ཁོག་པའི་ནང་ལོགས་ལ་དོན་སྣོད་དེ་ཚོ་སྙིང་དང་གློ་བ་དེ་ཚོ་ཡོད་བསྡད་པའི་དེ་ཚོ་གི་བཀག་བསྡད་པའི་སྣང་བ་འདྲ་ཤར་མཁན་དེ་འདྲ་ཡོད་ས་རེད་བ། དེ་བྱེད་དུས་དང་པོ་ཐོག་མར་ལུས་ཀྱི་སྟོང་ར་སྒོམ་ཟེར་ནས་གཟུགས་པོ་དེ་ཕར་སྟོང་པ་སྟོང་རྐྱང་ལྒང་བུ་ཕུ་རྒྱབ་བཞིན་བཟོ་འདྲ་བོ་བྱས། དེ་དེ་ནང་ལ་ཡང་གསལ་བཏབ་ན་དེ་འགྲིག་གི་རེད། འོ་དེ་གཞུང་ཤིང་ནང་བཞིན་རེད། སྒོམ་དོན་ལ། ད་རྩ་འདབ་ཡོད་རེད། ད་རྩ་འདབ་དེ་ཚོ་ད་ང་ཚོ་ཤིང་སྡོང་གི་ད་ཡལ་ག་ནང་བཞིན་ད་འདུག་ཟིན་ཡོད་རེད་ད། རེད། རྩ་འདབ་དེ་ཚོ་རེ་རེ་ལ་མར་རྩ་ཕྲན་དེ་ཚོ་དེ་ནས་མར་འཕྲོས་ཡོང་གོ་ཟེར་གོ་རེད། རེད་རེད་རེད། དེ་འཕྲོས་ཡོང་གོ་ར། རེད་རེད། ད་སྙིང་གའི་རྩ་འདབ་དང་སྙིང་གའི་རྩ་མདུད་གཉིས་ཀྱི་བར་ལ་གང་འདྲ་ཡོད། སྙིང་གའི་རྩ་འདབ་འདི་ད་སྙིང་ག་འདི་ར་ཨ་ནི། ད་སྙིང་ག་མི་ཤིགས་པའི་ཐིག་ལེ་འདི། སྙིང་གའི་རྩ་མདུད་ཀྱིས་བཀག་བཞག་རེད་གསུང་གོ་ར། རེད་རེད་རེད། སྙིང་གའི་རྩ་འདབ་ཀྱི་དབུས་ལ་ཡོད་རེད། རྩ་མདུད་དབུས་ལ་ཡོད་རེད། ག་འདྲ་ཡོད། སྙིང་ག་མི་ཤིགས་པའི་ཐིག་ལེ། སྙིང་གའི་མི་ཤིགས་པའི་ཐིག་ལེ་དེ་ད་རྩ་དེ་འདི་ཡིན་ན། ད་འདི་ནང་ལོགས་ལ་མི་ཤིགས་པའི་ཐིག་ལེ་དེ་ཡོད་རེད། ཨ་ནི་རྩ་འདབ་དེ་ཚོ། རྩ་དབུ་མ་ལས་ཕར་འདུག་སེ་ཕར་སྐྱེས། ཁ་ཐུག་ཁ་ཐུག་ལ་ཕར་སྐྱེས་ཡོད་རེད་བ། དེ་ནས་རྩ་མདུད་ཟེར་མཁན་དེ་མདུད་པ་རྒྱག་མཁན་དེ་རྩ་འདབ་དེ་ཚོ་གི་མ་རེད། དེ་རོ་རྐྱང་གཉིས་དེ་རེད་བ། རྩ་དབུ་མ་ལ་ཡར་གཤིབས་ནས་རོ་རྐྱང་གཉིས་ཡོད་རེད་བ། རོ་མ་གི་འདུག་སེ་དཀྱུས་གཅིག་བརྒྱབ། ཨ་ནི་རྐྱང་མ་གི་འདུག་སེ་དཀྱུས་གཅིག་བརྒྱབ་ནས་དཀྱུས་འདུག་སེ་བརྒྱབ་བསྡད་ཆོག་ཨོ་ད་དེ། རྩ་མདུད་ཡོད་ས་ཁ་རྩ་འདབ་ཡོད་ས་ཁ་ཐུག་དུ་བ་ལ་ཀ། རྩ་འདབ་འདི་ལྷོ་ཡི་རྩ་འདབ་འདྲ་བོ་བྱས་ན་འདི་དཀྱུས་དེ་གི་ཡོད་ས་ལ། རོ་མའི་དཀྱུས་ཡིན་ན་འདྲ། རྐྱང་མའི་དཀྱུས་ཡིན་ན་འདྲ་དཀྱུས་ཅིག་ཡོད་ར། དེ་ཁ་ཐུག་ནས་ཕར་གཡས་ངོས་བཏོན་ནས་ཕར་ཐོན་དུ་ཡོད། དེ་འདུག་སྒོམ་དོན་ད་དེ་དེ་འདྲས་ཅིག་དེ་ཁ་ཐུག་ནས་ཕར་བཏོན་ནས་ཐོན་དུ་ཡོད། ཨ་དེ་འདུག་ཡང་རྩ་མདུད་གཉིས་ཀྱི་བར་དུ་བ་ནས་ཕར་སྐྱེས་བསྡད་པའི་སྐད་ཆ་འདྲ་དེ་བཤད་མི་འདུག་ཕུག་ནས་ཡོད་ཟེར་འདུག་རོ་རྐྱང་གཉིས་ཕུག་ནས་ཡོད་ཟེར་བ་དེ་རེད། རེད་རེད་རེད། དེ་ལྟར་རེད། སྙིང་དང་དེ་ཁ་ཁ་རེད། སྙིང་དང་འདི་ཕྱོགས་ལ་ཕར་ཡོད་འདུག་ད་ཁོ་ཡོད་ར་དེ། འདི་འདྲའི་ད་མང་པོ་ཅིག་དེ་ང་རང་ཚོ་གསོ་བ་རིག་པ་དེ་ཚོ་ནང་སྙིང་དེ་གཅིག་མར་བྲིས་ཡོད་རེད། དཔེ་རིས་ནང་དེ་ཡོད་མ་རེད། སྙིང་འདི་ཕྱོགས་ལ་ཕར་འདུག་བ། དེ་ཁོ་གཙོ་བོ་གནད་འགག་འདྲ་བོ་དེ་ཅིག་བཤད་ཡོད་ན་མ་གཏོགས་ཅིག་གིས་ཇི་མ་ཇི་བཞིན་ད་ཁག་པོ་ཡིན་གྱི་རེད་བ་ལ། ཨོ་ཆ་ཤས་གཅིག་འདུས་རེད། ཨ་རེད་རེད། ཨ་ལས་སེམས་མཐར་ཐུག་བྱེད་དུས། སེམས་མཐར་ཐུག་བྱེད་དུས་གང་ཟག་དེ་འཆི་དང་འཆི་མ་རེད་ད། ཕུང་པོ་དེ་བཞག་ན་བཞག་ཆོག་ཆོག་དེ་ཆགས་འགྲོ་རེད། ཕུང་པོ་རྙིང་པ་དེ། ཁོ་ག་རེ་ཟེར་ན་གཏན་དུ་ཕུང་པོ་ཁ་བྲལ་ཡ་དེ་ཡོད་མ་རེད། གང་ཟེར་ན་ད་ལྟ་སོ་སྐྱེའི་གནས་སྐབས་སུ་ཡིན་ཙང་བདུད་བཞི་མ་རེད། ལས་ཉོན་གྱི་འཆིང་བ་དེ་ད་ལྟ་ཡོད་རེད་ཨ། དེ་གི་ཕུང་པོ་དེ་གཏན་དུ་གྲོལ་འགྲོ་ཡ་ཡོད་མ་རེད། དེས་ན་གནས་སྐབས་བཞག་ནས་ཁོ་དེ་ནས་ཕར་རྣམ་ཤེས་ཐོན་ནས་བྱ་བ་བྱེད། ལུས་གསར་པ་ཅིག་གི་བྱ་བ་བྱེད་འདོད་ཡ་དེ་འོང་འོང་ཟེར་བ། དེ་འདྲས་ཅིག་ཆགས་ཡོད་རེད་ད། ཕུང་པོ་རྙིང་པ་ལ་ཞེ་དྲག་ཞེ་དྲག་གི་བསྟུན་མ་དགོས་མཁན་ཆགས་ཀྱི་འདུག་བ། དེའི་རྩ་དང་རླུང་ལ་ཞེ་དྲག་རག་མ་ལས་པ་བྱེད། དེ་འདྲ་ཅིག་ཡིན་ས་རེད། རྒན་དྲི་བ་ཅིག། ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་ཡིན་འདི་ནང་ལ་རྒྱུད་སྡེ་སྤྱི་རྣམ་ནང་ལ་དེ་འདྲ་གསུངས་འདུག། བླ་མེད་ཀྱི་གང་དུ་དབང་བསྐུར་བ་ཐོབ་པའི་དཀྱིལ་འཁོར་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་བདུན་ཟེར། དཀྱིལ་འཁོར་བདུན་གྲངས་ཀ་བརྒྱབ་འདུག་གས། ཁ་སང་དཀྱིལ་འཁོར་བདུན་ནི། རེད། དེ་སྒྲའི་བརྗོད་རིགས་ཟེར་ཡ་དེ་རྒྱུ་མཚན་ག་རེ་ཡིན་ན། དེ་དྲི་བ་གཅིག་བྱས་ར། ད་དྲི་བ་གཞན་མ་གཅིག་ད་ལྟ་འདི་ཡི། ད་ལྟ་འདི་ཅི་འདུག་གས། གསང་བའི་ནང་དུ་རྫས་ཀྱི་ཐིག་ལེ་བསྒོམས་ནས་ནི་སྟོང་བཞི་རིམ་གྱིས་ཤར་ནས་ཐ་མ་ཐ་མ་འོད་གསལ་ཅི་འདུག། དེ་འོད་གསལ་དེ་ཅི་ལྟར་གཉུག་སེམས་ཟེར་ཡ་དེ་ཆགས་དགོས་ཡོད་རེད། དེ་འོད་གསལ་དེ། གཉུག་སེམས་ཆགས་དགོས་ཀྱི་རེད་ད། གཉུག་མའི་སེམས་ངོ་མ་དེ་ད་སེམས་དབེན་མཐར་ཐུག་ག་ནས་ཡང་ཆགས་དགོས་ཟེར་བ། ད་དེ། ལས་ཀྱི་ཕྱག་རྒྱ་བསྟེན་པ་དེ་གསང་བའི་ནང་རྫས་ཐིག་ལེ་སྒོམ་དུས་ལས་ཀྱི་ཕྱག་རྒྱ་བསྟེན་རེད་བ། འོ་དེ་ཁ་ཐུག་ལ་གཉུག་སེམས་ཆགས་ཀྱི་རེད། ད་དཀྱིལ་འཁོར་ལ་དེ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་དེ། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ནང་གསུངས་འདུག། གུང་ཐང་རིན་པོ་ཆེ་གིས་དེ་གསུང་གི་འདུག་བ། ད་དེ་ཕལ་ཆེར་ཐ་སྙད་གྲགས་ཚོད་ཀྱི་དབང་གིས་བཏང་ཡིན་གྱི་རེད་བ། ད་དཔེར་ན། ནང་གི་དེ་ནས་བྱང་སེམས་ཀྱི་ཀུན་རྫོབ་བྱང་ཆུབ་སེམས་དང་བྷ་ག་དང་ཨ་ནི་ག་རེ་ཟ། ཟུང་འཇུག་དེ་ཚོ་དཀྱིལ་འཁོར་དངོས་མ་ཡིན་པའི་བཟོ་འདྲ་བ་ཅིག། ང་རང་ཚོ་ཡོངས་གྲགས་ལ་དཀྱིལ་འཁོར་ཟེར་དུས་ཅིག་རི་མོ་བྲིས་རྒྱུ་འདྲ་བོ་བཟོ་འདྲ་བོ་ཅིག་ཁྲ་ཁྲ་པ་ཁྲ་འདྲ་ཅིག་དགོས་ཡོད་ཀྱི་རེད་ད། ད་དེའི་སྒང་ལ་དགོངས་པ་བཞེས་སོང་གི་རེད། དོན་དངོས་པོའི་གནས་ཚུལ་ལ་དཀྱིལ་འཁོར་རེད་བསྡད་པ་རེད། ག་རེ་ཟེར་ན་མཎྜལ་ལ་ཟེར་ཡ་དེ། ང་རང་ཚོ་བོད་སྐད་ཐོག་ལ་ཚུར་བསྒྱུར་ན། སྙིང་པོ་ཟེར་ཡ་ཅིག་ཡོང་གི་རེད་ཟེར། སྙིང་པོ། སྙིང་པོ་ལ་གོ་ན་ཨ་ནི་ནང་གི་རྟོག་པ་ཐབས་ཤེས་ཟུང་འཇུག་གི་རྟོག་པ་དེ་ཚོ་ད་སྙིང་པོ་ངོ་མ་དེ་ཚོ་རེད་བ། དེ་ཡིན་ཙང་དཀྱིལ་འཁོར་དངོས་ཀྱི་སྒྲ་འཇུག་བསྡད་ཡོད་ས་རེད། འོ་དེ་རེད། ད་ཡང་དཀྱིལ་འཁོར་ང་རང་ཚོ་བོད་སྐད་ཀྱི་སྒྲ་བཤད་པ་ནང་བཞིན་ཟེར་ན་དཀྱིལ་ཟེར་ཡ་དེ་ལྷ་བཞུགས་ས་དེ་དཀྱིལ་དེ་ཚོ་རེད། འཁོར་ཟེར་ཡ་དེ་རྟ་བབས་དང་ཨ་ནི་རྡོ་ར་མེ་རི། འོ་དེ་ཚོ་ལ་གོ་དགོས་འདུག་ག་ལ། ཨ་ནི་ཀུན་རྫོབ་བྱང་ཆུབ་སེམས་དཀྱིལ་འཁོར་དེ་ཚོ་ག་ལ་དེ་ཏག་ཏག་སྒྲ་བཤད་དེ་འཁྱེར་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འཁྱེར་མི་ཐུབ་པའི་ཆ་ནས་ཨ་ནི་སྒྲའི་བརྗོད་རིགས་ཀྱི་སྒོ་ནས་ཟེར་ན་དེ་ལ་བདེ་ཤོས་ཟེར་བ། དེ་འདྲ་ཅིག་ཡིན་ས་རེད། ཡང་ཁ་སང་དེ་བསྐྱེད་རིམ་སྐབས་ལ། ལས་དང་པོ་བ་དང་ཡེ་ཤེས་ཅུང་ཟད་འབར་བ་དང་ཡེ་ཤེས་ལ་ཅུང་ཟད་དབང་ཐོབ་པ། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ་ཟེར་བཤད་ཡོད་གི། དེ་གི་ཐ་མ་དེ། ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ་ཟེར་དེ་རྫོགས་རིམ་ཐོབ་ནས་ཕྱིས་སུ་ཐོབ་ཀྱི་ཡོད་ན་དེ་དུས་མཉམ་དུ་ཐོབ་ཀྱི་ཡོད་ན། ཨ་ལས་དེ་རྫོགས་རིམ་གྱི་རྟོགས་པ་མཐོན་པོ་སོང་བའི་སྐབས་ཡིན། ལགས་སོ། དེ་ལ་བཞག་དེ་ག་རེ་ཟེར་ན། སེམས་ཅན་མར་བསད་པ་དང་ཏིང་ངེ་འཛིན་གྱིས་ཡར་གསོ་བ་དེ་འདྲའི་ནུས་མཁན་ཅིག་ཡོད་རེད་བ། བསད་གསོ་ནུས་པ། འོ་དེ་འདྲའི་གི་སྐབས་ལ་ཨ་ནི་ཡེ་ཤེས་ལ་ཡང་དག་པར་དབང་ཐོབ་པ།